ལ་ཕན་གྱི་རེད་ག་ཕན་གྱི་རེད། སངས་རྒྱས་ཀྱི་བསྟན་པ་ལ་ཕན་གྱི་རེད་ག་ཕན་གྱི་རེད། ཁྱོད་བསམ་བློ་ཡག་པོ་གཏོང་དང་། ད་གཉིས་པའི་དོན་དག་ལ་ཁོ་རྙེད་པ་མེད་པ་བཟོ་གི་ཟེར་ནས་ཁོང་ཁྲོ་ཟ་སོང་། ཟ་གི་རེད་བ། ད་ང་ཁོ་ཁོང་ཁྲོ་ཟ་དགོས་རྒྱུ་མཚན་ཡིན། ཁོས་ངའི་རྙེད་པ་མེད་པ་བཟོ་གི་ཟེར་ལབ་རེད་བ། ད་རྙེད་པ་ནི་དོན་འགྲུབ་ཀྱི་རེད་བཤད་རེད། རྙེད་པ་ག་ཚད་མང་པོ་ཅི་ཙམ་ནས་མང་པོ་ཞིག་ཚར་སོང་ན་ལས་གང་ཚད་ཅིག་ནས་རྙེད་པ་དེ་གའི་ཆ་ཚང་བཞག་བྱས་སོ་སོ་སྐྱེ་བ་ཕྱི་མ་ལ་འགྲོ་རྒྱུ་རེད། ཁང་པ་དཔེ་དངོས་གནས་དཔེ་ཀླུའི་ཕོ་བྲང་ནང་བཞིན་ཁང་པ་ཡག་པོ་ཅིག་བྱས། ཨ་ནི་དཔེ་ཅིག་དཔེ་ཁྲི་མང་པོ་དཔེ་ཅིག་ད་དངུལ་ཁང་ཅིག་ཤོད་ཅིག་དེ་འདྲ་ཡོད་ནས་ཤི་བའི་ནངས་པ་ལ་སོ་སོ་གཅིག་པོ་ཞིག་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ག་གེ་ཁྱེར་ཡ་བསྡད་ཤོག་མ་རེད། ག་གེ་ཁྱེར་ཡ་བསྡད་ཤོག་མ་རེད། རྙེད་པ་ག་ཚད་ཡོད་ཟེར་ན་ཡང་མི་འདུག་བ། ད་རྙེད་པ་དེ་ག་ཚད་ཅིག་ནས་ཁོ་ཤོར་རྒྱུ་འདུག་བ། ད་རྙེད་པ་དེ་དོན་དག་ལ་ཡང་ཁོ་ཁོང་ཁྲོ་ཆེ་བསགས་ཤོར་གྱི་སྡིག་པ་དེ་གས་སྐྱེ་བ་ཕྱི་མ་ལ་ཡོང་གི་འདུག་བ་མི་འདུག་འོ་དེ་གས་ཉེན་ཁ་དེ་གས་ཉེན་ཁ་ཆགས་འདུག་བ། དེ་གས་དུས་ཚོད་རིང་གི་འདུག་བ། རྙེད་པ་ག་དུས་དེ་ཤོར་རྒྱུ་འདུག་བ། ད་བཞག་ན་མ་གཏོགས་རྙེད་པ་ཅི་ལྟར་ང་ཚོ་ཨ་རི་ཅིག་ག་ཚད་རྙེད་པ་ཐོབ་ཡོད་ན་རྙེད་པ་དེ་ཤི་ཤི་བར་དུ་བཟོས་ཟེར་ཁག་པོ་ཁག་པོ་རེད། རྙེད་པ་ག་ལ་གང་ཚད་ནས་ལོ་གཅིག་ནང་རྫོགས་འགྲོ་དགོས་རེད་བ། གཅིག་བྱས་ན་ཟླ་བ་གཅིག་ནང་ལ་རྫོགས་འགྲོ་དགོས་རེད་བ། ཁོ་དུས་ཚོད་རིང་པོ་མི་འདུག་ད་རྙེད་པ་དེའི་དོན་དག་ལ་བསགས་ཤོར་གྱི་སྡིག་པ། དེའི་དོན་དག་ལ་ཁྲོས་ཤོར་གྱི་ཁྲོ་བའི་ཉེས་དམིགས། འོ་དེ་གས་བསྡད་འདུག་སེམས་ནང་ལ་བག་ཆགས་བཞག་ཅིག་ད་གཞུག་གུ་དེའི་སྡུག་པོ་དེ་ཡིན་གྱི་འདུག་ལས་ཅིག་སྨིན་ཡོང་གི་འདུག་རྙེད་པ་དེ་དོན་དག་ལ་ཁོང་ཁྲོ་བྱེད་ཡ་བཞག་བྱས། བདག་གི་རྙེད་པ་འདིར་དོར་གྱིས་ཞེས། ད་བདག་གི་རྙེད་པ་འདི་དོར་རྒྱུ་རེད་གསུངས་པ་རེད། ཚེ་འདི་ལ་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་ཁྱེར་ཡ་བསྡད་ཤོག་མ་རེད། དཔེར་ན་བླ་མ་ཆེ་བླ་བྲང་ཆེ་ཞེ་པོ་ཅིག་ག་ཚད་མོ་ག་ཚད་ཡོད་ཟེར་ན་ལས་བླ་བྲང་བཞག་བླ་མ་སྐུ་རྐྱང་ཕེབས་རྒྱུ་རེད་མ་གཏོགས་ཅིག་བླ་མ་ཕེབས་ཅིག་བླ་བྲང་རྣམས་རང་འཇགས་ཡོང་མ་རེད་པ། ཞེ་པོ་ཅིག་རང་མཉམ་དུ་ཁྲིད་འགྲོ་ཡ་རེད། ང་ཚོ་མཉམ་དུ་འགྲོ་གི་མི་འདི་འདྲ་མི་དེབ་ཞིག་ཀྱང་སྙིང་རྗེ་ཁོ་ཡ་རེད། ཨ་ནི་གཞུག་གུ་དེ་ཡང་སྲིད་ཚུལ་ངོས་འཛིན་བྱས་ཡོང་དུས་ཡང་སྲིད་ཁ་ཐུག་ཁྱེར་འགྲོ་ཡོད་ན་མེད་ན་ཁ་ཐུག་ཁྱེར་ན་ནི་སོ་སོའི་དེ་རེད། ཁ་ཐུག་མ་ཁྱེར་ཤེས་མི་ཟ་བ་ཅིག་གིས་དེ་བཏབ་སྟེ་བསྡད་ཀྱི་རེད་པ། སོ་སོ་བ་འགྲོ་ཡ་ཅང་ཡོད་མ་རེད། ག་ཚོད་ཅིག་ན་མི་ཟ་བ་དེ་གོ་བ་ལག་པ་སྣེ་བ་ཆང་བ་འདྲ་ཟེར་ཤེས་དེ་ཁྱེར་གྱི་རེད་པ། སོ་སོ་བླ་མ་ངོ་མ་དེ་ཡིན་ནི་རེད། ཁོ་ཁ་ཐུག་རྒྱབ་མ་རྒྱབ་ཕྱོགས་སྟོན་ཡོང་གི་འདུག་པ། དེ་ཏག་ཏག་དེ་ཡང་མི་འདུག་ག་དེ་ད་རྙེད་པ་དོན་ནི་དེ་ཏག་ཏག་དེ་ཡང་རྩ་བ་ནས་བསྡད་ཤོག་མ་རེད་གསུངས་པ་རེད། ཅེས་ཏག་ཏག་དེ་ཡང་བསྡད་ཤོག་མ་རེད། རྙེད་པ་ཤོར་རྒྱུ་རེད། གང་ག་ཆ་ཚང་ཤོར་རྒྱུ་རེད། ད་རྙེད་པའི་དོན་དག་ལ་ཡང་ཁོས་རྙེད་པ་ལ་བཀག་འགོག་བྱས་ང་ཁོ་ལ་ཁོང་ཁྲོ་ཟ་གི་འདུག་ཟེར་ཅིག་ཁོང་ཁྲོ་ཤོར་བ་དེ་བསྡད་སོང་བ། དེ་སྐྱེ་བ་ཕྱི་མ་ལ་འགྲོ་གི་འདུག་བ། ཁོས་སྐྱེ་བ་ཕྱི་མ་ལ་ཡང་མི་ལུས་བཏང་གི་མི་འདུག་བ། དམྱལ་བ་འདྲེན་གི་འདུག་བ། དཔེར་ན་ཁོང་ཁྲོ་སྐད་ཅིག་ཅིག་སྐྱེས་པ་ཡིན་ན་དམྱལ་བ་ལ་བསྐལ་པ་གཅིག་སྡོད་དགོས་ཟེར་ནས་གལ་སྲིད་ཀྱི་རྟགས་ཀྱི་ལབ་ཚར་སོང་བ། གལ་སྲིད་ངས་རྟགས་ཕྱིན་ཚར་སོང་བ། ཨ་ནི་གལ་སྲིད་མི་ལུས་ལེན་པའི་དབང་དུ་བཏང་ན་ལས་ཁོ་རྙེད་པའི་དོན་དག་ལ་ཡང་ཁོང་ཁྲོ་ཟ་གི་འདུག་གོ། ཁོང་ཁྲོ་དེ་གཟུགས་ཆུང་ཆུང་མདོག་ངན་པོ་གཟུགས་ཆུང་ཆུང་གི་སྐོམ་པོ་ནད་ན་ཚ་མང་པོ་དབང་པོ་ཡན་ལག་མ་ཚང་གཉིས། ལུང་པ་དེ་ཚོ་དཔེ་ས་རོང་བཙུགས། མི་དེ་ཚོ་དཔེ་རྩུབ་པོ། ད་དཔེ་ཅིག་རྣམ་ཤེས་དེ་དེ་འདྲའི་ཡག་པོ་མེད་འགྲོ། སད་སེར་དེ་ཚོ་དཔེ་འབད་པ་ཡོད་དེ་དེ་འདྲའི་ལུང་པ་སྡུག་ཅག་འདིར་ཕར་སྐྱེས་འགྲོ་འདུག་ཁོང་ཁྲོའི་འབྲས་བུ་དེ་རེད་འདུག་རྙེད་པས་གལ་བག་ཆགས་བཞག་ནི་བཞག་བྱ་མི་འདུག་ཚེ་འདི་ལ་བག་ཆགས་བཞག་བྱ་མི་འདུག་ལ་སྐྱེ་བ་ཕྱི་མ་ལ་བག་ཆགས་བཞག་བྱ་མི་འདུག་དེ་སོང་རྙེད་པ་དངོས་གནས་བྱས་ན་རྙེད་པ་མེད་ན་ཡག་ག་རེད་མ་གཏོགས་རྙེད་པ་ཡོད་ན་ཡག་ག་ཅང་མ་རེད་པ། འོ་ད་ཡག་པོ་གཏོང་རིག་པ་ཡག་པོ་ཞིག་ད་གསུང་གི་འདུག་ད། བདག་གི་རྙེད་པ་འདིར་དོར་གྱིས། སྡིག་པ་དག་ནི་བསྟེན་པ་མེད། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོ་ཡུན་རིང་གསོན་མི་རུང་གསུངས་པ། ད་ང་ད་ལྟ་ཤི་འགྲོ་གི་ཡོད་ན་ལས་ལོག་འཚོ་རྩ་བ་ནས་བརྩོན་པ་དེ་བྱེད་ཀྱི་མེད་གསུངས་པ་རེད། ད་ལོག་འཚོ་དེ་ལ་ཁ་གསག་གཅིག་ཡོད་རེད། ད་ཚུལ་འཆོས་གཅིག་ཡོད་རེད། རྙེད་པའི་རྙེད་པ་འཚོལ་བ་གཅིག་ཡོད་རེད། ཐོབ་ཀྱི་བྱེད་པ་གཅིག་ཡོད་རེད། ཞོགས་སློང་གཅིག་ཡོད་རེད། ཁ་གསག་ཟེར་དུས་ཅིག་སྦྱིན་བདག་གི་འཁྲིས་ལ་ཡ་ཁ་གསག་གསག་བྱེད་སློང་བ་ཟེར་ཁ་ཆེ་ཆེ་བྱེད་ཟེར་དེ་རེད། ཁ་ཆེ་ཆེ་བྱེད་སློང་བ་དེ་ལ་ཡ་ཁ་གསག་གསག་དེ་ཁ་ཁུར་གསག་བྱེད་ཕ་གི་སློང་གི་དུས་དེ་ལ་ཁ་གསག་དེ་ལོག་འཚོ་རེད། ད་བཅོམ་ལྡན་འདས་ཀྱིས་ཚོང་བ་དེ་འདྲ་མ་སྐྱེལ་གསུངས་པ་དང་ཚོང་བ་དེ་འདྲས་སྐྱེལ་བ་ལས་རང་གི་གཟུགས་པོ་ལ་ནི་ཤ་པགས་བྱས། སོ་སོའི་ཉེ་རིང་རེད་ཅིག་བརླ་ཤ་རེད་དེ་འདྲས་ཀྱི་སྟེང་ནས་ཤ་པགས་བྱས་ཟ་དགོས་བྱུང་ན་ལོག་འཚོ་ནམ་ཡང་ཚོང་མི་བྱེད་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོག་འཚོ་གསུངས་པ་རེད། དེ་ཤག་སྤྱི་ཚོགས་སྒང་ལ་ག་རེ་ཟེར་ན་ལྐོག་འཚོ་ལྐོག་རྔན། འོ་དེ་རུལ་སུངས་ཀྱི་ཚོང་བ་སྐྱེལ་སྟངས་ཟེར་གྱི་ཡོད་རེད་པ། འོ་དེ་ཟེར་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་ངོ་རྒོལ་གནང་གི་ཡོད་རེད་ད། དེ་ལ་ངོ་རྒོལ་གནང་གི་ཡོད་རེད། ད་ཁ་གསག་ཅིག་ད་ཁ་གསག་ཟེར་དུས་ད་མི་ལ་དཔེ་ཅིག་ཁ་གསག་གསག་བྱས་ནས་མི་ལ་མགོ་སྐོར་བཏང་ནས་ཅིག་རྒྱུ་དཔལ་འབྱོར་ཐོབ་པ་བྱས་དེ་ལ་ཁ་གསག་གསག་ད་དེ་ང་ཚོ་རྩ་བ་ཉིད་ནས་གཟབ་གཟབ་བྱེད་དགོས། ཁྱིམ་པ་མི་ནག་ནས་གཟབ་གཟབ་བྱེད་དགོས། གྲྭ་པ་རབ་ཏུ་བྱུང་མི་ནག་ནས་གཟབ་གཟབ་བྱེད་དགོས་ཀྱི་རེད། དཔེ་ཆེད་མངགས་དཔེ་མགོ་སྐོར་བཏང་དཔེ་སྟེགས་རྩིས་བཤད་དཔེ་ཁ་ཁྲལ་ཁྲལ་བསྟན་རྣམ་འགྱུར་ཡག་པོ་བསྟན་མཛེས་པོ་བསྟན་སྙེམས་ཆུང་མདོག་ཁ་པོ་ཆེ་རྟོགས་པ་ཡོན་ཏན་ཡོད་མདོག་མདོག་བྱས་དེ་འདྲས་ཀྱི་ཐོག་ནས་ཅིག་གསག་ཤོད་དེ་ལ་ཡ་ཁ་གསག་བྱས་ཏེ་འགྲོ་གི་ཡོད་རེད་པ། ད་ཞོགས་སློང་ཟེར་དུས་དངོས་སུ་རང་མ་ལབ་ནས་ཞོགས་ལ་སློང་བ་དེ་རེད། ཁ་སང་སྐྱེལ་ཡག་གི་མ་དེ་ཡག་པོ་ཞེ་པོ་ཅིག་འདུག་ཟེར་སོང་རེད། ད་ཁ་སང་སྐྱེལ་ཡག་གི་མ་དེ་ཡག་པོ་ཞེ་པོ་འདུག་ཟེར་དུས་ད་ད་ལྟ་ཅིག་གོ་ཡི་འདུག་ཟེར་ལ། འོ་དེ་སོང་རེད། ད་ཁ་སང་རྩམ་པ་དེ་ཡག་པོ་ཞེ་པོ་འདུག་རྩམ་པ་དེ་འདྲ་ཁྲོམ་ལ་མི་འདུག་ཟེར་ཤེས། འདི་ཅིག་ང་ནམ་རྒྱུན་མཁྲིས་པ་ཏིག་ཏིག་ན་གི་ཡོད་དེ་ནི་རྩམ་པ་དེ་ཟས་ནས་ཅིག་མཁྲིས་པའི་ཐང་ཤིང་ཟིན་སོང་རེད། ཨ་ན་སྐུ་ཞབས་ངས་ཅིག་སྐྱེལ་ཅིག་འོ་ཚ་ཚ་ན་ཚ་ཚ་ལ་མ་ཟ། ཡག་པོ་མི་འདུག་པ། འོ་དེ་ཞོགས་སློང་ཟེར་ཞོགས་ལ་སློང་བ་རེད། ཁ་ཐུག་སྟེར་རོགས་ཟེར་ལ་མ་སོང་བ། གཅིག་གིས་ཕན་ཡོན་བཤད་བྱས་གཅིག་པུ་དེ་སློང་གི་འདུག་ག་ཞོགས་ལ། འོ་དེ་ལོག་འཚོ་རེད། དེ་འདྲ་བྱེད་མ་ཆོག་རེད། འདི་བྱེད་མ་ཆོག་རེད། ད་ང་ཚོ་གཟབ་གཟབ་བྱེད་ཤོག་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ། བཅོམ་ལྡན་འདས་ཀྱིས་ད་དེ་འདྲ་གསུངས་ཤོག་ད་ལོག་འཚོ་ཚོང་བ་ནམ་ཡང་མ་སྐྱེལ། ད་སོ་སོའི་གཟུགས་པོ་ལ་ནི་ཤ་པགས་བྱས་ཟ་བ་སོང་ནས་ལོག་འཚོ་ཚོང་བ་མ་སྐྱེལ་གསུང་གི་ཡོད་པ། དེ་གི་ཚེ་གཅིག་གི་ད་ཉེན་ཁ་ཚ་པོ་དེ་ལ་ཐུག་ཚུལ་ནས་ལས་ལོག་འཚོ་ནམ་ཡང་མ་བྱེད་གསུངས་པ། འོ་དེ་ཞོགས་སློང་ཟེར་དེ་ད་ཞོགས་ལ་སློང་གི་འདུག་ཡ་དེ་རེད། ད་མར་དེ་ཁ་སང་གི་དེ་མར་མར་རྐྱང་རང་ཡིན་པ་དེ་འདྲ་ལ་ཅིག་ཞིང་མར་དེ་ཁ་གི་སྤྲད་བཞིན་ཡོད་དེ་འདྲའི་སྐོར་བཤད། ད་ལྟ་སྟེར་རོགས་ཅང་ལབ་ཡོད་མ་རེད་དེ། ཁ་སང་འདི་ཡག་པོ་འདུག་ཟེར་ལབ་ཡོད་པ། ད་ཁ་སང་འདི་ཡག་པོ་ཞེ་པོ་འདུག་དེ་ད་འདི་ཐེངས་གཉིས་འདི་རྫོགས་ས་བྱས། འདི་ཐོག་དེ་ཡིན་འདི་ནམ་ཐེངས་ཟེར་སོ་ཆ་ཤས་ཁྱི་ད་འོ་ད་ཕ་ཟེར་ན་ད་རྟག་པར་ཤི་ཟེར་ཟེར་ཁྱི་ཡ་ཁྱི། འོ་དེ་རེད་པ། ཁ་ཁྱེར་རེ་བཤད། འོ་དེ་ཞོགས་སློང་འོ་ས། ད་ང་ཚོ་གཟབ་གཟབ་བྱེད་དགོས་ད། འདི་དེ་འདྲས་འདི་འདི་བྱེད་མ་གཏོགས་ཡག་པོ་རྒྱུན་ནས་ཡོད་མ་རེད། དེ་ནས་རྙེད་པས་རྙེད་པ་འཚོལ་བ་ཟེར་ཤག་རྙེད་པས་རྙེད་པ་འཚོལ་ཡ་ཟེར་དེ་ཕར་ཆོས་ཀྱི་རྙེད་པ་སྤྲད། ཚུར་ཟང་ཟིང་གི་རྙེད་པ། ཆོས་དང་ཟང་ཟིང་གཉིས་པོ་དེ་ཚོང་རྒྱག་ཟེར་དེ་རེད། དཔེར་ན་ད་ང་ཚོ་མི་གཅིག་ མང་ཆེ་མཆོད་རྟེན་འདིར་འགྲོ་འདི་བྱེད་པ་ཀུན་ཏུ་འདི་བྱེད་ཀྱི་ཡོད་མ་རེད་ལ། འདི་བྱེད་ཀྱི་ཡོད་མ་རེད། དཔེར་ན་ཞབས་བརྟན་ལ་ཁོང་རྒྱག་སོང་ཚེ། ད་སང་ཉིན་ཁང་བ་རྒྱབ་ཡོང་གི་འདུག་ནི་ཅི། ད་སང་ཉིན་གྲོས་ཆོད་བཏང་དུས་ཨོ་ད་གྲོས་ཆོད་ལ་ཀུ་ཤུ་ཞིག་བསྐོར་ད། ཆོག་ག་རུ་བཏོན་ཡོད་ད་ཕལ་ཆེར། སྐུ་ཡོན་དགོན་པ་རྒྱ་སྡེ་རྒྱ་སྡེ་བྱེད་ཀྱི་ཟིན་ཡིག་སུ་འདུག་འོ་འདྲ་སུ་འདུག་ཨ་ནི་ཕར་ཕྱོགས་ཕྱིན་ཁ་ཡིན་ནས་ཚད་བཟོས་ཚར་ཚར་ད་མ་བུ་ར་མི་ཤ་ཚར་འདུག་ད་ག་ཚད་ཕུལ་ནི་ལ་དེ་མ་གཏོགས་ཚད་བཏང་ནི་ཚད་བཟོས་ན་གར་ཆག་འགྲོ་སོང་ཚོང་བཟོ་ཆགས་དགོས། ཕར་ཆོས་བྱེད་ཚུལ་ཚོང་བཟོ་ཆགས་དགོས་དེ་རྩ་བ་ཉིད་ནས་ང་ཚོ་བྱེད་མ་རིག་པ་ད། ད་དེ་ཆོས་སྤོང་ལས་ངོ་ནས་ས་སོང་ཆོས་སྤོང་ལས་སུ་སྡུག་ཅག་ཞེ་པོ་ཅིག་བརྩི་གི་ཡོད། ཚོང་ངོ་ནས་བྱས་ན་ལོག་འཚོ། ཅང་ང་ཚོ་དེ་གལ་ཡོད་མ་རེད་མ་གཏོགས་ཅིག་གིས། ད་དེ་དངོས་གནས་ལོག་འཚོ་ནང་ལོག་འཚོ་ད་ཚོང་བཟོ་ཞིག་རེད་བ། ད་ང་ཚོ་འདི་བྱེད་རིགས་ཀྱི་མ་ད་རྩ་བ་ཉིད་བྱེད་རིགས་དེ་ནས་རྩ་བ་ཉིད་བྱེད་རྒྱུ་མ་ད་དེ་ནས་བྱེད་ཉན་ཡོད་མ་རེད་ལ། རྩ་བ་ཉིད་བྱེད་རིགས་ཀྱི་མ་ད་དེ་དཔེ་སྡུག་ཅག་ལ་ཚོང་རང་ཕྱིན་པ་རེད། བཙོང་པ་རང་རེད་བ། ཆོས་དང་ཟང་ཟིང་གཉིས་ཚོང་རྒྱབ་འདུག་བ། སྔོན་མ་སངས་རྒྱས་འོད་སྲུང་གི་དུས་ལ་རེད། ད་ད་ལྟའི་སངས་རྒྱས་བཅོམ་ལྡན་འདས་སྔ་དྲོ་ལ་ཡང་སངས་རྒྱས་འོད་སྲུང་གི་དུས་ལ་རྒྱལ་པོ་ཀྲི་ཀྲི་ཟེར་ཞིག་དེ་ལ་གཉིད་ལམ་ཞིག་བཏང་པ་རེད། གཉིད་ལམ་དེ་ག་རེ་ཟེར་ན་ནི་ཕར་མུ་ཏིག་བྲེ་གང་སྤྲད་ཚུར་རྩམ་པ་བྲེ་གང་ལེན་ཡག་ཅིག་གཉིད་ལམ་དེ་རེ་བཏང་པ་རེད། རྒྱལ་པོ་ཀྲི་ཀྲིས་མཁྱེན་ཙང་དེ་གཉིད་ལམ་དེ་ག་རེ་ན་ས་ཨ་སངས་རྒྱས་འོད་སྲུང་གིས་བཀའ་འདྲི་ཞུས་འདུག་བ། དེ་གཉིད་ལམ་དེ་ག་རེ་ཟེར་ལབ་དུས་ཁྱེད་རང་ལ་གལ་སྡུག་གི་གལ་ཡོང་གི་མ་རེད། མ་འོངས་པ་ན་ཤཱཀྱ་ཐུབ་པའི་བསྟན་པའི་ཁ་ཐུག་ལ་ཡང་རབ་བྱུང་གི་ད་མུ་ཏིག་བྲེ་གང་དང་རྩམ་པ་བྲེ་གང་ཟེར་དུས་མུ་ཏིག་བྲེ་གང་གོང་ཆེ་གི་རེད་བ། ཨ་ནི་ཆོས་དང་ཟང་ཟིང་གཉིས་པོ་དེ་ཚོང་རྒྱག་ཡག་གི་དུས་ཚོད་དེ་ཤར་གི་རེད་ད། ཆོས་ལ་གོང་རྒྱབ་བྱས་ཚོང་རྒྱག་གི་དུས་ཚོད་རེད། ད་དེ་ལོག་འཚོ་དང་དངོས་གནས་ད་ང་ཚོ་འདི་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། བོད་ཁྱིམ་ཚང་ལ་ཡག་སྡུག་མཁན་མ་ཕེབས་བྱས། ཁྱིམ་ཚང་གཅིག་ཆ་རྐྱེན་ཨོ་ཙམ་ཡོད་ནའི་ལས་བྱེད། ཞེ་དྲག་རང་མེད་ནའི་ལས་བྱེད། ཡང་ཨོ་ཙམ་ཡོད་ནའི་ལས་བྱེད་གང་ག་བྱེད། ཕི་ནས་ཚུར་ཕུལ་ཡག་དེ་ཚོ་ལས་གལ་ཅིག་ཚད་གཞི་དེ་གལ་མ་བཟོས་བྱས་ཁ་ཚ་ཕི་ནས་ལས་འགྲིག་གི་རེད། ཡག་པོ་ཞེ་པོ་དེ་འདྲ་ཞིག་ད། ད་མི་ཁྱིམ་ཚང་གང་ག་མི་གཅིག་གོ་ཆ་རྐྱེན་འཛོམས་པ་ཡོད་ཆ་རྐྱེན་མ་འཛོམས་པ་ཡོད། ང་ཚོའི་ཕར་ཚད་གཞི་བཟོ་གི་དེ་ནི་ཁྱད་མཚར་ཆགས་པ་ཁག་པོ་ཞེ་པོ་ཆགས་པ་དངོས་གནས་ཁག་པོ་བཟོ་རེད། ཨ་ནི་ཁོ་རས་མི་གཅིག་ཧུར་ཐག་འབད་ཐག་བྱས་ནས་ཕུལ་གི་འདུག་ནས་ཁོ་ནས་ཚུར་ཁ་ཁ་བྱས་ཕུལ་མ་དགོས་སུ་ལག་པ་བཅར་མེད་བྱས། ཕུལ་མ་ཐུབ་པའི་ནས་ལ་ཡི་སྡིག་ཆེ་ཁྱེད་ཤི་ཟིན་ཟིན་འདི་ཚད་གཞི་བཟོ་གི་མ་བསྡད་བྱས། མཚམས་མཚམས་ཁ་ཤས་སྤྲོད་མ་ཐུབ་པའི་སོང་ནས་ནི་གཡུག་ཤ་འགྲིག་གི་ཡོད་རེད། གལ་གལ་ཞིག་མ་བསགས་ཤིང་གཡུག་ད་ང་ཚོ་དཔེ་ཆོས་བྱས་ཕན་ཐོགས་ཡ་རེད་མ་གཏོགས་ཅིག་དེ་གས་ཡིན་གཅིག་མིན་གཅིག་ཕུལ་ཡ་ཅང་དགོས་མ་གཙོ་གཙོ་དད་པ་ཡག་པོ་བྱེད་ཡིན་ད་གས་འགྲིག་གི་རེད། ད་རེས་ཉིན་གུང་རུས་པ་རང་དེ་ནི་ཁྱེད་རང་ཚོ་མཆོད་པ་བཤམས་ད་དེ་གས་རྩམ་པ་དེ་གས་བཏང་མི་འགྲིག་པ་རེད་ས་བྱས། ཁོ་རང་ཁོ་རང་ཉག་ལ་ཅིག་སྐུ་ཡོན་ཕུལ་ཡ་རེད་ཟེར་ན་ནི་ཡང་སྐྱིད་པོ་མེད་པ་ཞིག་བརྩི་གི་རེད། ད་ཕན་ཡོན་མེད་རེད་ཟེར་ཞིག་ཞབས་བརྟན་བྱས་ན་ཕན་ཡོན་ཡོད་དམ་མེད་དེ་སྐུ་ཡོན་དེ་ཐུག་གི་ཡོད་མ་རེད་པ། དེ་མ་གཏོགས་གཙོ་བོ་སེམས་ཐུག་གི་ཡོད་ད། ཕན་ཡོན་ཡོད་དམ་མེད། ད་ང་ཚོ་ཨ་ལེ་འོ་དེ་གནང་རྒྱུ་ད། ད་འདི་བུ་དོ་མི་ཡག་པོ་ཞིག་དང་གནང་མི་ལ་དོན་དུ་ཡིན་མི་ལས་འོ་དེ་འདྲ་བྱས་བྱས་གོང་རྒྱག་སོང་ཙང་འདི་རྩ་བ་ཉིད་ནས་མ་བྱེད་པ་བྱས། ཡང་ཁྱིམ་ཚང་ཡག་སྡུག་ཕལ་ཆེར་ཡག་གི་དེ་ནས་ལ་ཕྱིན་སྡུག་གི་ལ་མ་འགྲོ་ཡག་སོང་འདྲེས་མ་བྱེད་པ་བྱས། གང་ག་བར་རིས་མེད་བྱས་འགྲོ་ཡག་ཅིག་བྱུང་ན་ཨ་ནི་ཡག་པོ་རེད། དེ་ཡི་ལྟོ་ཆས་ཚོ་ག་རེ་བཏང་ནས་ལས་ད་ག་འགྲིག་པ་བྱས། འོ་དེ་རེད། ལྟོ་ཆས་ཚད་ཨོ་ཙི་བཏང་དུས་ཨ་ནི་ནམ་རྒྱུན་ཡག་པོ་ཞེ་པོ་བསྟན་བྱས་སྡོམ་པ་པའི་སྐད་གང་མ་ཆེ་ཆེ་མ་བརྒྱབ། འོ་ཙི་ད་ངས་ཡ་ལ་ཆོབ་ཡིན་ད་འདི་ཅིག་གནང་གི་ཡོད་མ་རེད་ནི་མ་གནང་ཟེར་གི་ཡོད་ད། ཡང་ལྟོ་ཆས་ཞིམ་རང་མི་འདུག་ཨ་ནི་སྡོམ་པའི་ཉོ་མར་སྐྱོ་ཨ་ནི་ང་སི་སི་ནས་བྲིས་རྗེས་ལོ་གྲགས་སུ་འགྲོ་ད་ཚ་ས་ཆེ། ད་དུང་དེ་མ་གོ་མ་ཚོར་ཙར་དེ་ཉིན་ད་དེ་སྐྱོ་མ་སྐྱོ་ཁོ་རང་མི་འདུག་ས་ཆེ། འདི་སུ་ཞིག་ད་ནི་ཡག་པོ་ཡོད་མ་རེད། ང་ཚོ་སྤྱི་བཏང་ཅིག་ལྟོས་དོན་དག་ལ་སྐྱོ་ཉེས་སུ་སྡུག་ཅག་ཆགས་པ་ད་དེ། ཉེ་བའི་ཉེ་བའི་ཚོད་པ་ས་ཕལ་ཆེར་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། དེ་ནས་ནི་རབ་ཏུ་བྱུང་ན་ནི་ཁྱེད་རང་རྣམ་པའི་གསུང་དེ་ལ་ཡོང་གི་རེད་མ་གཏོགས་ང་ཚོ་གྲྭ་སར་བསྡད་བཞིན་དཔེ་ཆ་ལ་ཕལ་ཆེར་དེ་ཡོངས་རྫོགས་ཅང་ཡོད་མ་རེད། དཔེ་ཆ་དེ་ནི་ཞུ་སྙིང་ཅང་མེད། ཁྱེད་རང་རྣམ་པ་རྟག་པར་ཞིག་འདུག་ཁྱེད་ཀྱིས་ཟེར་དེ་ཉེན་ཁ་ཆེན་པོ་ཡོད་ད། དཔེ་ཆ་ལ་མཚམས་མཚམས་སུ་ནང་ཚོ་སྐྱོར་སྐྱོར་ཚར་བྱེད་ཀྱི་མ་གཏོགས་ཅང་སྐད་རྒྱག་ཉེན་ཅང་མེད་ཙང་། སྐད་རྒྱག་ཉེན་ཅང་ཡོད་མ་རེད། སྐད་རྒྱག་འགྲོ་ཉེན་ཅང་ཡོད་མ་རེད། འགྲོ་ལོང་ཅང་ཡོད་མ་རེད། ཉིན་ལྟར་བཞིན་བི་ཏི་ཅེ་ཆོས་སོགས་ཡོད་ཙང་འགྲོ་ལོང་ཅང་ཡོད་མ་རེད་པ། འོ་ད་དེ་གཟབ་གཟབ་ཅིག་གནང་ཤོག་ཨ། ཉེ་བའི་ཉེ་བ་ཚོད་ས་གཅིག་རེད། དེ་ནས་ཐོབ་ཀྱི་བྱེད་པ་ས་རེད། ཐོབ་ཀྱི་བྱེད་པ་ས་དེ། ལྟོ་གོ་ས་དེ་ལ་བེད་སྤྱོད་བཏང་ཞིང་ཐོབ་གོ་ས། ཐོབ་གོ་ས་བེད་སྤྱོད་བཏང་ཞིང་ཨ་ནི་མིའི་རྒྱུ་ནོར་ཕུན་སུམ་ཅིག་དེ་རེད། འོ་དེ་ཟ་གོ་ཐབས་སུ་བྱས། འོ་དེ་ལ་ཐོབ་ཀྱི་བྱེད་པ་ས། ཚུལ་འཆོས་གཅིག་བྱས། ཁ་གསག་གཅིག་བྱས། ཉེ་བའི་ཉེ་བ་ཚོད་བྱས། ཐོབ་ཀྱི་བྱེད་པ་གཅིག་བྱས། གཞོགས་སློང་གཅིག་བྱས། ད་ཚུལ་འཆོས་ཟེར་དུས་ནམ་རྒྱུན་ཞིབ་ཅིག་རང་མེད་མེད་རེད། སྦྱིན་བདག་དང་དེ་འདྲའི་ཁ་ཐུག་ལ་ཡ་གཅིག་ད་ཡག་པོ་ཅིག་དེ་རེད། ཚུལ་འཆོས་པ་ཟེར་ཚུལ་ལ་བརྫུ་བ། འོ་ད་དེ་འདྲ་ཅིག་ལ་ཡ། ད་དཔེ་ཆ་བཞག་ན་ང་ཚོ་གྲྭ་ས་ལ་བསྡད་ཡོད་ཟེར་ན་ནམ་རྒྱུན་ཕར་ཡིན་ཆད་ཡོད་མ་ཆོས་མེད་ཡོད་མ་ག་གེ་ད་དེ་རིང་དེ་དག་ལས་སུ་ནི་སྦྱིན་བདག་ཡོང་གི་ཟེར་ཨ་ནི་ཏིང་ཙི་ཙི་ཡག་གི་ཆོས་མེད་ཀ་ནི་ཡིན་ཆད་ཙི་ཕུལ་ནི་གལ་ཙི་ཙི་རྒྱབ་ཚ་ཅིག་ཅིག་བྱས་ནས་ཤོག་ཟེར་འདྲ། འོ་དེ་རེད་བ། ནས་ཟེར་ན་ཡག་པོ་ཡོད་མ་ཚུལ་འཆོས་རེད། དེ་མཛེས་ཆོས་རེད་བ། མིའི་མིག་ནང་ལ་ཡང་མཛེས་པོ་རེ་ཆགས་རེད་མ་གཏོགས་ཅིག་གཏིང་མ་ཆོས་ཡག་པོ་ཅིག་ཆོས་ཐུབ་ཀྱི་ཡོད་མ་རེད། ཚུལ་འཆོས་ཟེར་འོ་དེ་མ་བྱེད་གསུངས་པ་ད་གཙོ་གཙོ་ང་ཚོ་སློབ་སྦྱོང་ནང་ཕྱིན་ཚར་སོང་ང་བདུན་པ་རྒྱུད་ལ་རང་སྲོག་བཞག་ཟེར་རེད། མི་ཡག་པོ་རེད་ཟེར་ནས་ཟེར། སྡུག་ཅག་རེད་ཟེར་ནས་ཟེར། ག་ཟེར་ནས་ཟེར། གཙོ་གཙོ་སོ་སོས་ཕ་གི་ཆོས་རྣམ་དག་བྱ་དེ་གལ་ཆེན་པོ་རེད། ཨ་ནི་ཞག་དོན་ལ་འགྲོ་དུས་ད་ཅི་ད་ཐ་མ་སེམས་ཀྱི་གདེང་ཆེ་ཆེ་ཕ་གི་ཕན་རོགས་བྱེད་བསམ་བསམ་བློ་བཏང་སྨོན་ལམ་འདེབས། ཞག་དོན་མ་འགོ་བཙུགས་དགོས། སངས་རྒྱས་ཆོས་ཚོགས་ཚོགས་ལ་སེམས་དེ་འདྲ་ཅིག་ཐོག་ནས་ད་ཅི་ད་ཐ་མ་ཕ་གི་རེད། སོ་སོ་ལས་ཕ་གི་རེད། གཞན་ལས་ཕ་གི་རེད། ཁྱིམ་ཚང་གང་ག་ཕ་གི་རེད། སོ་སོ་ཡ་ཅིག་བར་བར་རེ་ཅིག་ཧ་གོ་དེ་གོ་ཅིག་འགུ་དེ་གོ་ཞིག་དང་མེད་པའི་སོ་སོ་ནས་སྐྱོ། ཁྱིམ་ཚང་ལས་ཞིབ་ཞིབ་ཕན་གྱི་མེད་མགྱོགས་སུ་ཆགས་ཤིང་ད་གཙོ་གཙོ་ཀུན་སློང་འཁྱེར་སྟངས་ཐོག་ནས་རེད། ཀུན་སློང་འཁྱེར་ཐོག་ནས་རྟོགས་པ་ཡོན་ཏན་དགོས་མ་རེད། སྣང་དག་བཅས་མ་ཕ་གི་ཀློག་ཡག་དེ་སངས་རྒྱས་བཀའ་སོང་ཙང་སྣང་དག་རྩ་བ་ཉིད་ནས་ཡོད་མ་བྱེད་ཡག་དེ་ཆོས་སོང་ཙང་། སོ་སོ་ཀུན་སློང་གི་རྒྱབ་སྐྱོར་རོགས་ཟེར་ན་ད་ཀུན་སློང་དེ་འཁྱེར་ཐུབ་མ་ཐུབ་ཀྱི་ང་ཚོ་ཁག་པོ་ཅང་མི་འདུག་ག་ཡིན་གཅིག་མིན་གཅིག་རྟོགས་པ་ཡོན་ཏན་དགོས་ཡ་ཅང་མི་འདུག་ག་དེ་རིང་ཕ་གི་ཁོ་རང་གི་མི་ཚེ་ཁ་ལག་བཏང་བ་རེད། སྐུ་ཡོན་ཕུལ་རེད། ད་དེ་རིང་ཁོ་རང་ཅིག་ཕན་རོགས་ཟེར་ན་བསམ་དེ་ན་ལ་མི་ཤི་རྐྱེན་ཆག་བྱུང་བ་རེད། ན་ལ་ཁ་མེད། ད་རེས་འདི་ཁ་ཤས་ནི་མི་རྐྱེན་ཆག་བྱུང་བ་རེད། ཁ་ཤས་ནི་དུ་བ་སྤུ་གུ་སློབ་གྲྭ་ཡིག་ཚད་སོང་ནི། ཁ་ཤས་ནི་དུ་བ་ཅིག་ན་ཚ་སོར་ཆེ་ཆེ་ད་གང་ལྟར་ཅིག་རེ་བ་ཅིག་རྒྱབ་ཅིག་ཞབས་བརྟན་ཅིག་རྐྱང་རྐྱང་རེད་མ་གཏོགས་ཅིག་རེ་བ་ག་གེ་མེད་པ་མི་སྐུ་ཞབས་དེ་དེ་འདྲ་ཞུས་ཅིག་ཁ་ལག་གང་དེ་འདི་འདི་ ཁྱིམ་ཚང་རེ་ཟེར་རེ་ཟེར་ནི་ཡོད་སྲིད་མ་གཏོགས་དེ་ནས་དཀོན་པོ་རེད། འོ་དེ་རེད། ད་ཚུལ་འཆོས་ཟེར་ནས་ཚུལ་ལ་རྫུ་བ་དེ་རེད། ཡག་པོ་ཡོང་ན་ད་ཚུལ་ལ་རྫུ་བ། སྔོན་མ་བླ་མ་ཞིག་ཡོད་རེད། དེ་བླ་མ་དེ་ལ་ཡང་ད་དེ་རིང་སྦྱིན་བདག་ཡོང་གི་ཡིན་ཞེས་ནས་ཉན་གྱི་རེད། དེ་བཞིན་ད་བླ་མ་དེ་ཞབས་ཕྱི་དེ་རིང་དུ་གཅིག་ཡིན་ཅེས་ཐུགས་སུ་ཕུལ་དེ་གཅིག་ཆུ་མིག་དཀར་ཤོག་ཤོག་ཤོག་ད་ཞུ་ཅེས་ཟེར། ད་མི་ཁྱི་དེ་ལ་བླ་མའི་མི་གོ་རིམ་དེ་ཁྱི་ཟེར་ཁྱི་དེ་ལ་ལས་སྐྱེ་སྒོ་གསར་པ་བྱས་ཤོག་སྐྱེ་སྒོ་པ་དེ་གསར་པ་བྱས་ཏོ། ཁྱི་དེ་ལ་བས་སྡོམ་སྡོམ་སུ་ད་ཆེན་པོ་འདྲ་ད་ད་ཁྱེད་ཅིག་ཀྱང་བཀའ་དྲིན་དེ་ཞུ་ཤོག་ཤོག་ད་ཇི་ལྟར་ཞིག་ནམ་རྒྱུན་གི་གེ་ཡོད་མ་ད། བླ་མ་ཁོ་རང་ཆེ་སང་ཅིག་ཕེབས་འདུག་བ། ཆེ་སང་ལ་མ་ཅིག་ཕེབས་ཅིག་དུ་དུ་དུ་ཨ་ནི་ཁྱི་དེ་གཟིགས་འདུག་བ། ཁྱི་དེ་གཟིགས་འདུག་ཁྱི་དེ་སྐྱེ་སྒོ་གསར་པ་ཅིག་ཁོང་ཚོ་སྐུ་རྫིག་པོ་ཞིག་ཕུལ་ནས་བལྟས་འདུག་བ་ཅིག་ཡོད་རེད། འོ་དེ་ར་དེ་རིང་ཁོ་ས་དཔེ་ཞིག་བཏང་ཞེས་བླ་མས་དགོངས་པ་བཞེས་འདུག་བ། ཡ་ད་ནམ་རྒྱུན་ཁོ་སྐྱེ་སྒོ་ཞིག་ད་ཡོད་མ་སྡོམ་སྡོམ་ཞིག་ད་ཡོད་མ་ཁ་ཁྱེར་ཡོད་མ་ཁོ་རའི་དེ་འདྲའི་རྫིག་མདོག་ཁ་པོ་འདྲ་ཆགས་ནས་ད་དེ་རིང་སྦྱིན་བདག་ཡོང་གི་ཡོད་ཙང་ད་སྐྱེ་སྒོ་དེ་ཡོད་ཤག་ཨ་སང་ད་དེ་ད་ཆོས་ལ་རྒྱུན་ནས་ཕྱིན་མི་འདུག་ད་ཀུན་སློང་བཙོག་པ་སྡུག་ཅག་ཞེ་པོ་ཅིག་ཤེས་ཤག་ད་ངས་དངོས་གནས་ཆོས་རྒྱུན་ནས་ཕྱིན་མི་འདུག་སྡིག་པ་བསགས་ཀྱི་བསམ་ས་ཞིག་ཁྱིའི་སྐྱེ་སྒོ་དེ་ཚུར་ཕུད་བྱས་ཡ་བསྣམས་ཕེབས་རེད། ད་དུང་ཡར་ཕེབས་བྱས་ཡུལ་ག་དོ་ཆང་ད་དེ་ག་འདི་ཅིག་གཟིགས་འདུག་བ། ད་མཆོད་པ་བཞེངས་ཤོག་ཡིན་ཅེས་ཕུལ་ཤོག་ཆུ་མིག་དཀར་ཤོག་དེ་གུ་ཤོག་ཅེས་ད་དུང་མི་ཕྱི་ལོགས་མར་ཕྱིན་བྱས་དེ་ལ་བར་ཁ་བསྣམས་ཕེབས་བྱས་ཆུ་མིག་རེ་རེ་གང་ལ་ཡར་དེ་ལ་དེ་གི་ཡིན་ཅུ་ན་རེ་རེ་བླུགས་ཤག་རེད། ད་ཁྱེད་རང་འཇིག་རྟེན་ཆོས་བརྒྱད་ཁྱེད་རང་དགོས་ཀྱི་འདུག་འདི་ཟོས། ད་འཇིག་རྟེན་ཆོས་བརྒྱད་ཁ་ལ་དེ་ལ་བཏབ་པ་ད། ཆུ་མིག་ནང་འདི་ཁྱེར་འདུག་དོན་དུ་སྦྱིན་བདག་ཕེབས་ག་ལ་མི་དགོས་འདུག་ལ་མི་ནས་སྒོ་དོན་དུ་ད་སྒྱིད་ལུག་དེ་ཅིག་མ། སྦྱིན་བདག་སྒོ་ཕྱེ་ག་འདུག་བླ་མ་དེ་ཁྱིའི་སྐྱེ་སྒོ་དེ་ཁོ་རང་སྐྱེ་དེ་གོང་དེ་རེད། འོ་དེ་ད་ཁོ་རང་སྐྱེ་དེ་གོང་དེ་འདུག་ད་དོན་དུ་སྦྱིན་བདག་མ་མི་ནས་མ་ཕེབས་ཡོང་དུས་ད་ཆུ་མིག་ནང་ནས་དེ་ལ་བླུགས་ཤོག་རེད། ཁྱིའི་སྐྱེ་སྒོ་ནི་བླ་མའི་སྐྱེ་ལ་གོང་དེ་ག་རེ་བྱས་ན་བསམ་འདུག་བ། ཁྱེད་ད་ག་རེ་བྱས་ན་བསམ་འདི་བྱས་འདུག་བླ་མ་ལ་ལྟོས་བ་ད་དེ་རིང་ང་ཚོ་ཆོས་ལ་རྒྱུན་ནས་ཕྱིན་མི་འདུག་རྒྱུན་ནས་ཁོ་ཚོ་ཕྱིན་མི་འདུག་དེ་དཔེ། འདྲ་ཆགས་ཆགས་སྦྱིན་བདག་གི་ཆེད་ལ་གང་མཛད་མཛད་དེ་འདྲའི་རིགས་ཕྱིན་བཞག་མ་གཏོགས་ཆོས་ལ་རྒྱུན་ནས་ཕྱིན་མི་འདུག་དེ་སོང་ད་ངས་ཐལ་བ་བླུག་ཡག་དེ་ཅིག་དེ་དཔེ་ཆུ་མིག་དང་ཡིན་ཅོག་ལ་ཐལ་བ་བླུག་པ་དེ་རྩ་བ་ཉིད་ནས་མིན། ང་རའི་སེམས་དེ་ལ་ཐལ་བ་བླུག་པ་ཡིན། སེམས་ལ་ཐལ་བ་བརྒྱབ་ཡིན། ཞེ་པོ་ཅིག་ད་འདི་ཕ་དེ་དཔེ་ཅིག་ཐལ་ཆོས་སུ་ད་ཞེ་པོ་ཅིག་སྐད་གྲགས་ཆེན་པོ་ཞིག་ཡོད་ད། ད་སྐད་གྲགས་ཆེན་པོ་འཇིག་རྟེན་ཆོས་བརྒྱད་ཁ་ལ་ཐལ་བ་བརྒྱབ་པ་རེད། སེམས་སྡུག་ཅག་ཆོད་པ་འོ་འདི་ཁ་ལ་ཐལ་བ་བླུག་པ་ཟེར་སྐད་གྲགས་ཞིག་ཡོད། ད་ང་ཚོ་འོ་དེ་ཚུལ་འཆོས་ས་དེ་འདྲ་མ་ཤེས་མ་ཤེས་པ་ཤ་དེ་གལ་ཆེན་པོ་ཡོད་རེད། ཇི་ལྟར་འདི་ལྟར་དེ་ལས་ཡིན་པའི་ཁ་ཐུག་ལ་ཡ་གཅིག་ས་སོ་སོ་སོ་བྱས་ཕྱིན་ནམ་རྒྱུན་ཞིག་ད་མེད་བྱས་བསྡད་ཕྱིན་ཨ་ནི་གཅིག་གན་ད་གང་ལྟར་འདི་རྫོགས་ཀྱི་རེད། འོ་དེ་ཡོད་མ་རེད། རྟག་པར་ཤིན་ཏུ་བྱེད་ཐུབ་ཀྱི་མ་རེད། འོ་དེ་རེད། ང་ཚོ་གཅིག་རྟག་པར་ཤིན་འདྲ་ཆགས་པོ་བྱས་འདུག་ཕྱིན་ཐེངས་མ་གཅིག་གཉིས་ཤིག་ཏུ་འདྲ་ཆགས་པོ་བྱས་ཁུངས་འཁྱོལ་མདོག་ཁ་པོ་རེད་དེ། རྟག་པར་ཤིན་འདྲ་ཆགས་པོ་བྱེད་ཀྱི་ཐུབ་ན་གང་ལྟར་འདི་རྫོགས་ཀྱི་རེད། ཡིན་ན་ཡག་པོ་མ་རེད། རྫོགས་ཚེ་ད་མི་ཡིད་ཆེས་ལེན་དགོས། འོ་ཙི། སྐུ་ཞབས་དེ་གའི་ནམ་རྒྱུན་དེ་འདྲ་རེད་མི་འདུག་ཨ་འདྲས་བྱེད་ཀྱི་ཡོད་ཟེར་ཏོག་ཙམ་ཨ་ནི་རྦད་དེ་ཡིད་ཆེས་བརླག་འགྲོ་གི་རེད། ཨ་ནི་ཞུ་བ་ང་ཡག་པོ་ཡོད་ཟེར་ཕར་མནའ་སྐྱེལ་གི་ནས་ཁོ་ཡིད་ཆེས་བྱེད་ཀྱི་མ་རེད། འོ་དེ་རེད་བ། ང་དེ་བ་ཅིག་རེད་ཟེར་ང་ཡག་པོ་ཞུ་ཅི་ཡོད་ཟེར་ཕར་མནའ་སྐྱེལ་ནས་ཨ་ནི་ཁོས་རྒྱུན་ནས་ཡོད་མ་རེད་ཟེར་ཡ་ཅིག་གང་སླེབས་ཡོད་རེད་བ། འོ་ད་དེ་ལོག་འཚོ་ས་འགྲོ་བ་དེ་འདྲ་ཡིན་ད། ཚུལ་འཆོས་གཅིག་བྱས། ཁ་གསག་གཅིག་བྱས། གཞོགས་སློང་གཅིག་བྱས། རྙེད་པས་རྙེད་པ་འཚོལ་བ་གཅིག་བྱས། ཐོབ་ཀྱིས་འཇལ་བ་བྱས་ནས་ལོག་འཚོ་ལྔ། ད་འདི་གས་དང་མ་འདྲེས་པ་བྱེད་ཤོག་གསུངས་པ་རེད། ད་ང་ཚོ་ད་ལྟ་དེ་རྙེད་པས་རྙེད་པ་འཚོལ་བ་ཟེར་དེ་ནི་འགྲིག་པ་ཆགས་བསྡད་ཡོད་ད། འོ་དེ་གཅིག་ཞབས་བརྟན་དང་འབྲེལ་གོང་རྒྱབ་དེ་གཅིག་ད་ཕར་བཙོང་ཡག་ཚོང་གི་འདུ་ཤེས་སུ་བཞག་བྱས་བྱེད་ཀྱི་ཡོད་དེ། ཡག་པོ་རང་ཡོད་མ་རེད། དོན་དེ་རིང་ཞུ་སྙིང་ཡོད་འདོད་འདུག་ཅིག་ཡང་འཕྲུལ་འཁོར་ལ་ཡིག་དྲུག་ཕན་ཡག་གསུངས་རེད། ཅིག་མོ་ཊ་དེ་གུར་ཚུད་དེ་ནས་ཕྱིན་གུ་དེ་ནས་ཕྱིན་གུ་ས་ཆེ་ཡང་ཏོ་ཀྱ་ཧྲུ་བསམ་ཤེས་དུ་ཀྱ་རེ་ཀྱུ་ཀྱ་ས་ཆེ། ང་དེ་ན་ལ་རྒྱུ་ལ་མེད་པའི་དེ་ནས་ཀྲག་ཀྲག་ཀྲག་ཤོག་གུ་མི་འདུག་ཟེར་དེ་ནས་དེ་ནས་ཟེར་ཀྱང་ད་ཡིག་དྲུག་ག་རེ་མིན་ན་ཁོ་ཕྱིན་བཞག་ན་ཡག་གི་ཡོད་རེད། ཁོ་ཅིག་ཕར་བྱེད་ཡག་དེ་ནས་ཆོས་བྱེད་ཕི་གི་ཕི་གི་ཕན་ཐོགས་ཡག་གི་སོང་ཙང་ད་ང་ཚོ་ནས་གནང་གི་ཡོད་མ་དེ་ཡང་གནང་རྒྱུ་ཡོད་མ་དེ་ཡག་པོ་རྒྱུ་ནས་ཡོད་མ་རེད། ཕི་གི་སེམས་སད་ཅིག་བྱས་ན་ནི། ད་འདི་དེ་མང་ཚོགས་དེ་གཅིག་པོ་རེད་དེ། དེ་མང་ཚོགས་དེ་སྐད་ཆ་དེ་ཕར་ཕྱོགས་དེ་བཤད། དེའི་ཕར་ཕྱོགས་དེ་བཤད། དེའི་ཚུར་ཕྱོགས་དེ་བཤད། ང་ཚོ་ཕྱི་ལ་ལུང་པ་ཁོ་ན་སྐད་ཆ་དེ་ཁྱབ་འགྲོ་གི་རེད། གཞུག་གུ་དེ་ཡང་དུང་ཁྲ་སྐུ་ཞབས་གསུམ་མོ་རེ་ཡག་པོ་ཅིག་གི་དེ་རིང་ཞུ་ནི་མ་གཏོགས་ཕིང་མ་ད་ཟེར་སོ་ཆགས་ཤིང་དེ་བསྟོད་བསྔགས་མ་ད་དེ་ཞབས་ཞོག་རེད། སྐྱོན་རེད། དེ་བསྟོད་བསྔགས་རྩ་བ་ཉིད་ནས་མ་རེད། ད་ད་ལྟ་དེ་འདྲ་ཡོད་མ་རེད། ད་གཞུག་གུ་དེ་འདྲ་མ་ཆགས་པ་ཞིག་ཞུ་ཟེར་ནས་ང་ཚོ་ཆུང་མ་ཡིན་གོ་ནས་ར་ད་འདི་ལོག་འཚོ་དེ་ད་མ་བྱེད་པ་ཞིག་ཞུ་གསུངས། འདི་བཅོམ་ལྡན་འདས་ཀྱིས་ལོག་འཚོ་གསུང་གི་ཡོད་རེད། ད་ཡག་པོ་སྐད་མ་ད་ལོག་པའི་འཚོ་བ་ཟེར་ནས་འཚོ་བ་སྡུག་ཅག་ཅིག་ལ་ཕར་མིང་བཏགས་འགྲོ་གི་རེད། འོ་དེ་ད། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཞེས། ད་འཚོ་བ་འདི་རིགས་ཅན་རྒྱུན་རིང་པོ་ག་ཚོད་དེ་ག་ཕྱིན་ན་ལས་གང་ཚོད་ཕྱིན་ནས་འཆི་བའི་སྡུག་བསྔལ་ནི་མྱང་དགོས་ཀྱི་ཡོད་རེད་པ། ཤི་དགོས་ཀྱི་རེད་པ། མ་ཤི་བ་དེ་རྩ་བ་ནས་ཡོད་མ་རེད། ད་ཤི་དགོས་ཀྱི་རེད། གང་ལྟར་རྙེད་པ་ཞེ་པོ་ཅིག་ཐོབ་ག་ཚོད་རེད་ཟེར་ན་ལས་གང་ག་བཞག་བྱས་འགྲོ་དགོས་འདུག་པ། ད་ང་ཚོ་འདི་ཤ་ལུང་པའི་སྒང་ལ་ཕར་བལྟས་དུས་ད་ལ་དེ་འདྲ་མང་པོ་འདུག་ཨ་ལས་ཕ་མ་སོ་སོ་བསྡད་པའི་སྐབས་ལ་དཀའ་ལས་རྒྱབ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 ་བྱས་བསགས། ཞེ་པོ་ཅིག་བསགས། གཞུག་གུ་དེ་སོ་སོ་ཕྱིན་ཚར་དུས་ད། སོ་སོ་སྡོད་དུས་བར་ལ་ཅིག་བགོ་བཤའ་དེ་ཡག་པོ་རྒྱག་མ་ཐུབ་ཤག་ཨ་ནི་སོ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 ་ཕྱིན་ཚར་དུས་ད་གཞུག་གུ་སྡོད་མཁན་སྤུ་གུ་དེ་གིས་རྒྱག་རེས་ལུང་པ་གང་ཞིག་ཨ་ནི་ཁང་པའི་དོན་དག་ལ་རྒྱག་རེས་རྒྱག་གི་འདུག་རྒྱུ་ཆ་ལ་དོན་དག་ལ་རྒྱག་རེས་རྒྱག་གི་འདུག་ཨ་ནི་དཔེ་ཐབས་སྡུག་འདུག་ག་དེ་ཡག་པོ་རྒྱུན་ནས་མི་འདུག་ག་སྤུ་གུ་རྒྱག་རེས་ལོང་ཡག་གི་དོན་དག་ལ་བསགས་བཞག་གི་སོ་ཞིག་ཡག་པོ་རྒྱུན་ནས་མི་འདུག་ག་ད་ག་ན་དེ་རྙེད་པ་ཟེར་དེ་ད་ག་ཡག་པོ་ཟེར་མ་རེད། བཅོམ་ལྡན་འདས་ཀྱིས་ཡིན་ནའི་མ་གསུངས་ཡོང་དུས་ནས་ང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་ཚོ་ལ་ཡང་བཟང་ངན་གཉིས་ཀའི་མཐར་མ་ལྷུང་བ་གསུངས་པ་རེད། དཔེ་ཡག་ལྡན་མ་དགོས་པ། དཔེ་སྡུག་ལྡན་མ་དགོས་པ། འོ་ད་དེ་ཅིག་གོ་རེ་གསུངས་པ། དཔེ་ཅིག་ཟ་རྒྱུ་འཐུང་རྒྱུ་དང་དེ་འཕྲལ་གྱི་དཔེ་སྡུག་ལྡན་ཁུར་ནས་སློང་ག་འགྲོ་དགོས་ཡག་གི་ཉེན་ཁ་ཅིག་ཡོད་པ། དཔེ་ཡག་ལྡན་ཁུར་ནས་ཆོས་ཅིག་ཁྲིད་ནི་མ་རེད། ད་བཟང་ངན་གཉིས་ཀའི་ནང་ལ་མ་ལྷུང་ཏག་ཏག་སྡོད་རེ་བྱུང་ན་ཨ་ནི་ཡག་པོ་བྱུང་། ད་བཟང་ངན་གཉིས་ཀའི་མཐའ་ལ་མ་ལྷུང་བ་ཅིག་ཤོག་གསུངས་པ་རེད། འོ་ཐུགས་རྗེ་ཆེ། ད་འདི་དུས་ཚོད་ཟིན་སོང་། འོ་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དག་འགྲོ་བ་ཀུན་ལ་ཕན་པའི་ཕྱིར། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་སྐྱེ་ཞིང་སྐྱེ་བ་དང་ནི་ཐམས་ཅད་དུ། རིགས་བཟང་བློ་ལྡན་ང་རྒྱལ་མེད་པ་རྣམས། སྙིང་རྗེ་ཆེ་ཞིང་ཕ་མ་ལ། དཔལ་ལྡན་བླ་མའི་དམ་ཚིག་ལ་གནས་ཤོག། བདག་ནི་དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡུན་གསོན་མི་རུང་། འོ་འདིར་ལྟ། དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡུན་གསོན་མི་རུང་། ཤོག་གྲངས་ཀྱི་ནང་དུ་འདི་སུ་མིན་ལ། བདག་ནི་དེ་ཉིད་ཤི་ཡང་བླ་ཡི་ལོག་འཚོའི་ཡུན་གསོན་མི་རུང་། ད་ལྟ་ཡུན་རིང་གནས་གྱུར་ཅིང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཟེར་འདུག་ག། ད་ལྟ་ཤི་འགྲོ་གི་སྡུག་བསྔལ་ལས་ཨ་ནི་ལོག་པའི་འཚོ་བ་གི་ནམ་ཡང་འཚོ་བ་མ་སྐྱེལ་གསུངས་པ་ད། ཨ་ནི་ལོག་པའི་འཚོ་བ་ནམ་ཡང་འཚོ་བ་མ་སྐྱེལ། ད་ལོག་འཚོ་ཁ་སང་ང་ཚོ་གྲངས་ཀ་བརྒྱབ་ཡིན་པ། ཚུལ་འཆོས་ཟེར་གཅིག་འདུག་ག། དེ་ནས་ཁ་གསག་ཟེར་དེ་གཉིས་བྱས། དེ་ནས་གཞོགས་སློང་གསུམ་བྱས། རྙེད་པས་རྙེད་པ་འཚོལ་ཟེར་དེ་བཞི་བྱས། ཐོབ་ཀྱིས་སྤྱད་པ་ཟེར་དེ་ལྔ་ཡིན་པ་རེད། ལོག་འཚོ་ལྔ། ད་ཚུལ་འཆོས་ཟེར་ཡ་དེ་མ་གཞི་ཁ་སང་གོང་ལ་ཕྱིན་ཚར་དུས་ང་ཚོ་བསྐྱར་བཤད་ཅིག་བརྒྱབ་ཡིན་ན། ཚུལ་འཆོས་ཟེར་ཡ་དེ་ནམ་རྒྱུན་ཅིག་ཁ་འདོན་དགེ་སྦྱོར་རེད། ཉམས་ལེན་རེད། དེ་ལས་གལ་ཞེ་པོ་ཅིག་བྱེད་ཀྱི་མེད་ན་ལས། ད་ཅིག་མིའི་མིག་ནང་ལ་ཡང་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་འོ་འདྲ་བྱེད་ཀྱི་འདུག་དེ་ལ་ཚུལ་འཆོས་ཡོད་ས། ཚུལ་འཆོས་ཟེར། ད་འདི་ཅིག་ང་ཚོ་སྡོམ་པ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། དགེ་ཚུལ་སློང་གང་རུང་ཅིག་ཡིན་པ་ཡིན་ན། ད་འདི་ཕལ་ཆེར་ཅིག་ཡག་པོ་བྱས་ཅིག་ཤུགས་ཆེན་པོ་ཅིག་བྱེད་ག་གང་ལ་ཕྱིན་པ་ཡིན་ན་ནི། ཧ་ལམ་ད་སྡོམ་པ་རྩ་བའི་འགྲོ་ཡག་དེ་ནི་ཉེན་ཁ་སླེབས་འགྲོ་གི་ཡོད། ད་མི་ཆོས་བླ་མའི་རྫུན་ཟེར་ཅིག་བཤད་བསྡད་ཡོད་རེད། དཔེར་ན་སོ་སོ་སྡོམ་པ་མེད་ན་ལས་ཅིག་སྡོམ་པ་ཡོད་མདོག་མདོག་བཟོ་འདྲ་དང་། ཨ་ནི་ཅིག་མངོན་ཤེས་དང་མཐུ་རྫུ་འཕྲུལ་འདི་དང་དེ་འདྲས་མེད་ན་ལས་ཡོད་མདོག་མདོག་བྱས་ནས་མི་ལ་ཕར་ཅིག་གསལ་བཤད་རྒྱག་བཟོ་འདྲ་དང་། ལུས་ཀྱི་རྣམ་འགྱུར་བསྟན་ཡག་བཟོ་འདྲ་དང་། དེ་འདྲས་ཞིག་གི་དེ་ལ་བྱས་བྱས་ཨ་ནི་ཕར་ཕྱོགས་ཡིད་ཆེས་སོང་ན། ཨ་ནི་མི་ཆོས་བླ་མའི་རྫུན་བྱས་ནས་འོ་ད་དེ་བཤད་འགྲོ་གི་ཡོད་རེད། ང་ཚོས་ད་ལྟ་ཅིག་སྡོམ་པ་ལ་ཁ་ཆག་ན་རེ་ཤོར་གི་རེད་ཟེར་དུས། ཡིན་གཅིག་མིན་གཅིག་གིས་ཅིག་བུད་མེད་རེ་ཅིག་ལ་འབྲེལ་བ་རེ་བྱས་ན་མ་གཏོགས་སྡོམ་པ་ལ་ཁ་ཆག་ན་རེ་ཤོར་གི་མེད་རེད་ཟེར་བཤད་ཀྱི་ཡོད་དེ། སྡོམ་པ་ལ་ཁ་ཆག་ན་རེ་ཤོར་སྟངས་དེ་ལ་ཡང་བཞི་ཡོད་ད། ཨ་ནི་རྩ་བ་བཞི་བྱས་ནས་འོ་དེ་བཤད་འགྲོ་གི། ད་ད་ནི་འདི་ང་ཚོ་འདི་གཟབ་གཟབ་ཤུགས་ཆེན་པོ་བྱེད་ད། ཚུལ་འཆོས་ཟེར་ཡ་འདི་གཟབ་གཟབ་ཤུགས་ཆེན་པོ་བྱེད་ད། ད་ཚུལ་འཆོས་པ་ཟེར་དུས་ཚུལ་ལ་འཛུལ་བའི་སྐད་ཆ་རེད་བ། ཅིག་སོ་སོ་ནམ་རྒྱུན་བཟང་པོ་ཟེར་མཁན་མེད་ཡིན་ན་ལས་བཟང་པོ་ཡིན་མདོག་མདོག་བཟོ་འདྲ་ད། ནམ་རྒྱུན་ཅིག་ཉམས་ལེན་བྱེད་མཁན་སྐྱེ་གི་མེད་ན་ལས་ཡང་ཉམས་ལེན་སྐྱེ་གི་ཡོད་མདོག་མདོག་བཟོ་འདྲ་ད། ད་ང་རང་ཅིག་སྦྱིན་བདག་རེད། སོ་སོ་ལ་དད་པ་བྱེད་མཁན་དང་དེ་འདྲས་ཀྱི་མི་ཅིག་གི་མིག་ནང་ལ་ཡང་ཅིག་གང་མཛེས་མཛེས་དང་གང་ཡག་ཡག་ཅིག་སྟོན། ནམ་རྒྱུན་དུས་རྒྱུན་དུ་དེ་འདྲ་མེད་པ་ཅིག་ལ་ཡང་ཚུལ་འཆོས་ཡོད་ས། ད་དེ་འདྲས་སྤྱོད་པ་དེ་འདྲས་ཅིག་བསྟེན་པ་ལ་བརྟེན་ནས་ཐོབ་བསྡད་ཡག་གི་ཅིག་ད་ཡོང་གི་ཡོད་རེད་པ། ཅིག་ཟ་ཡག་འཐུང་ཡག་སོགས་ནི་མང་པོ་ཞིག་ཡོད་རེད་པ། འོ་དེ་ཚོའི་གྲས་ཀྱི་ཏོག་ཙམ་ག་རེ་ཆགས་འགྲོ་གི་རེད་ཟེར་ན། ཨ་ནི་ཚུལ་འཆོས་ལ་བརྟེན་ནས་བྱུང་བསྡད་ཡག་གི་ད་ལྟོ་ཆས་སོགས་ཆགས་འགྲོ་གི་ཡོད་རེད་པ། དེ་འདྲས་ལ་བརྟེན་ནས་ཅིག་སོ་སོ་ལ་དངུལ་ཕུལ་ཞུས་ནའི་འདྲ། ཟ་རྒྱུ་འཐུང་རྒྱུ་ཕུལ་ཞུས་ནའི་འདྲ། ག་རེ་གོས་ལོག་འདྲ་ཕུལ་ཞུས་ཡིན་ནའི་ལས། འོ་ད་དེ་ཚུལ་འཆོས་ལ་བརྟེན་ནས་བྱུང་བསྡད་ཡག་གི་ལྟོ་ཆས་སོགས་ཆགས་འགྲོ་གི་རེད་པ། འོ་འདི་ཟ་གི་དེ་ལ་ལོག་འཚོ་འོ་ས། ལོག་པའི་འཚོ་བ། འོ་ད་དེ་ལོག་འཚོ་ཕྱིན། འོ་ད་དེ་གཅིག་ཟེར་གྱི་ཡོད་ད། དེ་ནས་ཁ་གསག་ཅིག་རེད། ཁ་གསག་ཟེར་ཡ་དེ་གཅིག་ད་ཕར་ཁ་གསག་ནས་ཁ་ཁྲེལ་ཁྲེལ་བྱས་ནས་སློང་གི་སྡོད་ཡ་དེ་རེད། ང་གཅིག་གཅིག་དགོས་ཀྱི་གཉིས་གཉིས་དགོས་ཀྱི་བྱས་ནས་ཕར་ཁ་གསག་བྱས་སློང་གི་སྡོད་ཡ་དེ་ལ་ཁ་གསག་བྱས། ད་སོ་སོ་ང་ཚོ་དེ་ཨ་ནི་དགེ་སློང་གི་ཁྲིམས་223་གི་ནང་ལ་ཡ། ཡི་གེ་སྤང་ལྟུང་གསུམ་ཐམ་པ་ཟེར་ཡ་ཡོད་རེད། སྤང་ལྟུང་གསུམ་ཐམ་པ་ཟེར་ཡ་ནང་ལ་ཡ། སློང་བའི་སྤོང་བ་དང་སློང་བ་རིགས་པ་སློང་བའི་སྤོང་བ་ཟེར་འདྲ་ཡོད་རེད། སོ་སོ་ལ་དཔེར་ན་ཅིག་ཆོས་གོས་སྣམ་སྦྱར་ཅིག་གང་ཡང་རུང་བ་གཅིག་གི་ནང་ནས་ཆོས་གོས་ཀྱི་སོ་སོའི་ཚང་གི་མེད་པ་ཡིན་ན། འདི་སོ་སོ་ལ་ཡང་ཅིག་ཉོ་ཡག་གི་ཆ་རྐྱེན་དང་དེ་འདྲའི་གང་གལ་ཆེའི་དཔལ་འབྱོར་དེ་འདྲ་གི་ཐོག་ནས་དེ་ཕ་མ་སྤུན་ཀྱག་གང་གི་ཐོག་ནས་ཀྱང་ཆོས་གོས་དེ་ཡར་སྒྲུབ་ཐུབ་ཡག་གི་ཅིག་ཆ་རྐྱེན་ཅིག་རྩ་བ་ཉིད་ནས་མེད་ན། དེའི་རྩིས་གཞི་དེ་སྦྱིན་བདག་ལ་ཕར་ལབ་བྱས་ང་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ཕར་ལབ་ན་འགྲིག་གི་རེད་གསུངས་པ་རེད། ད་དེ་མ་ལབ་པ་བྱས་དེ་ལས་ཕར་སྤྲོས་ནས་ཨ་ནི་ཆོས་གོས་དགོས་ཀྱི་ཤམ་ཐབས་དགོས་ཀྱི་ཧམ་པ་ཆེན་པོ་བྱས་ནས་ཞེ་པོ་ཅིག་ཕར་ཁ་གསག་གསག་བྱས་ནས་ཨ་ནི་སྦྱིན་བདག་ལ་དཔེ་ཅིག་དཔེ་ལས་བཤད། ཁྱེད་རང་དཔེ་གཏོང་ཕོད་ཆེན་པོ་ཡིན་པ་དང་ཆོས་ནང་དཀར་པོ་ཡོད་པ་དང་དེ་འདྲའི་སྐོར་བཤད་ནས་སྦྱིན་པ་བཏང་ན་ཕན་ཡོན་ཆེན་པོ་ཡོད་པའི་སྐོར་བཤད། ང་བཏང་ན་ཕན་ཐོགས་པོ་ཡིན་པའི་སྐོར་འདྲ་བཤད། དེ་འདྲ་བྱེད་ཀྱི་འདུག་ཁ་གསག་གསག་ཁ་གསག་གསག་བྱས་ནས་སློང་གི་འདུག་པ་དེ་ལ་ཁ་གསག་ད་དེ་འདྲ་བྱས་ནས་ཐོབ་བསྡད་ཡག་གི་ལྟོ་ཆས་ཡིན་ནའི་འདྲ། གོས་ལོག་ཡིན་ནའི་འདྲ། ད་དཔེར་ན་ང་ཚོས་དེ་འདྲ་བྱས་ནས་ཐོབ་བསྡད་ཡག་གི་དཔེར་ན་གོས་རྒྱབ་ཀྱི་ཆག་མ་ཅིག་ཡིན་པ་ཆ་བཞག་ན་ལས་དོ་དོ་ག་ལ་ལོག་འཚོ་ཆགས་རེད། བེད་སྤྱོད་བཏང་འདི་ནང་གི་སྟེང་ལ་ལོག་འཚོ་བྱས་ནས། ད་ཁ་སང་ཡི་དྭགས་ཀྱིས་གསུངས་སོང་ང་། བཅོམ་ལྡན་འདས་ཀྱིས་སོ་སོའི་གཟུགས་པོ་ལ་ནས་ཤ་སྤགས་བྱས་ཟ་དགོས་བྱུང་བ་ཡིན་ན་ལས་ཨ་ནི་ལོག་པའི་འཚོ་བ་མ་སྐྱེལ་བྱས་ནས་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་འདི་ག་ལ་ཡང་ལོག་པའི་འཚོ་བ་མ་སྐྱེལ་བྱས་ནས་འོ་དེ་གསུངས་སོང་ང་། ལོག་འཚོ་ནམ་ཡང་མ་སྐྱེལ། སོ་སོའི་གཟུགས་པོ་ལ་ནས་ཅིག་ད་ཤ་དེ་ནས་སྤགས་བྱས་ཕར་ཟ་རྒྱུ་བྱས་དེ་འདྲའི་གི་འཚོ་བ་བསྟེན་པ་རེད་གསུངས་པ་ཡིན་ན་ལས་ལོག་འཚོ་ནམ་ཡང་མ་སྐྱེལ་བྱས་ནས་ད་བཅོམ་ལྡན་འདས་ཀྱིས་འོ་དེ་གསུངས་པ་རེད། བྱས་ཙང་ད་དེ་ཟ་ཟ་བྱེད་དགོས་ཀྱི་འདི་ཁ་གསག་གསག་བྱས། ད་དེ་ནས་གཞོགས་སློང་ཟེར་དུས། དེ་སྔོན་ཉིད་ལ་ཡང་ཐོབ་བསྡད་ཡག་གཅིག་གཞི་ལ་བཞག་བྱས་ཨ་ནི་གཞན་ཞིག་སློང་གི་འདུག་ཡ་རེད། གཞོགས་ལ་སློང་བ་ཟེར་ནས་དངོས་སུ་དེ་སྟེར་རོགས་བྱེད་ཟེར་མཁན་མ་ལབ་བྱས། ཨ་ནི་སྔོན་ལ་ཡང་ཐོབ་བསྡད་ཡག་འདི་དང་སྔོན་ལ་ཡང་གཅིག་སྤྲད་ཞུ་ཡག་དེ་ཡག་པོ་ཞེ་པོ་འདུག་ཟེར་ནས་དེའི་བསྟོད་བསྔགས་བཏང་ནས་ཨ་ནི་ད་དུང་ཡང་འདི་དང་འདྲ་བ་ཅིག་བྱུང་རོགས་བྱེད་ན་ཟེར་ནས་འདི་མདོག་མདོག་ཞིག་ཕར་ནུབ་ཀྱི་སྟེང་གི་འདུག་ཡ་དེ་ལ་ཡང་གཞོགས་སློང་ཟེར་གྱི་རེད། དཔེར་ན་ཁ་སང་སྔོན་ལ་སྤྲད་ཡག་གི་མར་དེ་ཡག་པོ་ཞེ་པོ་འདུག་ཟེར་འདྲ་ད། ཨ་ནི་ཁ་སང་སྔོན་ལ་ཡང་ཁྱེད་རང་གི་སྟོང་ཁ་ཞིག་སྤྲད་བྱུང་ང་དེ་ཡག་པོ་ཞེ་པོ་འདུག་རེད། ད་དུང་གང་ག་ཡག་པོ་ཞེ་པོ་འདུག་ཟེར་ནས་འོ་འདྲ་ལབ་ཀྱི་འདུག་ཡ་སོང་། ད་ད་དུང་ངས་གཅིག་བྱུང་ན་ཡག་པོ་ཡོང་ང་མདོག་མདོག་ཅིག་ད་ཁ་ནས་རང་ད་སྐད་ཆ་ཚིག་གི་ཐོག་ནས་ད་ད་དུང་གཅིག་བྱུང་ན་ཟེར་མཁན་ལབ་ཡོད་མ་རེད་དེ། ཕ་གིའི་སྦྱིན་བདག་གིས་གཅིག་གོ་ཡག་དེ་ལ་ཡང་ག་རེ་གོ་འགྲོ་དགོས་ཟེར་ན་ད་དུང་གཅིག་བྱུང་རོགས་བྱས་ན་ཟེར་ཅིག་གོ་འགྲོ་དགོས། ཁོའི་བསམ་བློ་ནང་ལ་ཡང་ཨོ་ད་དགེ་སློང་ལགས་ལ་ཡང་ད་དུང་གཅིག་ཕུལ་དགོས་ཀྱི་ཡོད་པ་འདྲ་བསམ་ཟེར། སྐུ་ཞབས་ལ་ད་དུང་གཅིག་ཕུལ་དགོས་ཀྱི་འདྲ་བསམ་དེ་འདྲའི་བསམ་ཚུལ་ཅིག་སྐྱེས་འགྲོ་དགོས་རེད་བ། དེ་སྐྱེས་དེ་འདྲ་སྐྱེས་པ་ལ་བརྟེན་ནས་ཁོས་གཅིག་ཕུལ་ཕུལ་བ་ལ་བརྟེན་ནས་སོ་སོར་ཐོབ་བསྡད་ཡག་གི་གཅིག་ཡོད་རེད་བ། ད་ཟ་རྒྱུ་འཐུང་རྒྱུ་ཡིན་ནའི་འདྲ་གང་ནས་ལ་དེ་བེད་སྤྱོད་གཏང་གི་བསྡད་པ་ན་ལོག་པའི་འཚོ་བ་ཟ་ད། འོ་དེ་ལོག་འཚོ་ཕྱིན་དེ་གཅིག་དང་དེ་ལ་གཞོགས་སློང་འོང་བྱས། ད་རྙེད་པས་རྙེད་པ་འཚོལ་བ་ཟེར་དེ་ཕར་ཆོས་ཀྱི་རྙེད་པ་སྤྲད་ཚུར་ཟང་ཟིང་གི་རྙེད་པ་ལེན་གྱི་འདུག་ཡ་དེ་རེད། རྙེད་པས་རྙེད་པ་འཚོལ་བ་ཟེར་དེ་ཕར་ཆོས་ཀྱི་རྙེད་པ་སྤྲད་ཚུར་ཟང་ཟིང་གི་རྙེད་པ་ལེན་གྱི་འདུག་ཡ་དེ་ལ་རྙེད་པས་རྙེད་པ་འཚོལ་བ་ཟེར་ནས་འོ་དེ་དེ་ཡིན་པ་རེད། རྙེད་པས་རྙེད་པ་འཚོལ་བ་ཟེར། ཕར་ཅིག་ད་སོ་སོས་ཅིག་ཞབས་བརྟན་བྱེད་ཀྱི་ནའི་འདྲ་དང་དཔེ་ཆ་དེ་འདྲ་ཡིན་ནའི་འདྲ་ག་ནས་ལས་ཕར་ཅིག་སྤྲད་དེ་ཅིག་རིན་པ་གོང་རྒྱག་ཡག་སོ་ནས་དེ་མ་ཡིན་པའི་ཅིག་ དེའི་རིམ་པ་ཅན་ལག་འདྲ་དང་གོས་ལོག་འདྲ་དང་ཨ་དོ་ཡོ་བྱད་ཤག་ནང་ལ་ཅིག་ཧ་ཡང་དང་ཅིག་ཧུ་ཧུ་སུམ་འདྲ་ཡོ་བྱད་འདྲ་རེད་བ། དེ་འདྲ་གང་ཡང་རུང་ཅིག་ཚུར་ལེན་གྱི་བསྡད་པ་ཡིན་ན་རྙེད་པས་རྙེད་པ་འཚོལ་བ་ཟེར་འོ་ད་དེ་བཞག་གི། ད་དེ་ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་ད། ཁ་སང་ང་ཚོ་ལྟག་ལ་ཡ་ཞེ་སྡང་ཞུས་སོང་ང་། ཆོས་འདི་ལ་སྤྲོས་པ་ཁ་ཐུག་ལ་ཡ། ཞབས་བརྟན་ལ་གོང་རྒྱག་ཡག་གསུམ་འདྲ་དང་ཨ་ནི་ཕ་གིའི་དུད་ཚང་ཡག་སྡུག་ཕལ་ཡག་གསུམ་འདྲ་དང་དེ་འདྲ་བྱེད་ཀྱི་དེ་ནི་དཔེ་ཐབས་སྡུག་རེད་འགྲོ་གི་ཡོད་རེད། འོ་དེ་ཚོ་གང་ག་རྙེད་པས་རྙེད་པ་འཚོལ་བ་ཁོངས་ལ་འགྲོ་གི་ཡོད་རེད། ད་དེ་ནས་ཐོབ་ཀྱིས་བྱས་པ་བསགས་ཟེར་ན་ཐོབ་ཀྱིས་བྱས་པ་བསགས་དེ་ཕལ་ཆེར་ང་ཚོ་ཡོང་ཐབས་ཡོད་མ་རེད། ད་ཡང་དཔེ་ཡོང་གི་མ་རེད་ཟེར་ནས་རྦད་དེ་བརྒྱ་ཆ་100་ཚང་མ་ཁོ་ཕར་ཕུད་བཞག་ནས་འགྲིག་གི་ཡོད་མ་རེད། ཐོབ་ཀྱིས་བྱས་པ་ཚོ་ག་རེ་ཟེར་ན་སོ་སོའི་ཐོབ་གོ་ས། དེ་བེད་སྤྱོད་བཏང་བྱས་ཨ་ནི་མིའི་ལག་པ་ནས་ཅིག་ཅ་ལག་འདྲ་དང་འདྲ་ལེན་ན་ད་དེ་ཤ་བྱས་ན་དཔེར་ན་ལྐོག་ཟ་ལྐོག་རྔན་ལེན་དགོས་ས་དེ་རེད་བ། དཔེར་ན་ཅིག་ལས་ཀ་འདྲ་ཞིག་སྒྲུབ་རོགས་བྱེད་ཟེར་གྱི་འདུག་ན་སོ་སོ་ལ་ཡ་སོའི་དོན་དག་ཅིག་མངགས་བྱས་ཅིག་སྒྲུབ་རོགས་བྱེད་ཟེར་འདུག་སེ་ལབ་ཀྱི་འདུག་ན། ད་སོ་སོ་ལ་ནུས་པ་མེད་ན་གནས་ཚུལ་ཁག་ཁག་རེད་བ། ད་འདི་ངས་ཁྱོན་ནས་ཡོང་ས་མ་རེད། ང་འདི་སྒྲུབ་ཡག་ནུས་པ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ངས་སྒྲུབ་ཐུབ་ཀྱི་མ་རེད། མ་སྒྲུབ་པ་རྩ་བ་ཉིད་ནས་མེད་ཟེར་ནས་ཕར་ཁ་གསལ་ནས་གསལ་བཤད་ཕར་བརྒྱབ། ད་སྒྲུབ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་དེ་ཅིག་མགོ་རེད་མདོག་མདོག་སོ་རེད། ཅིག་ལག་པ་སྟོང་པ་སྒྲུབ་ཐུབ་ཀྱི་མ་རེད། མགོ་རེད། དེ་ཅག་སྤྱི་ཚོགས་ཁོ་རའི་འགྲོ་སྟངས་དེ་འདྲ་རེད། ཅིག་མགོ་རེད་མདོག་མདོག་སོ་ཅིག་འོ་འདུག་བྱས་ནས་སོ་སོའི་ཕ་གིའི་ཅིག་ཐོབ་གོ་ས་དེ་ཕར་བེད་སྤྱོད་བཏང་། དེའི་ཅིག་ཕ་གིའི་ཡོང་འབབ་དེ་ད་དངུལ་རེད། ཅིག་ད་ག་ནང་བཞིན་ག་རེ་ཡིན་ནའི་ཅིག་ཡོང་ཡག་གི་རྩིས་བཏང་མཁན་ཞིག་ལ་ཡང་ཐོབ་ཀྱིས་བྱས་པ་ཟེར། ད་དེ་ང་ཚོ་ཕལ་ཆེར་གྲྭ་པ་དཀྱུས་མ་ལ་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ཡོང་རྒྱུ་མེད་པའི་བཟོ་ཞིག་རེད། ང་ཚོ་གྲྭ་པ་དཀྱུས་མ་རེད། མི་ནག་དཀྱུས་མ་རེད། ལྟོ་གོས་ཚོ་བཤད་ཅིག་ལུང་པའི་ནང་གི་ཅིག་འདི་འགོ་ཁྲིད་སུ་འདི་ཁེ་ཁེ་མེད་ཙང་ཡོང་མདོག་ཁ་པོ་ཁེ་ཡོད་མ་རེད། ཡང་ང་ཚོ་ཅིག་ང་རང་ཚོ་ལ་དཔག་པའི་ཅིག་སྒྲུབ་ཐུབ་ངེས་ཤིན་པའི་བྱ་བ་འདི་འདྲ་མི་གཞན་པ་དེ་འདྲ་གི་ཚུར་མངགས་ཡོད། ཨ་ནི་དེའི་ཕར་ཅིག་ལག་པའི་བསམ་བློ་གཏོང་ཡག་སོང་ན་རིམ་པའི་བསམ་བློ་གཏོང་ཡག་སོང་དེ་འདྲ་བྱེད་ཀྱི་བསྡད་མེད་ན་ཐོབ་ཀྱིས་བྱས་པ་ཟེར་ཆགས་འགྲོ་གི་ཡོད། ད་སོ་སོས་སྒྲུབ་མ་ཐུབ་ཡིན་ན་ཕར་གསལ་བཤད་རྒྱབ། ད་དེ་སྐུ་མཁྱེན་ངས་ཁྱོན་ནས་མ་སྒྲུབ་པ་དེ་འདྲའི་རྩ་བ་ཉིད་ནས་མེད། ད་དེ་ངས་ཁྱོན་སྒྲུབ་ཐུབ་ས་མ་རེད། ང་འདི་ནུས་པ་ཁོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཕར་གསལ་བཤད་རྒྱབ། ད་སྒྲུབ་ཐུབ་ཡིན་ན་ནི་ད་ག་གེ་མ་དགོས། ངས་འདི་སྒྲུབ་དགོས། ཁྱེད་རང་གིས་གེ་གེ་སེར་སྣ་དང་དེ་འདྲ་གེ་གེ་བྱེད་མི་དགོས། ངས་སྒྲུབ་ཐུབ་ཀྱི་རེད། འདི་ངས་སྒྲུབ་ཐུབ་དགོས་ཟེར་ནས་འོ་ད་དེ་ཕར་ལབ། ཡིན་ནའི་དེའི་རྐྱེན་བྱས་ནས་ཅིག་རིམ་པའི་སུ་འདི་དང་དེ་འདྲ་རྩིས་རྒྱག་གི་འདུག་དེ་ཡག་པོ་ཡོད་མ་རེད། ད་དེ་ང་རང་ཚོ་བསམ་བློ་ན་བྱེད་ཀྱི་རེད་བ། སོ་སོས་ཕར་མི་གཞན་པ་ཞིག་ལ་ཡང་ལས་ཀ་ཅིག་ཕར་མངགས་བྱས། དེ་ཡིན་གཅིག་མིན་གཅིག་གི་རིན་པ་རེ་ཅིག་རྩིས་རྒྱབ་བྱས་རིན་པ་རེ་ཅིག་མ་སྤྲད་ན་ཨ་ནི་ཐུབ་ཀྱི་མེད་པའི་བཟོ་ཞིག་བྱེད་ཀྱི་བསྡད་ན་ཨ་ནི་སོ་སོས་ཕར་མི་གཞན་པ་ཞིག་ལ་དོན་དག་མངགས་དུས་ད་ག་ནང་བཞིན་རེད་བ། ཡང་ཁོས་རིན་པ་ཁྱེར་ཤོག་རིན་པ་ད་དོ་དེ་ཅིག་རྔན་པའི་བཟོ་ནས་ཁྱེར་ཤོག་མདོག་མདོག་བྱེད་ཀྱི་བསྡད་ན་ཨ་ནི་ཡང་ང་ཚོ་སྐྱིད་པོ་རང་ཡོད་མ་རེད་བ། ཡ་ད་ཚང་མ་ཅིག་ང་གཉིས་གྲོགས་པོ་བྱས་ཉེ་བོ་ཞེ་པོ་ཅིག་ཡོད་དེ་ད་ཁོས་རྔན་པ་དགོས་ཡོད་མདོག་མདོག་བཟོ་བྱེད་ཀྱི་ས་ས་རེད་བསམ་ཁོ་ཡོང་དུས་ངས་ཡང་ཡག་པོ་མི་འདུག་བ། ད་ཚུར་མངགས་ཤིག་ཡོད་དེ་ཧུར་ཐག་པ་ཐག་བྱས་ནས་བྱས། ཨ་ནི་ཕར་ལས་མངགས་ཡག་ཡོད་པ་ཅིག་བྱས་ཤག་ནི་ཡག་པོ་འདུག་བ། ཕར་ཧུར་ཐག་པ་ཐག་བྱས་མངགས། ཨ་ནི་ཚུར་མངགས་ཤིག་ཡོད་དེ་གཅིག་དགོས་ཡོད་གཉིས་དགོས་ཡོད་སོ་སོ་མདོག་མདོག་སོ་ནས་བྱེད་ཀྱི་བསྡད་ན་དེ་འགྲིག་གི་ཡོད་མ་རེད། ད་ང་ཚོ་དོན་དག་ཆེན་པོ་ཞེ་པོ་དེ་ནི་ད་ང་ཚོ་མངགས་ན་མངགས་ཡག་ཅང་ཡོད་མ་རེད། ང་ཚོ་གྲྭ་པ་དཀྱུས་མ་ད་ཅིག་མི་དཀྱུས་མ་ཆགས་དེ་མི་ཐེབས་ཆག་རེད་བ། དཀྱུས་མ་དཀྱུས་རྐྱང་མི་སྤྱི་བཏང་ཆགས་དེ་ཚོ་ཡོད་མ་རེད། ད་ང་ཚོ་ཡང་ཅིག་འཇོན་ཐང་དཔག་པ་ནི་དོན་དག་འདིར་མི་མངགས་ཡོང་དུས་ཨ་ནི་སྒྲུབ་ཐུབ་ངེས་ཤིན་པ་དེ་མ་སྒྲུབ་དེ་ནས་མ་བྱེད་ཡོད་གསུངས་པ་རེད། འོ་དེ་ལ་ཐོབ་ཀྱིས་བྱས་པ་ཟེར་ད། ད་ཐོབ་ཀྱིས་བྱས་པ་དེ་ལ་ཆེ་ཆུང་སྣ་མིན་སྣ་ཚོགས་འདུག་བ། ཆེ་ས་གཅིག་རྒྱལ་ཁབ་འགོ་ཁྲིད་ཡིན་ཕྱིན་ནས་ཅིག་ཐོབ་གོ་ས་བེད་སྤྱོད་བཏང་བྱས་ཡང་ཅིག་རྒྱུ་དཔལ་འབྱོར་ལེན་གྱི་འདུག་ཡག་གསུངས་ཏེ་ཐོབ་ཀྱིས་བྱས་པ་ཟེར་གཅིག་ཡོང་གི་འདུག་བ། དེ་ནས་ཡང་ཆུང་ས་གཅིག་གྲོང་ཚོའི་འགོ་ཁྲིད་གསུངས་ཏེ་ཨ་ནི་ཆུང་ས་ང་རང་ཚོའི་གསུངས་ཏེ་ཡིན་ན་ཡང་ང་རང་ཚོ་ལ་དཔག་པའི་དོན་དག་སྒྲུབ་ཡག་བྱས་བྱས་དེ་ནས་ཚུར་མངགས་ཡག་གཅིག་ཡོང་གི་འདུག་བ། འོ་དེ་ཐོབ་ཀྱིས་བྱས་པ་ཕྱིན། ད་དེ་ཆོས་མ་ཡིན་པའི་གསུངས་ནས་དང་ཅིག་སྒྲུབ་ཐུབ་ངེས་ཤིན་པ་འདྲ་རེད་འདུག་ན་ཁོ་རིན་པ་རྩིས་རྒྱག་གི་དེ་ནི་ཆོས་ཟེར་མཁན་ཡོད་མ་རེད། ཅིག་ཡིན་གཅིག་མིན་གཅིག་ཁྱེར་ཤོག་མདོག་མདོག་སོ་ནས་བྱེད་ཀྱི་བསྡད་ན། མི་ཡིས་སོ་སོ་ཚུར་མངགས་ཡོང་དུས་ཙང་ཕར་འོག་ཏུ་ཕྱིན་ནས་ཅིག་ཁྱེར་ཤོག་མདོག་མདོག་སོ་བྱེད་ཀྱི་བསྡད་ན་མི་ཕར་ཚུར་སེམས་སྐྱིད་པོ་ཡོང་གི་མ་རེད་བ། དེ་སོ་སོའི་སྒང་བསམ་བློ་གཏོང་ན་འགྲིག་གི་འདུག་བ། སོ་སོས་མི་གཞན་པ་ཅིག་ལ་ཕར་མངགས་དུས་ཨ་ནི་ལན་མ་མང་པོ་ལབ་ནས་ལས་ཁོ་འགུལ་སྐྱོད་མ་བརྒྱབ་པ་བྱས། ཨ་ནི་གཞུག་གུ་ཏོག་འགུལ་སྐྱོད་བརྒྱབ་ཅིག་ཞེ་སའི་ཁ་ཐུག་སླེབས་དུས་ཡང་ཅིག་ཁྱེར་ཤོག་མདོག་མདོག་སོ་ནས་ད་ཨ་ནི་སྐྱིད་པོ་བྱེད་མི་འདུག་ད་ངས་ཐེངས་མ་མང་པོ་ལབ་ཡོད་དེ་ཁོ་འགུལ་སྐྱོད་རྒྱག་གི་མི་འདུག་བསམ་བསམ་དུས་ད་ད་རེས་ཤེས་དངོས་གནས་བྱས་ན་དེ་ཁོ་རའི་ལས་ཀ་ངས་མང་པོ་བྱས་ད་རེས་ཕར་དེ་རེད་པ། དེ་དང་པོ་རེད་འདྲའི་ཅིག་རིན་པ་ཅིག་ཟིན་ད་ཁྱད་མཚར་རེད་བསམ་བསམ་ཨ་ནི་སོ་སོ་ཅིག་འདྲ་མ་འདྲ་དྲན་བསྡད་ཀྱི་འདུག་བ། དེ་སོང་ཙང་སེམས་སྐྱིད་པོ་ཡོད་མ་རེད། ཕར་ཕྱོགས་དེ་འདྲ་གཅིག་པ་རེད་གསུངས་པ་རེད། འོ་ད་འདི་ངེས་པ་གནང་ཤོག་ཨ། ཚུལ་འཆོས་གཅིག་བྱས། ཁ་གསག་ཚུལ་འཆོས་བྱས། གཞོགས་སློང་བྱས། རྙེད་པས་རྙེད་པ་འཚོལ་ཐོབ་ཀྱིས་བྱས་པ་བྱས་ནས་ལོག་འཚོ་ལྔ། ད་འདི་དང་ནམ་ཡང་མ་འདྲེས་པ་ཞིག་ཤོག་གསུངས་པ་དང་ལོག་པའི་འཚོ་བ། ད་འདི་གའི་གང་རུང་གཅིག་དང་འདྲེས་ཚར་སོང་ན་ལོག་པའི་འཚོ་བ་ཆགས་སོང་། ད་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ནའི་ལོག་པའི་འཚོ་བ་ཆགས་བསྡད་ཀྱི་ཡོད་རེད་ལ། ཁྱིམ་པ་མི་སྐྱ་ཅིག་ཡིན་པ་ཡིན་ནའི་ལོག་པའི་འཚོ་བ་ཆགས་བསྡད་ཀྱི་ཡོད་རེད། ད་ནི་སོ་སོས་ནམ་རྒྱུན་སོ་སོས་མི་གཅིག་དཔུང་ས་འོག་ལ་བཅུག་ནས་དཀའ་ལས་བརྒྱབ་ནས་ཞིང་པ་ཡིན་ནའི་འདྲ་འབྲོག་པ་ཡིན་ནའི་འདྲ་ག་རེ་ཡིན་ནའི་དཀའ་ལས་བརྒྱབ་ནས་བྱུང་གི་འགྲོ་གི་དཔལ་འབྱོར་ཅིག་ཡོང་གི་ཡོད་རེད་བ། དེ་འདྲའི་དེ་འདྲའི་སོ་སོ་མེད་པ་བྱས། མི་ལ་གཅིག་གཡོ་སྒྱུ་བཤད་མགོ་སྐོར་བཏང་དེ་འདྲས་བྱས་ནས་གཅིག་ཐོབ་ཐུབ་འཇོག་སོ་ནས་མེད་པ་བྱས། སོ་སོས་དྲང་པོ་དྲང་བཞག་བྱས་ནས་དཀའ་ལས་བརྒྱབ་ནས་ཐོབ་ཐུབ་འཇོག་བྱོས་རེད་བ། དེ་ལོག་པའི་འཚོ་བ་ཟེར་གི་མ་རེད། དེ་ལོག་པའི་འཚོ་བ་རྩ་བ་ཉིད་ནས་མ་རེད། ད་དེ་ཉེས་དམིགས་དེ་ཡོད་རེད། སེམས་ཅན་མང་པོའི་ལན་ནས་ཚུར་ལྐོག་ཤི་གཡོ་སོ་བྱས་ཧམ་པ་བྱས་ཕོག་ཤི་གཡོ་སོ་བྱས་བྱས་དེ་ཉེས་དམིགས་དེ་ཡོད་རེད། ད་ལྟ་ལོག་འཚོ་ནང་བཞིན་གྱི་ཉེས་དམིགས་ཆེན་པོ་དེ་འདྲ་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུངས་ཤོག་ད། དཔེར་ན་མུ་གེ་བྱུང་རྗེས་ཞིང་ཁ་སེན་མོའི་སྒང་ལ་བཏབ་དགོས་འདྲ་བྱས་པ་ཡིན་ནའི་ལོག་འཚོ་ནམ་ཡང་མ་སྐྱེ་གསུངས་པ། ད་དེ་གི་ཚེ་གཅིག་གི་ཕི་ནན་པོ་གསུངས་ཤོག་ད་མི་ཞིང་ཁ་དཔེ་གཅིག་གྱུར་ནས་རྩ་བ་ཉིད་ནས་ས་ཆ་དེ་རྩ་བ་ཉིད་ནས་མེད་པ་བྱས། བ་དྲི་ཙི་ཅན་མེད་པ་བྱས། སེན་མོ་ཙི་ཅན་མ་གཏོགས་མེད་པ་བྱས་བྱས་སེན་མོའི་སྒང་གི་རྒྱ་ཆེ་ཆུང་ཙི་ཅིག་ལ་ཞིང་ཁ་བཏབ་དགོས་བྱས་པ་ཡིན་ནའི་ལོག་འཚོ་རྩ་བ་ཉིད་ནས་མ་སྐྱེ་ཟེར་ནས་འོ་ད་དེ་གསུངས་ཤོག་རེད། འོ་དེ་རེད། ལོག་འཚོ་རྩ་བ་ཉིད་ནས་མ་སྐྱེ། སངས་རྒྱས་བཅོམ་ལྡན་འདས་ངའི་རྗེས་འཇུག་ནང་ལ་གསུངས་ཤོག་ངའི་རྗེས་འཇུག་ནང་སུ་དེ་རབ་བྱུང་དེ་གས་ད་ཁྱིམ་པ་དེ་གས་ཟེར་གྱི་ཡོད་རེད་པ། དེ་ནང་ནས་ཀྱང་འགན་བཞེས་ས་དེ་སུ་བཞག་དེ་གས་ཟེར་ན་རབ་བྱུང་དེ་གས་རེད། ད་རབ་བྱུང་དེ་གས་ཀྱིས་ཨ་ནི་ལོག་འཚོ་བྱས་དེ་གས་བྱས་ནས་བསྟན་པ་ཕྱི་ནས་མ་ཉམས་པར་བསྟན་པ་ནང་ནས་ཉམས་ཀྱི་རེད་གསུངས་པ། ཕྱི་ལོགས་ནས་མི་གཅིག་ཡོང་བྱས་སངས་རྒྱས་ཀྱི་བསྟན་པ་བཤིག་མ་བཤིག་གི་སྐད་ཤོད་ཡ་མི་འདུག་ག། ད་ནང་ལོགས་དེ་ནས་ང་རང་ཚོས་ཅིག་སྟོན་པའི་རྗེས་འཇུག་སྟོན་པ་ལ་ཡར་ཁ་མིག་ཡར་ལྟ་བྱས་ནས་ཡར་སླེབས་དུས་དེ་གས་ཀྱིས་ཨ་ནི་གཟབ་གཟབ་སིབ་སིབ་བྱས་ནས་རིག་པ་ཡག་པོ་ཞིག་སྒྲིམ་མ་ཐུབ་པ་ཡིན་ན་ཨ་ནི་བསྟན་པ་ནང་ལོགས་ནས་བཤིག་གི་རེད་གསུངས་པ་རེད། འོ་ད་དེ་གསུངས་ན་ཨ་ནི་ཁྱོད་རང་ང་ལ་ཡར་དེ་བྱ་བ་ཡག་པོ་མ་བྱས་པ་ཡིན། ངའི་བཀའ་དྲིན་ལ་བསམ་ཤེས་མ་བཏང་བ་ཡིན། ཨ་ནི་ངའི་བསྟན་པ་བཤིག་པ་ཡིན་པའི་བསྟན་བཤིག་ཡིན་བྱས་ནས་ཨ་ནི་ཅིག་ཞེ་དྲག་མ་བཀའ་བཀྱོན་གནང་ཡོང་གི་འདུག་ག། དེ་སོང་ད་ང་ཚོས་གཟབ་གཟབ་སིབ་སིབ་བྱས་ནས་ལོག་འཚོ་དང་ནམ་ཡང་མ་འདྲེས་པ་བྱེད་དགོས་ཡ་དེ་གལ་ཆེན་ནང་གི་གལ་ཆེན་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་གི་ཚེ་ནན་པོ་གསུངས་ཡོང་གི་འདུག། ད་ནན་ཐག་ཆོད་ཅིག་གཉིས་གསུངས་སོང་ང་། སོ་སོའི་གཟུགས་པོ་ལ་ནས་ཤ་འབག་བྱས་ཟ་དགོས་བྱུང་ན་ལས་ལོག་པའི་འཚོ་བ་མ་སྐྱེལ་ཟེར་གཅིག་བྱས། དེ་ནས་ཨ་ནི་གཅིག་གི་ས་ཞིང་གི་ཆེ་ཆུང་དེ་སྲན་མ་ཙམ་ཞིག་མ་གཏོགས་མེད་པ་ཡིན་ནའི་ལས་དེའི་སྒང་ལ་ཅིག་ད་སྟོན་ཐོག་བཏབ་བྱས་ཟ་དགོས་བྱུང་ན་ལས་ལོག་འཚོ་རྩ་བ་ཉིད་ནས་མ་སྐྱེལ་གསུངས་པ་འདི་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཡིན། འོ་འདུག་སེ་རེད། ད་ནི་ང་ཚོ་ཞེན་པ་ཡོང་མདོག་ཅང་མི་འདུག་ག། དཔེར་ན་ཁྱིམ་པ་མི་ནག་སུ་འདྲ་ཡིན་ན་ནི་གཅིག་དེ་ཤ་བདེན་ད་དེ་འདྲ་ནི་ཅང་འགྲོ་དགོས་མ་ཞེན་པ་ཡོང་མདོག་ཅང་ཡོད་མ་རེད། ད་འདི་ཐོབ་ཀྱི་བྱས་པ་ས་དེ་གཟབ་གཟབ་མ་བྱེད་ད་ཡང་ཡོང་ཡག་གི་ཉེན་ཁ་ཆེན་པོ་འདུག་ག། སོ་སོས་སྒྲུབ་ཐུབ་ངོས་བཞིན་པའི་ལས་ཀ་དེ་ནི་མིའི་ཕི་ནས་སུ་མངགས་ཡོང་དུས་ཡང་དེ་གཅིག་གཟུགས་པོ་དགོས་ཡོད་དོན་དག་ལག་དགོས་ཡོད་ལག་པ་དགོས་ཡོད་དོན་དག་སོགས་འདི་བྱེད་ཀྱི་དེ་ནི་ཨ་འདི་ཕལ་ཆེར་གཅིག་ལོག་འཚོ་སྒང་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་ག། འདི་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་རེད། ད་ང་ཚོ་རབ་ཏུ་བྱུང་བ་དེ་གའི་དེའི་སྟེང་ནས་ཡང་ཚུལ་འཆོས་དང་ཁ་སང་དང་གཞུང་ལུགས་ས་འདི་འདི་མང་པོ་འདུག་ག། ཉེས་པའི་ཉེས་པའི་ཚོད་པའི་ས་འདི་དེ་ཚོ་གཟབ་གཟབ་མ་བྱེད་ད་དེ་ཚོ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་རེད། ཁོ་ཅིག་མི་དགེ་སྡིག་པ་རེད། དེ་འདྲས་རེད་ཅིག་གནས་ཚུལ་རེད་དེ་ཅིག་ཡག་པོ་ཅིག་མ་ཤེས་པའི་ཁ་ཐུག་ནས་ཡང་ཨ་ནི་དེ་ཚོ་ཅིག་སྡིག་པ་ཡིན་མིན་སོགས་ཅིག་ངོས་འཛིན་རྩ་བ་ཉིད་ནས་མ་ཐུབ་པ་བྱས། ལྷག་པར་དུ་ཅིག་བྱ་བའི་ནང་ན་ཡང་དེ་འདྲས་ཕར་ཅིག་ཤུགས་ཆེན་པོ་བྱས་ནས་ཅིག་ཁ་གསང་པོ་བྱས་ནས་བཤད་ཐུབ་མིན་ཞིག་འདུག་ན་དེ་ཅིག་འཇོན་པོ་ཅིག་དང་རྒོད་པོ་ཅིག་ལ་ངོས་འཛིན་བྱས། ཕ་གི་ཅིག་དྲང་པོ་དྲང་བཞག་བྱས་བཅོམ་ལྡན་འདས་ཀྱི་འདུལ་བ་ལ་བརྩིས་ཅིག་ཉམས་ལེན་དུ་བསྐྱལ་ནས་གྲྭ་པ་ཚུལ་མཐུན་བྱས་ནས་བསྡད་ཤིང་དེ་ཁོ་སྦྱོང་རྒྱུ་མེད་པའི་བཟོ་ཞིག་མི་ཉམ་ཆུང་བའི་བཟོ་ཞིག་མ་འཇོན་མཁན་ཅིག་ལ་ངོས་འཛིན་བྱས་ཡོད་པ་ད་དེ་ཡང་དུས་ཚོད་འདི་ཕྱི་ནས་བསྡད་པ། སྡོམ་པ་ཁ་བྱང་ན་ད་ཀ་བྱས་དེ་ཡིན་དེ་མི་འཇོན་པ་ཅིག་ལ་བརྩིས། འོ་དེ་ཟེར། དུད་ཚང་ར་ཅིག་ལ་ཡིན་ནའི་ལས་ཅིག་མག་པ་ཅིག་ཁ་ཐུག་ཟིན་པོ་ལས་རྒྱུ་འབྲས་བརྩི་མཁན། ར་ཅིག་སྐྱག་རྫུན་ཞིག་དང་མ་ཤོད་མཁན་རྒྱབ་མདུན་ངོ་ལྐོག་མེད་པའི་ཡོད་ཀྱི་མི་དྲང་པོ་དྲང་བཞག་ཞིག་ཡོད་ན་ཨ་ནི་མག་པ་ཡག་པོ་ཞིག་ད་རང་མ་རག་པའི་བཟོ་ཅིག་རེད། མག་པ་དེ་ཡོད་མ་ཁུ་ཁ་གྲག་རྒྱུ་ཡོད་མ་ས་ཆེ་རྒྱུ་ནི་ཚོགས་པ་རྒྱུ་ནི་མ་འཇོན་མཁན་དེ་རེད་བྱས་ནས་ད་རྒྱུ་ནི་རྒྱབ་མདུན་ལས་ཀ་བྱེད་མཁན་སྐྱག་རྫུན་ཚ་བོ་རྐུ་མ་ཡི་ཏིག་ཏིག་ཟིག་བརྐུས་བྱེད་མཁན་ཞིག་འདུག་ན་འོ་ད་མག་པ་ཟེར་ཟེར་རག་ཤག་བྱས་ནས་ཨ་ནི་གང་གའི་དགའ་ཚོར་ཞིག་རེད་བ། བྱས་ཙང་ཏིག་ཙམ་བསམ་བློ་བཏང་བྱས་སྡོད་ད་ང་ཚོའི་དཔེ་དེ་ནོར་འཁྲུལ་དཔེ་ཆ་ཚང་ང་ཚོ་ཡོད་ད་ཆ་ཚང་ང་ཚོ་རྒྱུད་ལ་ཡོད་རེད། འོ་འདུག་སེ་རེད། ད་དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ནི་དེ་སྤྱོད་འཇུག་མཁན་པོ་རང་གིས་ད་འདི་ཤི་འགྲོ་གི་ཡོད་ནའི་ལས་ལོག་པའི་འཚོ་བ་རྩ་བ་ཉིད་ནས་ཁ་ནང་ལ་མ་འགྲོ་བ་ཅིག་ངས་བྱེད་ཀྱི་ཡིན་ཞེས་ནས་འོ་འདི་གསུང་གི་འདུག་བ། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོས་ཡུན་རིང་གསོན་མི་རུང་གསུངས་འདུག་བ། ད་འདི་ཤི་ནའི་ལས་ཤི། གང་ལྟར་ལོག་པའི་འཚོ་བ་བསྐྱལ་ནས་གསོན་པོ་རྩ་བ་ཉིད་ནས་བསྡད་ཀྱི་མིན་ཞེས་ནས་ད་དེ་གི་ཚོད་ཅིག་གི་སེམས་ཤུགས་ཆེན་པོ་ཞིག་གནང་ཡོང་གི་འདུག་ད་ང་ཚོས་དེ་དེ་བཞིན་གྱི་ཁ་མིག་ཡར་ལྟ་བྱས་བྱས་འགྲོ་དགོས་ཡོད་ད། ག་རེ་ཟེར་ན་ཆོས་ཀྱི་བྱེད་སྟངས་འདི་ང་ཚོ་ནི་ཡོད་ཁ་སང་ཉིན་ནས་ད་སྐད་ཆ་རྙིང་པ་རེ་ཆགས་བསྡད་ཀྱི་ཡོད་དེ། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན་ཟེར་འདུག་བ། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཕྱིར་རེད། ཨ་ནི་ཆོས་བྱས་ཆོས་བྱས་ས་དེ་ག་ཅི་ཞིག་རེད་ཟེར་ན་སྐྱེས་བུ་དམ་པའི་ལད་ཟློས་ཤིག་རེད། ད་སྐྱེས་བུ་དམ་པའི་ལད་ཟློས་དེ་སུས་འདྲ་ཆགས་པ་དང་སུས་ཡག་ག་དེ་ཡོང་གི་འདུག་ན་དེ་ཆོས་ཤིག་ཡོད་དེ་ཡག་གི་རེད། ད་སུས་སྐྱེས་བུ་དམ་པའི་ལད་ཟློས་ཡོང་གི་མི་འདུག་ན་དེ་ཆོས་ཡོང་གི་ཡོད་མ་རེད། འོ་འདུག་སེ་རེད། ད་ང་ཚོ་མི་ད་ལྟ་སོ་སོས་རང་རྟོགས་ཀྱི་ཐོག་ནས་ཆོས་བྱས་ཅིག་མིན་ཞེས་པའི་བློ་གྲོས་ཀྱི་རྩལ་ཟེར་དང་ཚུལ་ཁྲིམས་ད་ལྟ་ང་ཚོ་ཤུགས་ཆེན་པོ་ཅིག་མེད་ཙང་ཨ་ནི་སོ་སོས་མགོ་ཚོས་ཀྱི་ཡོད་མ་རེད། སློབ་གཉེར་རྒྱག་མྱོང་ཡོད་མ་རེད། དགེ་རྒན་མེད་ཙང་སོ་སོ་རང་རྟོགས་ཀྱི་ཕར་དབྱེ་འབྱེད་བཏང་བྱས་འགྲོ་དགོས་བྱུང་ན་ད་ཁག་པོ་ཞེ་པོ་ཅིག་རེད་བ། ད་གང་ཞིག་རེད་ཟེར་ན་སྐྱེས་བུ་དམ་པ་དེ་སྔོན་ཆད་བྱོན་ཟིན་པའི་སྐྱེས་བུ་དམ་པ་མང་པོ་ལ་ཡ་ཨ་ནི་ཅིག་ཁ་མིག་ཡར་ལྟ་དང་མ་སོང་ན་ཡ་བྱས་བྱས་དེར་བརྟེན་ནས་སློབ་སྦྱོང་བྱེད་ཡ་ཆགས་བསྡད་རེད་མ་གཏོགས་ཅིག་གིས་དེ་མ་ཡིན་པའི་ང་ཚོ་ཆོས་བྱེད་སྟངས་གཞན་པ་མེད་པའི་ཚུལ་ཞིག་རེད་བ། དེ་སོང་ད་སྐྱེས་བུ་དམ་པའི་ལད་ཟློས་ཞིག་རེད། ད་སྐྱེས་བུ་དམ་པས་དེ་ཚོ་སྲོག་ལ་བབས་ནས་ལས་རྩ་བ་ཉིད་ནས་ཅིག་ད་བྱེད་ཀྱི་མེད། ཁ་ནང་དུ་མ་འགྲོ་བ་ཅིག་ཡིན་ཞེས་འདི་འདྲ་གསུངས་ཡོད་དུས་ཨ་ནི་ང་ཚོས་དེ་དེ་བཞིན་བྱས་ནས་དེའི་རྗེས་སུ་ཡང་འཇུག་བྱས། ད་ལོག་འཚོ་ནམ་ཡང་ཁ་ལ་མ་འགྲོ་བ་བྱེད་ཡ་ཅིག་ད་བསམ་བློ་གཏོང་དགོས་དེ་གལ་ཆེན་པོ་ཆེན་པོ་ཆགས་བསྡད་ཡོད་རེད། འོ་འདུག་སེ་རེད་བ། བདག་ནི་དེང་ཉིད་ཤི་ཡང་བླ་ཡི། ལོག་འཚོས་ཡུན་རིང་གསོན་མི་རུང་ཞེས། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད། ད་མི་ཚེ་རྒྱུན་རིང་པོ་ག་ཚད་བསྡད་ག་ཚད་བསྡད་ཟེར་ག་བྱས་ན་ལས་ཨ་ནི་གང་འཚམ་ཅིག་ནས་ཤི་རྒྱུ་རེད་མ་གཏོགས་ཅིག་གིས་མ་ཤི་བ་ལ་སྡོད་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཁ་སང་ཁ་ཉིན་སྐྱེས་བྱུང་བ་དེ་གཅིག་པུ་ཞིག་ཡང་རེད། ཨ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ཟེར་མཁན་གཅིག་བྱུང་བ་རེད། རྗེ་བཙུན་མི་ལ་ཟེར་མཁན་གཅིག་བྱུང་བ་རེད། ཨ་ནི་ད་ག་ནང་བཞིན་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཟེར་མཁན་གཅིག་བྱུང་བ་རེད། ད་བླ་མ་སྐུ་ཕྲེང་མང་པོ་དེ་ཚོ་ཡོད་དེ་སྐུ་ཕྲེང་རྙིང་མ་དེ་ཚོ་མང་པོ་ཅིག་དགོངས་པ་རྫོགས་ནས་ཨ་ནི་སྐུ་ཕྲེང་རྗེས་མ་དེ་ཚོ་ཡང་ངོས་འཛིན་བྱས་ནས་ཡང་སུ་འདྲ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱས་ཡུན་རིང་པོ་ག་ཚད་སྡོད་དགོས་བྱས་ན་ནི་གང་འཚམ་བྱས་ནས་སོ་སོའི་ཁང་པ་རེད། གཉེན་ཉེ་དུ་རེད། བཟའ་ཟླ་རེད། དེ་ཚོ་གང་ག་བཞག་བྱས་ཐ་ན་ཤི་བའི་སོ་སོའི་གཟུགས་པོ་དེ་ཕར་བཞག་ནས་ཨ་ནི་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ག་གེ་འདི་བྱས་བསྡད་མི་འདུག་ད་ག་ན་ག་ཚད་དཔེ་ཅིག་འཚོ་བ་སྐྱིད་པོ་དང་ལོག་འཚོ་ལ་སྒྲུབ། ད་འདི་ཟ་འདི་ལོག་འཚོ་ལྔ་པོ་དེ་གང་ཡང་རུང་ཅིག་སྤྱད། སྡོད་ཚེ་བུ་རུ་ལ་ཡང་ཚུལ་འཆོས་རེད། ཁ་སང་རེད། ཞོགས་ལོང་རེད། ཨ་ནི་ཅིག་ཁ་ཤས་ལ་ཡང་མགོ་སྐོར་དང་ཁ་ཤས་ལ་ཏིག་ཙི་བཤད། ཁ་ཤས་ལ་ཁྲམ་པ་བཤད། མགོ་སྐོར་དང་ཁ་ཤས་ལ་ཏིག་ཙི་བཤད། ཁ་ཤས་ལ་ཁྲམ་པ་བཤད། ཁ་ཤས་ལ་དབང་ཡོད་བཤད། དེ་འདྲའི་ཞིག་ནས་ཐོབ་ཐེངས་འཇོག་གི་ཅིག་ད་དུས་ཅི་ལ་རེད། དཔལ་འབྱོར་རེད། འཚོ་བའི་འགྲོ་སྟངས་དེ་གས་ད་དུ་བཅས་བྱས་སྡོད་ག་བྱས་ནས་གང་འཚམ་ཅིག་ནས་དུག་བཞིན་ཐོབ་ཐེངས་འཇོག་དེ་གས་ནི་བཞག་བྱས་འགྲོ་རྒྱུ་རེད་པ། ད་དེ་ལྟར་བྱས་པ་ལ་བརྟེན་ནས་བྱུང་ཐེངས་འཇོག་གི་སྡིག་པ་དེ་ནི་ཨ་ནི་ཡིད་རྣམ་ཤེས་འདིའི་སྒང་ལ་ཡང་བག་ཆགས་དེ་མ་སོང་ནས་བརྟན་པོ་ཞེ་པོ་ཅིག་བཞག་ནས་དཔེ་ཐིམ་ཐག་ཆོད་བཞག་བྱས་ད་ཁོ་ག་རེ་ཟེར་ནས་སྐྱེ་བ་ཕྱི་མ་ལ་ཁོ་སྙིང་སྟོབས་ཡོང་གི་འདུག་པ། དེ་བྱས་འདི་རྣམ་སྨིན་ངན་པ་དེ་སུས་སྡུག་པ་སྟེར་གྱི་ཡོད་ཟེར་ན་ཁོས་སྡུག་པ་སྟེར་གྱི་འདུག་པ། ལོག་འཚོ་སྒྲུབ་པ་ལ་བརྟེན་ནས་བྱུང་བཞིན་ཡོད་པའི་སྡིག་པ་དེ་མཉམ་དུ་ཡོང་བ་ནང་བཞིན་བྱས་ནས་ལོག་འཚོ་ལ་བརྟེན་ནས་བྱུང་བསྡད་ཡོད་པའི་འཚོ་བ་གཅིག་ཟ་རྒྱུ་འཐུང་རྒྱུ་དང་དེ་ཚོའི་གྲས་ལ་ཁོ་མཉམ་དུ་དེ་གའི་ཅིག་སྐྱེ་བ་ཕྱི་མ་དང་ཕྱི་མའི་ཕྱི་མ་དེ་ཚོ་གང་ག་ལ་མ་ཡོང་རོགས་བྱས་ན་ད་ཅིག་རེད་དེ་ཁོ་ཚེ་འདི་ལས་མ་གཏོགས་མི་འདུག་པ། ཚེ་འདིའི་ནང་ནས་ཤི་ཤི་བར་དུ་ཡོང་ཟེར་ན་དེ་ཁག་པོ་ཁག་པོ་རེད་ཤག་དེ་རྒྱུན་རིང་ནས་ལོ་གཅིག་གཉིས་སྐད་ཆ་རེད་ཤག་མ་གཏོགས་ཞེ་པོ་དེ་འདྲ་དུས་ཚོད་རིང་པོ་ཞིག་གི་མི་འདུག་པ། འོ་ད་འདི་སོང་ཙང་ལོག་འཚོ་རྩ་བ་ཉིད་ནས་མ་བྱེད་གསུངས་པ་དང་ལོག་འཚོ་རྩ་བ་ཉིད་ནས་དེ་བྱེད་རྒྱུ་ཡོད་མ་རེད། ལོག་འཚོ་ཡུན་རིང་གསོན་མི་རུང་ཟེར། བདག་ལྟ་ཡུན་རིང་གནས་གྱུར་ན། འཆི་བའི་སྡུག་བསྔལ་དེ་ཉིད་ཡིན། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་འགྱུར་བ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་འགྱུར་བ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལའང་། བདེ་བ་འདི་ལས་ཕྱིར་འོང་མེད་གསུངས་པ། ད་གཉིད་ལམ་ཞིག་བཏང་ནས་ཨ་ནི་གཉིད་ལམ་ནང་ལ་ཡང་སོ་སོ་དཔེ་ཅིག་ལོ་བརྒྱ་ཙམ་ཞིག་བསྡད་པའི་གཉིད་ལམ་དེ་འདྲ་བཏང་། ལོ་བརྒྱའི་རིང་ལ་དཔེ་སྐྱིད་པོ་སྐྱིད་པོ་ཆེ་ཆེ་དཔེ་དེ་འདྲའི་གི་གཉིད་ལམ་ཅིག་བཏང་། ཨ་ནི་གཞན་ཞིག་ཡང་གཉིད་ལམ་གཞན་པ་ཅིག་བཏང་བྱས་ཁྱུག་ཅིག་བསྡད་བྱས་ཨ་ནི་དེའི་རིང་ལ་སྐྱིད་པོ་ཅིག་བྱུང་བྱས་ཨ་ནི་དེ་ནས་གྲོངས་འགྲོ་ཡག་གི་གཉིད་ལམ་སུ་བཏང་པ་ཡིན་ན། ད་གཉིད་ལམ་ནང་ལ་ཡང་གཅིག་ལོ་བརྒྱ་བསྡད་པའི་བཟོ་ཅིག་གཉིད་ལམ་བཏང་པ་རེད། གཅིག་ལོ་གཅིག་དེ་ཞིག་མ་གཏོགས་མ་བསྡད་པའི་གཉིད་ལམ་བཏང་པ་རེད། གཅིག་ལོ་གཅིག་བསྡད་བྱས་ལོ་གཅིག་རིང་ལ་སྐྱིད་པོ་རྒྱག་པ་ཞེ་པོ་ཅིག་བྱུང་པའི་གཉིད་ལམ་བཏང་། གཅིག་ལོ་བརྒྱ་ཐམ་པ་བསྡད་བྱས་ཨ་ནི་དེའི་རིང་ལ་སྐྱིད་པོ་ཞེ་པོ་བྱས་པའི་གཉིད་ལམ་བཏང་པ་རེད། ད་དོན་དངོས་ཐོག་གཉིས་ཀ་ལ་ཡང་གལ་དུས་ཚོད་རིང་པོ་ཞིག་གལ་ཡོད་མ་རེད་པ། དུས་ཚོད་ཐུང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 ་ཆགས་བསྡད་ཀྱི་ཡོད་རེད་པ། དཔེར་ན་དོ་དགོང་དགོང་དག་ཆུ་ཚོད་12་ཙམ་དུ་མར་ཉལ་བ་ཡིན་ན་སང་ཉིན་ཆུ་ཚོད་ད་6་པ་7་པ་དེའི་ཁ་ཐུག་ལ་ཡར་ལངས་ཡོང་གི་རེད་པ། ད་ཨ་ནི་གཉིད་ལམ་བཏང་ནས་ལོ་བརྒྱ་ཐམ་པ་བསྡད་བྱས་སྐྱིད་པོ་ཞིག་གཉིད་ལམ་དེ་བཏང་པ་ཡིན་ན་ལས་འོ་ད་དེའི་བར་དུ་དེ་རེད་མ་གཏོགས་ཅིག་ཁྱད་མི་འདུག་བ། ལོ་གཅིག་བསྡད་བྱས་དེ་ཚོའི་བར་དུ་ལ་ཡར་དཔེ་ཅིག་འཚོ་བ་དེ་ཚོ་ཡག་པོ་བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་པ་དེ་འདྲ་ཞིག་བྱས་གཉིད་ལམ་བཏང་པ་ཡིན་ན་ལས་དེའི་བར་དུ་དེ་རེད་མ་གཏོགས་ཅིག་ཁྱད་མི་འདུག་བ། ད་གཉིད་ལམ་གྱི་རིང་ལ་བཏང་པའི་ཁ་ཐུག་དེ་ཕ་གི་ཅིག་དུས་ཚོད་རིང་ཐུང་བསམ་བློའི་ནང་ལ་ཡང་འཆར་སྣང་རེ་བྱེད་ཅིག་རིང་ཐུང་གི་སྐད་ཆ་རེ་ཅིག་གླེང་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་སད་ཚར་སོང་ན་གཉིས་ཀ་ལ་གཅིག་པ་གཅིག་རྐྱང་རེད་འདུག་ག། གང་ལྟར་ལོ་བརྒྱ་ཐམ་པ་བསྡད་བྱས་དེ་གཉིད་ལམ་བཏང་ཡོད་མཁན་ཅིག་དེ་དང་ལོ་གཅིག་བསྡད་བྱས་དེ་གཉིད་ལམ་བཏང་ཡོད་མཁན་གཉིས་པོ་དེ་གཉིད་ལམ་གྱི་གནས་སྐབས་སུ་རྒྱུན་རིང་ཐུང་རེ་ཏིག་ཙམ་ཞིག་འདུག། ད་རྒྱུན་རིང་ཐུང་དེ་ཆུ་ཚོད་སྐར་མའི་ཐོག་ནས་ཡིན་ན་ཡིན་ཡང་ཅང་མི་འདུག་ག། མདང་དགོང་དག་ཆུ་ཚོད་12་ཙམ་ལ་མར་ཉལ་བ་རེད། ད་ནངས་ཞོགས་པ་ཡར་ལངས་ཡོང་དུས་6་པ་7་པའི་གཡས་གཡོན་ལ་ཡར་ལངས་དགོས་རེད། དེ་བྱས་དུས་ཆུ་ཚོད་ཀྱི་ཆ་ནས་དུས་ཚོད་རིང་ཐུང་ཁྱད་པར་ཅང་མི་འདུག་ག། ལོ་གཅིག་སྡོད་པའི་གཉིད་ལམ་བཏང་མཁན་དེ་ཆུ་ཚོད་དེ་ག་ཙམ་གཉིད་ལམ་བཏང་བ་ས་གཅིག་དང་ལོ་བརྒྱ་ཐམ་པ་སྡོད་མཁན་གྱི་གཉིད་ལམ་བཏང་མཁན་དེ་ཆུ་ཚོད་དེ་ག་ཙམ་བསྡད་པ་ས་གཅིག་གཉིད་ལམ་ལ་ཡང་རྒྱང་ཐག་རིང་ཐུང་ཁྱད་པར་ཆེ་བ་ཅང་མི་འདུག་ག། ད་ཡིན་ནའི་གཉིད་ལམ་བཏང་པའི་གནས་སྐབས་ཀྱི་ཕ་གི་ཡིད་ཀྱི་ཤེས་པ་ཞེས་པ་ཡིད་ཤེས་ཤིག་འོ་དེ་ལ་ཡང་ཅིག་འཆར་སྣང་གི་ཁྱད་པར་ཅིག་ཏོག་ཙམ་ཞིག་སླེབས་བསྡད་ཀྱི་རེད་མ་གཏོགས་གཞན་ག་གེ་དེ་གཉིས་དབྱེ་འབྱེད་བཏང་བཏང་མི་འདུག་ག། ད་འདུག་སེ་བྱས་ཡོང་དུས་སད་ཚར་དུས་གཉིས་ཀ་ལ་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་རེད། གཉིད་ཡང་སད་ཚར་དུས་དུ་ལོ་བརྒྱ་ཐམ་པ་བསྡད་བྱས་སྐྱིད་པོ་བྱེད་ཡག་གི་གཉིད་ལམ་བཏང་བྱས་མར་སད་འགྲོ་མཁན་དེ་གཉིད་སད་པའི་གནས་སྐབས་སུ་ད་ཁ་སང་ཉི་མ་མི་ད་ག་རང་རེད། ན་རྒྱུ་ཡོད་དུས་འདུག་འཚོ་རྒྱུ་ཡོད་དུས་འདུག་ཤི་རྒྱུ་ཡོད་དུས་འདུག་ཡང་འཚོ་བའི་དོན་དག་ལ་དཔེ་རྒྱུག་བྱས་དཔེ་དཀའ་ངལ་བྱེད་དགོས་མཁན་མི་ད་ག་རང་རེད། ད་ཡང་ལོ་གཅིག་དེ་གཉིད་ལམ་སྐྱིད་པོ་ཞིག་ཡང་གཉིད་ལམ་བཏང་དེ་ནས་གཉིད་སད་ཡིན་ཏེ་གཉིད་སད་ཚར་དུས་མི་ད་ག་རང་རེད་མ་གཏོགས་གཅིག་གིས་གཉིད་ལམ་གྱི་ཕན་ཐོགས་ཐོགས་ཡ་ཅང་མི་འདུག་ག་གསུངས་པ། རྨི་ལམ་ལོ་བརྒྱར་བདེ་མྱོང་ནས། སད་པར་འགྱུར་བ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས། སད་པར་འགྱུར་བ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལ་བདེ་བ་དེ་ལས་ཕྱིར་འོང་མེད་ཞེས་རེད། ད་ཚུར་སད་ཚར་དུས་གཉིད་ལམ་བཏང་པའི་གནས་སྐབས་སུ་ཡིད་ཀྱི་ཤེས་པ་ལ་ཡང་ཅིག་འཆར་ཚུལ་མི་མཐུན་པ་མི་མཐུན་པ་ཏོག་ཙམ་ཞིག་ཡོང་བསྡད་ཀྱི་རེད་པ། འཆར་སྣང་མི་མཐུན་པ་ཏོག་ཙམ་ཡོད་ད། གཉིད་ལམ་གྱི་གནས་སྐབས་སུ། ད་གཉིད་སད་ཚར་དུས་ལོ་བརྒྱ་ཐམ་པའི་ཅིག་ཡུན་ཚད་ཅིག་ལ་ཡང་གཉིད་ཁུག་ནས་གཉིད་ལམ་བཏང་བྱས་སྐྱིད་པོ་ཡོང་ཡག་གི་གཉིད་ལམ་བཏང་ཡོང་མཁན་དེ་གཉིད་སད་ཚར་དུས་ཁོ་ཚུར་ཅིག་ཕྱིར་ལོག་རྒྱག་ཡག་མི་འདུག་ག། ཁོ་རང་འཇགས་ཀྱི་ཤ་མ་གཏོགས་ཅིག་ད་ག་གེ་དེ་ཉིད་ལོ་བརྒྱ་ཐམ་པའི་གནས་སྐབས་ཀྱི་བསམ་བློའི་ནང་གི་སྐྱིད་སྣང་ལ་སོགས་པ་དང་དེ་གའི་གང་ག་ཚུར་ཡོང་རྒྱུ་དེ་ད་ལྟ་གཉིད་སད་ཚར་དུས་ག་གེ་བྱེད་ཡག་མི་འདུག་ག། ཨ་ནི་ལོ་གཅིག་གི་ཡུན་ཚད་ཅན་གྱི་གཉིད་ལམ་བཏང་ཡོང་མཁན་གྱི་ཞིག་དེ་ཡང་ཚུར་ཁོ་ཚུར་གཉིད་ཚུར་སད་ཡོང་དུས་ད་ཁོ་བདེ་བ་དེ་མྱོང་ཚོར་རྒྱག་ཡག་སོགས་ད་དེ་ག་གེ་ཅིག་མི་འདུག་ག། ག་གེ་མི་འདུག་ད་དེ་ནང་བཞིན་བཤད་ནས་ང་ཚོས་ད་ལྟ་ཡར་ཁ་ཕྱིར་ལོག་བྱས་སོ་སོ་མི་ལོ་20་ཐམ་པ་བསྡད་པ་རེད། 40་ཐམ་པ་བསྐྱལ་བ་རེད། 50 60་བསྐྱལ་བ་རེད། དེ་འདྲ་ཡང་བསྐྱལ་ཤེས་ཡོད་པ་ལོ་དེ་ཡར་ཅིག་ཁ་ལོག་བྱས་ང་ཚོས་ཅིག་ལྟོས་དང་། ང་ཚོ་ལོ་གང་མང་པོ་བཏང་པ་རེད། ཨ་ནི་ལྟོ་ཆས་ཞིམ་པོ་འདྲ་མ་འདྲ་ཟས་པ་རེད། ཆང་བཏུང་པ་རེད། ར་བཟི་བ་རེད། ང་ཚོས་གཞས་རྣམ་ཐར་བཏང་དེ་ཚོ་མང་པོ་བྱས་པ་རེད། ད་དེ་གས་ང་ཚོ་ད་ལྟ་ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་དང་གཉིད་ལམ་བཏང་དེ་རེད་སོ་ཞིག་མ་གཏོགས་ཅིག་ག་གེ་བསྡད་ཤོག་མ་རེད། མང་ཆེ་ནི་ང་ཚོའི་བསམ་བློའི་ནང་དཔེ་བརྗེད་ཚར་རེད། ག་གེ་ཡོད་མ་རེད། གཉིད་ལམ་དུ་མ་སོང་ད་དྲན་ཡ་མེད་པ་ཆགས་ཚར་རེད། ད་དྲན་ཡ་ཡོད་པ་དེ་ཚོ་ཁ་ཤས་བྱས་དུས་བསམ་བློ་ནང་ལ་ཡང་དེ་དུས་འདྲ་འདྲ་བཏང་པ་རེད། ལོ་དེ་དུས་འདྲ་བྱུང་པ་རེད། དེ་དུས་འདྲ་བྱུང་པ་རེད་ཟེར་དེ་དུས་འདྲ་ཟེར་ཡ་དྲན་བྱས་བསྡད་རེད་མ་གཏོགས། དེ་གས་ང་བསྐྱར་དུ་ཚུར་ཅིག་མྱོང་ཚོར་རྒྱབ་བྱས་ལྟོ་ཆས་དེ་གས་ཡིན་ན་ལས་ལྕེ་ལེ་སྒང་ལ་མར་བཞག་བྱས་རོ་མྱོང་ཚོར་རྒྱག་སོང་རེད་ད། ཨ་ནི་གཞས་རྣམ་ཐར་བཏང་པའི་ཁ་ཐུག་ལ་སེམས་སྐྱིད་པོ་ཞེ་དྲག་བྱུང་པ་རེད། དེ་སེམས་སྐྱིད་པོ་དེ་གས་བསྐྱར་དུ་ཚུར་བསམ་བློ་ནང་ཚུར་ཀླད་སྐྱོར་རྒྱབ་བྱས་སོ་སོ་སེམས་སྐྱིད་པོ་རེ་ཆགས་ཡ་འདུག་གས་མི་འདུག་ད་ད་ལྟ་བོད་ལ་ཡང་མེ་ཌི་ཊེ་ཤན་ཡོད་དེ་དང་གཉིད་ལམ་བཏང་དེ་གཉིས་བལྟས་འདི་དང་གཅིག་པ་གཅིག་རྐྱང་སོ་ཆགས་འདུག་ལོ་ང་རྒྱུ་ནི་མི་འདུག་གཉིད་ལམ་ལ་ཨེ་འདྲས་ཅིག་རེད། ད་ལྟ་བར་དུ་འཚོ་བ་སྐྱེལ་ཤོད་ཟས་པོ་བཏུང་བ་དང་དེ་གས་ཨེ་འདྲས་ཅིག་རེད་ཟེར་ནས་དབྱེ་འབྱེད་གཏོང་ཡ་རྩ་བ་ཉིད་ནས་མི་འདུག་དེ་ལྟར་ང་ཚོ་ཚུར་བལྟས་དུས་དུས་མིའི་མི་ཚེ་ཟེར་ཡ་དེ་ག་འདྲས་ཆགས་བསྡད་འདུག་ཟེར་ན་གཉིད་ལམ་བཏང་དེ་ནས་སོ་ཞིག་མ་གཏོགས་ག་གེ་ཡོད་མ་རེད། གཉིད་ལམ་རང་སོ་ཞིག་མ་གཏོགས། གཉིད་ལམ་ལས་ཅིག་ང་ཚོ་གཉིད་ལམ་བཏང་དུས་དང་གཉིད་ལམ་ནང་ལ་ཡང་སོ་སོའི་བུ་གྲོངས་པ་དེ་རེད་ད། སོ་སོའི་བཟའ་ཟླ་དེ་གྲོངས་པ་དེ་རེད་ད། སོ་སོའི་གྲོང་པ་ཉེ་མོའི་གྲོངས་པ་དེ་དེ་འདྲས་གྲོངས་པ་ཁ་ཐུག་ལ་བསམ་བློའི་ནང་ལ་སྡུག་བསྔལ་རེད། ཅིག་དངངས་སྐྲག་རེད། ཛ་དྲག་རེད། དེ་ཚོ་གང་ག་གཉིད་སད་པའི་གནས་སྐབས་ལ་ཡོང་པ་ནང་བཞིན་ཇི་མ་ཇི་བཞིན་ཐོག་གི་ཨ་ནི་སོ་སོའི་དངུལ་ཁང་ཆ་ཆེ། ཨ་ནི་ཞབས་བརྟན་སྐུ་ཞབས་རྟེན་འབྲེལ་ཞུ་བ་ཆེ། མཆོད་མེ་གང་ག་ཆ་ཆེ། གཉིད་ལམ་ནང་བཏང་དུས་དཔེ་ཇི་མ་ཇི་བཞིན་གཉིད་སད་པའི་གནས་སྐབས་ནང་བཞིན་ཅིག་འདུག་རེད་དེ་གཉིད་སད་ཟེར་དུས་ག་གེ་མི་འདུག་ང་ཚོ་ཨ་མ་དེ་ནས་ཁ་ཅིག་ལ་ཡང་གཉིད་ལམ་བཏང་ནས་ད་གཉིད་ལམ་ནང་ལ་ཡང་ཅིག་བུ་གྲོངས་པའི་གཉིད་ལམ་བཏང་། བུ་ན་བའི་གཉིད་ལམ་བཏང་། ད་གཉིད་ལམ་ནང་ལ་ཞེ་པོ་ཅིག་ངུས་པ་རེད་པས། ཨ་མས་དཔེ་ངུས་ནས་ད་དཔེ་ངའི་བུ་ཡག་པོ་ཞེ་པོ་ཅིག་འདི་གྲོངས་ཟེར། ད་དུང་གཉིད་སད་ཟེར་དུས་ད་ག་ལེ་ད་ངའི་གཉིད་ལམ་རེད་ཤག་ད་ག་ལེ་སང་སང་ངའི་བུ་དཔེ་ཁྲ་རུ་རུ་བྱས་ད་ག་བསྡད་ཤག་བསམ་ཅིག་ཡོང་གི་འདུག་ཁོ་སྡུག་བསྔལ་ཕ་གི་ཁ་ཐུག་དེ་མྱོང་བ་རེད་དེ། ད་ད་ལྟ་ང་ཚོས་ཏག་ལ་ཡ་ལས་ང་ཚོས་མང་པོ་མྱོང་བ་རེད། དཔེར་ན་ང་ཚོའི་ཕ་མ་སྤུན་ཀྱག་འདྲ་གྲོངས་པ་རེད། གྲོང་པ་ཡས་མས་གྲོངས་པ། སོ་སོའི་གྲོགས་པོ་ཉེ་བོ་དགའ་ས་ཡག་ས། ལུང་པའི་ནང་དངོས་གནས་དཔེ་སྤུན་ཀྱག་རེ་ལྷག་ས་གྲོགས་པོ་དེ་འདྲ་དོན་དོ་གྲོངས་པ་དེ་འདྲའི་ཁ་ཐུག་ལ་ང་ཚོའི་ངུ་དགའ་ཅི་དགའ་བྱས་ཏེ་ཞེ་པོ་ཅིག་བྱས་ཏེ། ད་འདི་གཉིད་ལམ་ནང་ལ་ཡང་བུ་གྲོངས་པའི་སྡུག་བསྔལ་སུ་ཞིག་མ་གཏོགས་ག་གེ་མི་འདུག་ག་ད་ད་ལྟ་ཡང་ཁ་ལོག་ཅིག་ཅིག་ལྟ་སྐྱོར་རྒྱོབ་ད། དཔེར་ན་ད་ལྟ་ང་ཚོ་ ལོ་གསར་ད་ནི་དུས་ཚོད་རིང་པོ་ཞིག་ད་འགྲོ་གི་ཡོད་མ་རེད་བ། ད་ལྟ་བོད་ཟླ་4་པ་རེད་བ་ད། ཨ་ནི་བོད་ཟླ་དང་པོའི་ཚེས་པ་1་ནས་བྱས་ང་ཚོ་ལོ་གསར་བཏང་པ་རེད། ཚེས་པ་1་གི་ཉིན་གང་ང་ཚོས་ཕྱེ་མར་ཟས་པའི་བཀྲ་ཤིས་བདེ་ལེགས་ཟེར་བྱས་ཆང་འཐུང་ར་བཟི་དེ་འདྲ་བྱས་རེད་དེ། ད་དེ་གའི་གང་ལྟར་ད་ལྟ་ཡང་ཡོང་རྒྱུ་རྒྱག་འདུག་གི་ཅིག་ལྟོས་ད་ག་གེ་མི་འདུག་ད་ཡང་ཅིག་ལྟོས་ད་གཉིད་ལམ་བཏང་བསྡད་པའི་བཟོ་ཅིག་མ་གཏོགས་ག་གེ་ཡོད་མ་རེད། འདི་ནས་ཡང་རྩིས་རེད། བོད་ཟླ་དང་པོའི་གནས་སྐབས་ཀྱི་གནས་ཚུལ་དེ་གའི་གཉིད་ལམ་བཏང་བསྡད་པའི་བཟོ་ཅིག་ཆགས་ཆགས། ཁ་སང་དེ་གས་ང་ཚོས་ཞོགས་པ་ནས་ཡང་ཅིག་ཞོགས་པ་ཆུ་ཚོད་7་པ་ནས་ཡང་ཅིག་སོ་སོ་ག་རེ་བྱས་པ་དེ་ནས་ཡར་ལངས་ལས་ས་ཕྱིན་པ་འདི་དགོན་པ་བསྡད་པ་མཆོད་མཇལ་ལ་ཕྱིན་པ་ཕྱི་ལོགས་ལས་ཀ་བྱེད་ག་ཕྱིན་པ་རེད། ག་པར་ཕྱིན་པ་རེད། ང་ཚོ་འདུག་ཅིག་ལྟོས་ད་གཉིད་ལམ་བཏང་བསྡད་པའི་བཟོ་ཅིག་མ་གཏོགས་ག་གེ་ཡོད་མ་རེད། ད་མང་ཆེ་ནི་བརྗེད་དེ་ཡོད། ང་ཚོས་ཁ་སང་ཞོགས་པ་ཡར་ལངས་ནས་ཆུ་ཚོད་7་པ་ནས་ཅིག་ཁ་སང་དགོང་དག་ཆུ་ཚོད་12་བར་དུ་གི་ཆུ་ཚོད་རེ་རེ་སྐར་མ་རེ་རེ་ཞིག་བར་དུ་གི་གནས་ཚུལ་དེ་ཁ་སང་ཅིག་ཤོད་ད་ཟེར་ན་ད་རོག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 ་ཅིག་མི་ཐོག་རྡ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 ོག་ཅིག་མ་གཏོགས་ཞུ་ཡ་དེ་ཤོང་མ་རེད། བརྗེད་ཚར། ད་དེ་ཤོང་མ་རེད། ད་ཡིན་ནའི་ཁ་སང་གཅིག་ང་ཚོས་སྡིག་པ་ཅིག་བསགས་ཤོར་ན་ནི་སྡིག་པ་དེ་རྣམ་ཤེས་ནང་བསྡད་ཤོར་རེད། ཡང་ཁ་སང་ང་ཚོས་ཅིག་དོ་སྐོར་རེ་བསགས་ཡ་རེད། མ་ཎི་མི་ཚེ་མ་བསགས་ཡ་རེད། དེ་འདྲ་གི་ཐོག་ནས་དགེ་བ་ཅིག་བསགས་ཤོར་ན་དགེ་བ་དེ་ང་ཚོ་རྣམ་ཤེས་ཀྱི་སྟེང་དུ་བསྡད་ཤོར་རེད། མྱོང་དགོས་ཡ་གི་ལས་ཀ་བྱེད་ཡ་དེ་དང་དེ་དེ་དོན་དག་གང་ག་རྫོགས་ཚར་རེད་མ་གཏོགས་ཅིག་རྩ་བ་ཉིད་ནས་བསྡད་ཤོར་མ་རེད། བྱས་ཙང་མིའི་མི་ཚེ་ས་དེ་ཕར་བལྟས་དེ་དང་གཅིག་བྱེད་དུས་གཅིག་དུས་ཚོད་འགྲོ་ཁག་པོ་ཞེ་པོ་ཅིག་པས། ཉི་མ་བྱས་ཟླ་བ་བྱས་ལོ་བྱས་དུ་སྐྱེལ་དགོས་དུས་དུས་ཚོད་འགྲོ་ཁག་པོ་ཞེ་པོ་ཅིག་དེ་གཅིག་བྱེད་དུས་བསམ་བློ་དང་གཉིད་ལམ་བཏང་བསྡད་པའི་བཟོ་ཞིག་མ་གཏོགས་ག་གེ་ཡོད་མ་རེད། གཉིད་ལམ་རང་གི་བཟོ་ཞིག་རེད། གཉིད་ལམ་རང་གི་བཟོ་ཞིག་ད་ཡང་ང་ཚོ་མཚམས་མཚམས་གཉིད་ལམ་བཏང་གཉིད་ལམ་ནང་ལ་ཡང་སོ་སོ་ལ་དཔེ་ཅིག་རྒྱུ་དཔེ་ཅིག་ཤུགས་ཆེ་བྱུང་བའི་སྐོར་ལ་གཉིད་ལམ་བཏང་། དཔེར་ན་ང་ཚོ་གྲྭ་པ་ཅིག་གྲྭ་པ་དཔེ་ཆ་ཅིག་མ་ཆ་བཞག་ན་ད་གཉིད་ལམ་ནང་ལ་དཔེ་ཆ་ཤུགས་ཆེ་ཤེས་བྱས་པའི་དེ་འདྲ་བྱས་ལ་གཉིད་ལམ་རེ་བཏང་དུས་ཨ་ནི་ཞེ་པོ་ཅིག་དཔེ་གི་འདུག་བ། གཉིད་ལམ་བཏང་དོ་ནུབ་གཉིད་སད་སད་དུས་ཨ་ཁ་གཉིད་ལམ་རེ་བྱས་སོང་ལ་ཅི་ཡིན་དགོས་རེད་པ། ད་དེ་དངོས་གནས་ཡིན་དགོས་ཟེར་ནས་བསམ་བསམ་ཅིག་འོ་དེ་ད་གཅིག་གཅིག་ཡང་རེད་ད། དེ་ཁྱེད་མི་འདུག་ད་ཁ་སང་གནས་ཚུལ་དེ་གས་ལ་ང་ཚོས་ཡང་ཅིག་ལྟ་ག་ཕྱིན་ནས་མང་ཆེ་ཅིག་བརྗེད་ཚར་ཐུབ། ཕལ་ཆེར་དེའི་ནང་ནས་ཁ་སང་གནས་ཚུལ་ནང་ནས་ག་ཚད་མང་རྒྱང་ཐག་རིང་པོ་ཞིག་ནས་མང་ག་ཚད་ཤོད་ཟིན་ནས་གསུམ་བཞི་ཞུ་ཡ་རག་གི། ཁ་སང་ང་ལས་ཀ་འདི་བྱས་འདི་བྱས་འདི་འདྲའི་ཕར་ཞིག་ད་གང་ག་ཤོད་པ་བཅུག་སོང་ན་ཅི་ད་ཡོད་མ་རེད། ད་ཁ་སང་བྱུང་དུས་ཀྱི་གནས་ཚུལ་དེ་གས་དང་ནམ་རྒྱུན་ང་ཚོས་མི་ཚེ་སྐྱེལ་བསྡད་པའི་ཁ་ཐུག་གི་གནས་ཚུལ་དེ་གས་གཅིག་སྟོན་ཞིག་དང་གཅིག་པ་གཅིག་རྐྱང་སུ་ཆགས་བསྡད་རེད། བྱས་ད་གཉིད་ལམ་དུ་གཅིག་པ་རེད་གསུངས་པ་རེད། སོང་ད་ཚེ་འདི་ལ་ཆགས་ཆེ་རིན་ཅང་མི་འདུག་བ། ཚེ་འདི་ལ་དཔེ་ཞེ་པོ་ཅིག་ཞེན་བྱས་དཔེ་ང་དང་ང་བྱས་ནས་དཔེ་ང་གལ་ཆེན་པོ་ང་གལ་ཆེན་པོ་དེ་འདྲས་བརྩིས་ནས་བརྩི་རིན་གང་ཡང་མི་འདུག་གོ། དཔེར་ན་གཉིད་ལམ་ལ་ཡང་ཆགས་ཞེན་སྐྱེས་པ་དེ་གཅིག་གཅིག་རྐྱང་རེད་དོ། དེ་ལྐུགས་པའི་ལས་རེད་བ། གཉིད་ལམ་སྐྱིད་པོ་ཞིག་བཏང་དུས་ད་དེ་དགའ་ཚོར་ཞིག་སྒོམ་བྱས་པའི་སང་དགོང་ཡང་དེ་སྟོང་པོ་ཤོག་སང་འདི་བསམ་བཏང་གི་བསྡད་ན་དེ་ལྐུགས་པའི་ལས་རེད་མ་གཏོགས་ག་གེ་མེད་པ། གཉིད་ལམ་ཁོ་འཁྲུལ་པ་རེད་བ། སྔོན་མ་བླ་མ་གཅིག་གིས་གཅིག་གསུངས་པ་རེད་ཟེར་འདུག་བ། བླ་མ་ཁོ་རང་གི་ཡུམ་འདི་དགོངས་པ་རྫོགས་ཚར་མེད་འགྲོ། ཨ་ནི་མིའི་གཤམ་དུ་དགེ་ཕྲུག་ཚོ་གཉིད་ལམ་བདེན་པ་ཡིན་དང་མེད་སྐོར་བཤད་འདྲ་བ། གཉིད་ལམ་བདེན་པ་རེད་ཟེར་ལབ་མེད་འགྲོ། དགེ་ཕྲུག་ཅིག་ལྟ་ཟེར་ན། བླ་མ་ཁོ་རང་ལ་ཡ་ཅིག་ཁོ་རང་གི་ཡུམ་འདི་གཉིད་ལམ་བཏང་གི་ཡོད་འདྲ་བ། དེ་ལྟར་བླ་མས་ཁྱོད་གཉིད་ལམ་བདེན་པ་ཡིན་ན་ངའི་ཨ་མ་ཁྲིད་ཤོག་ད་ཟེར་ཟེར་བ། གཉིད་ལམ་ནང་ལ་ཨ་མ་མང་པོ་བཏང་གི་ཡོད་འདྲ་བ། དེ་སོང་ཙང་ད་ཨ་མ་གྲོངས་ཚར་ཙང་ད་གཉིད་ལམ་བདེན་པ་ཡིན་ན་ཁྱོད་ངའི་ཨ་མ་ཁྲིད་ཤོག་ད་ཟེར་ནས་འོ་འདྲ་ཟེར་གི་ཟེར་བ། འོ་ད་གཅིག་པ་རེད། ད་གཉིད་ལམ་ལ་གང་ཡང་བདེན་པ་བརྩི་ཡ་ཅང་མི་འདུག་བ། ད་ང་ཚོའི་མི་ཚེ་དེ་ང་རང་ཚོས་བལྟས་བསྡད་ན་ཅིག་བདེན་པ་ཞེ་པོ་ཅིག་དཔེ་གལ་ཆེན་པོ་དོན་ཆེན་པོ་ཞེ་པོ་ཅིག་ཡིན་པའི་བཟོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་བཟོ་ཅིག་དེ་སྐྱེས་བུ་དམ་པས་བལྟས་བསྡད་ན་གཉིད་ལམ་གྱི་བཟོ་ཅིག་མ་གཏོགས་ག་གེ་ཅིག་ཡོད་མ་རེད། འོ་དེ་གཉིད་ལམ་ལྟར་རེད། འོ་དེ་ད་ཇི་ལྟར་ད་སད་ཚར་ནས་གཉིད་ལམ་ལྟར་མེད་ལས་ཀྱི་བདེ་བ་དེ་ཚུར་ཡོང་རྒྱུ་ཀྱང་ནི་མི་འདུག་ག་ཁོ་རང་ཅག་ད་ག་རང་ཅག་ཅང་མ་གཏོགས་ཅིག་གི་ཚུར་ཡོང་རྒྱུ་ཀྱང་མི་འདུག་ག་སད་པ་དེ་དག་གཉིས་ཀ་ལ་བདེ་བ་དེ་ནི་ཕྱིར་འོང་མེད་ཟེར་གྱི་འདུག་ག་ཕྱིར་ཡོང་རྒྱུ་ཀྱང་མི་འདུག་ཚེ་རིང་ཚེ་ཐུང་གཉིས་ཀ་ཡང་འཆི་བའི་དུས་ན་དེ་འདྲ་ཟེར་གསུངས་པ། ད་མི་ཚེ་རིང་པོ་བསྡད་སྐྱིད་པོ་ཞེ་པོ་ཅིག་བྱུང་བྱས་མི་ཚེ་རིང་པོ་བསྡད་མི་ཡུལ་འདི་ག་ལ་ཞེ་པོ་ཅིག་ཡིན་བཤད་ནས་སྐྱིད་པོ་ཞེ་པོ་ཅིག་མི་ཚེ་རིང་པོ་བསྡད་པ་ཆ་བཞག་ན་ལས་ཤི་ཡོང་དུས་འདི་རེད། ཤི་བའི་ཁ་ཐུག་ལ་ཡང་ད་གཉིད་ལམ་ལྟར་འདི་རེད་ཟེར་ཞིག་མ་གཏོགས་ག་གེ་ཡོད་མ་རེད། ཡང་མི་ཚེ་ཐུང་ཐུང་ཞིག་བསྡད་དུས་ཚོད་པུ་རུ་ལས་དཔེ་ཅིག་ཁྱིམ་ཚང་མ་འཆམ་པ་དང་ནད་ན་ཚ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཏན་ཏན་ཅིག་སྐྱིད་ལ་ཡང་མི་ཚེ་སྐྱེལ་བྱས་སྡོད་དགོས་ཤག་ཡིན་ན་ལས་ཤི་འགྲོ་བའི་ཁ་ཐུག་དེ་ཡང་གཉིད་ལམ་ལྟར་འདི་རེད་ཟེར་ཞིག་མ་གཏོགས་ག་གེ་ཅིག་ཡོད་མ་རེད། ད་གང་ལྟར་མི་ཚེ་རིང་པོ་བསྡད་ནས་ནི་གཉིད་ལམ་ལྟར་འདི་ཟེར་ཞིག་རེད། མི་ཚེ་ཐུང་ཐུང་བསྡད་ནས་ནི་གཉིད་ལམ་ལྟར་འདི་ཟེར་ཞིག་རེད། ད་ང་ཚོ་གཉིད་ལམ་བཏང་པའི་བཟོ་ཞིག་རེད། མི་ཚེ་ལ་རྗེས་སུ་ཁེལ་མི་འདུག་ཨ། ཆོས་སུ་ཁེལ་མི་འདུག་ཨ། ཆོས་བྱས་མ་བྱས་མི་འདུག་ཟེར་དེ་མ་ལྟ། ཆོས་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད་གསུངས་པ་རེད། ད་མི་ཚེ་དེ་གཉིད་ལམ་བཏང་བསྡད་པའི་བཟོ་ཞིག་རེད། དེའི་རྐྱེན་བྱས་ནས་སྡིག་པ་མ་བསགས་ཨ། ཚོགས་ངན་མ་བསགས། མི་དགེ་བ་མ་བསགས་ཞེས་འདི་ལ་བརྗོད་རེད་པ། ག་ཅི་རེད་ཟེར་ན་མི་ཚེ་ཁོ་རང་གཉིད་ལམ་བཏང་བསྡད་པ་ནང་བཞིན་སྐད་ཅིག་སྐད་ཅིག་ལ་ཡུད་ཡུད་ཀྱིས་རྫོགས་འགྲོ་གི་རེད་མ་གཏོགས་ཅིག་གིས་ཁོ་རྟག་པ་བརྟན་པ་བྱས་ནས་སྡོད་ཡ་ཡོད་མ་རེད། ད་སྡིག་པ་དེ་རྣམ་ཤེས་ཀྱི་སྟེང་དུ་བསྡད་ཀྱི་རེད་གསུངས་པ་དང་། སྐྱེ་བ་ཕྱི་མ་ལ་བསྡད་ཀྱི་རེད། ཕྱི་མའི་ཕྱི་མ་ལ་བསྡད་ཀྱི་རེད། དེ་བྱས་དུས་སྐྱེ་བ་ཕྱི་མ་ལ་སྡུག་པོ་བསྟན་ནས་རྣམ་སྨིན་ངན་པ་ཅིག་ལ་ཕར་ཡོང་དུས་སུ་ཆགས་བསྡད་ཀྱི་རེད་ཟེར་ན་སྡིག་པ་ཆགས་བསྡད་ཀྱི་རེད། དེ་སོང་ད་སྡིག་པ་མ་བསགས་ཨ་གསུངས་པ་རེད། གཉིད་ལམ་ལ་ཡང་ང་ཚོས་སྡིག་པ་བསགས་ཡག་བཟོ་ཞིག་ད་གཉིད་ལམ་ལ་ཞེན་བྱས་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་བྱས། དེ་ལ་ཡང་ཅིག་མི་གཞན་པའི་བཀག་འགོག་རེ་བྱས་འདི་བྱས་ན་དེ་ལ་ཁོང་ཁྲོ་བྱས། དེ་ལ་བཀག་འགོག་མ་བྱེད་ཉེས་དོན་དེ་ལ་ཆགས་ཞེན་བྱས་འདི་བྱེད་ཀྱི་དེ་ནི་མི་ཤེས་པའི་ལས་ཀ་ཆགས་འགྲོ་གི་རེད་པ། འོ་དེ་ཟེར་མི་ཚེ་རྨི་ལམ་གྱི་བཟོ་ཞིག་རེད། འཆི་བའི་དུས་ན་དེ་འདྲ་སེམས། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུ་བོས་འཕྲོག་པ་ཇི་བཞིན་དུ། དྲེད་མོང་ལག་པར་སྟོངས་པར་འགྲོ། ད་ཡག་པོ་ཞེ་པོ་གསུངས་འདུག་སྟེ། ད་དུས་ཚོད་པུ་རུ་ལ་ཡང་སོ་སོ་ལ་རྙེད་པ་མང་པོ་ཐོབ། རྒྱུ་དཔལ་འབྱོར་རེད། མཚན་སྙན་གྲགས་རེད། ཏོག་གོ་ས་རེད། དེ་ནས་མང་པོ་ཐོབ་ནས། ཨ་ནི་དཔེ་ཡུན་རིང་པོ་ཁ་ཐུག་ལ་ཡང་བདེ་བ་སྤྱད་བྱས་དཔེ་ཅིག་གོ་ས་ཞིག་དང་མཐོ་པོ་བྱས་དཔེ་དུས་ཚོད་རིང་པོ་དཔེ་དཔོན་པོའི་གོ་ས་དེ་ཟིན། རྐུབ་བཀྱག་དེ་ཟིན་བྱས་བསྡད། ཨ་ནི་རྒྱུ་དཔལ་འབྱོར་མང་པོ་བྱས། ཨ་ནི་ལོངས་སྤྱོད་དཔེ་ལོ་20་30་དཔེ་རྒྱུ་དཔལ་འབྱོར་ལ་ལོངས་སྤྱོད་བྱས་སྡོད་ཁ་བྱས་ན་ལས། ཤི་བའི་ཁ་ཐུག་ལ་ཡང་དྲེད་མོང་ལག་པར་སྟོངས་པ་རེད། ལག་པ་སྟོང་རྐྱང་འགྲོ་རྒྱུ་རེད། ཐ་ན་གཞན་པ་ཕར་བཞག་ནས་སོ་སོ་ད་དུང་གོན་འདོད་ཀྱི་གོས་ལོག་དེ་གའི་ཕར་འཐེན་བྱས་ཨ་ནི་ཤི་རྒྱུ་རེད་མ་གཏོགས་ཅིག་ཁེ་ཁེ་ཡོད་མ་རེད་པ། དཔེར་ན་ང་ཚོ་ཤི་ཁ་ལ་ཁའི་ཁ་ཐུག་ལ་ཡང་ད་ང་ཚོ་དཔེ་ཆ་བཞག་ཡིན་ན་ཨ་ལ་ག་ཚོད་སྔོན་ལ་ཡང་སྨན་ཁང་ལ་ཁྲིད་པ་རེད། དེ་ནས་གང་ཚ་གང་ཚ་མེད་བྱས་ཅིག་ད་ནད་པ་སྡུག་སྡུག་འགྲོ་མཁན་སུ་ཞིག་མ་གཏོགས་སྨན་གྱིས་ཕན་ནི་ཕན་ཡག་ས་ཆ་ཕན་གྱི་ཡོད་མ། ད་སྡུག་ཐག་ཏན་ཏན་འོ་འདུག་སེ་རེད། དྲང་པོ་རེ་ཅིག་བསྟེན་ན་ཁོ་ཡག་པོ་ཡོང་གི་རེད་པ། སྨན་གྱིས་ཅིག་སྨན་རྩ་ཆེན་པོ་དེ་འདྲ་ད་ཅིག་གོང་ཆེན་པོ་དེ་འདྲ་ག་ཚད་བླུགས་པས་ཁྲག་བླུགས་ག་ཚད་ཅིག་ག་ཟེར་ན་སྨན་གྱིས་ནུས་པ་ཞིག་ཐོན་ཡ་ཡོད་མ་རེད། ནམ་རྒྱུན་ཡིན་ན་ཞབས་བརྟན་གྱིས་ཁ་ཐུག་ཁ་ཐུག་ནུས་པ་ཐོན་ཡོང་གོ། ད་ཞབས་བརྟན་གཞན་མ་མེད་ན་དེ་གའི་བསང་ཁོག་ཏུ་བ་ད་ད་གའི་དགོང་དག་ཏུ་བ་ལས་ཅིག་གུ་པུ་རུ་རུ་བསྐྱུར་བྱས་ཅིག་མ་འདྲ་ཅིག་སྟོན་དགོས། ད་སྐབས་དེ་དུས་ཞབས་བརྟན་གྱིས་གལ་ཆེན་བྱས་ཅང་ཡོད་མ་རེད། ད་ཡིན་ནའི་ཅིག་བླ་མ་ལས་དོན་དུ་མ་ནི་ལ་ཡོད་དུ་ཡོད་པ་ཅིག་ཕྱག་མོ་ཞུ་ཡི་དུས་ཀྱི་ལ་མོ་ཞིག་བསྟན་པ་ཅིག་དང་མོ་ནི་ཨེ་ནས་ཡག་ཅིག་བབས་ཀྱི་རེད། ནམ་རྒྱུན་ལས་ཡག་ཅིག་བབས་དགོས་རེད། ཁྱད་མཚར་ཞིག་ཆུ་ད་མི་སྡུག་ཉེས་ཁ་ཞིག་ལ་ཁ་ཐུག་ལས་ད་མོ་ཡག་པོ་ཞིག་བབས་དེ་ཁོ་རའི་འགྲོ་སྟངས་རེད། ཁྱད་མཚར་ཞིག་ཤོར་ད། ད་གང་ཚ་གང་ཚ་ནས་ཨ་ནི་སྨན་ཁང་ལ་ཕ་གིར་བསྡད་ཞུ་དུས་ཨེམ་ཆིའི་རེ་བ་དེ་དཔེ་རྫོགས། ཨེམ་ཆིས་སྐད་ཆ་གཉིས་སུ་བཤད། ནད་པའི་མདུན་ལ་ཡང་ཁྱེད་རང་སྣང་དག་མི་འདུག། ནད་པའི་མདུན་ལ་ཡང་སྣང་དག་ཁྱོན་ནས་མི་འདུག། ཁྱེད་རང་གདོང་གཤིས་ཡར་ཕྱིན་ཤག། ཨ་ནི་ཁ་སང་ལས་དེ་རིང་གཟུགས་པོ་ཡར་ཕྱིན་ཤག། ཁྲག་དེ་ཚོ་ཡག་པོ་འདུག། འཁོར་རྒྱུག་ཡག་པོ་འདུག་ཟེར་སྣང་དག་མི་འདུག་ཟེར་གཅིག་ལབ། ད་དེ་ནད་གཡོག་དང་དེ་གའི་མི་གིས་ཤོད་དང་ང་སྐད་ཤོད་ཡ་ཡོད་ཅེས་བྱས་མ་ཕྱི་ལོགས་དེར་ཁྲིད་བྱས་འོ་གཟབ་གཟབ་བྱེད་གྲ་སྒྲིག་བྱེད་མ་གཏོགས་ཅིག་ཡག་པོ་མི་འདུག་ག་ཟེར་གཅིག་ལབ། ད་དུ་བྱས་དུས་ཙམ་ཁ་ཤག་འགྲོ་ཟེར་དུས་ད་སྐད་ཆ་གཉིས་སུ་གཅིག་བྱས་འདུག་ག། གྲ་སྒྲིག་ཞུ་ཞུ་ལ་ད་ཆུ་མིག་གང་ཡང་ད་སྐུ་ཞབས་དེ་འདྲ་ཞུ་ཡ་ད་འདྲ་ད་འདྲ་དེ་བྱེད་མ་གཏོགས་ནད་པ་ཡག་པོ་མི་འདུག་ག་ཟེར་གཉིས་སུ་གཅིག་ལབ། ད་ནད་པ་ཁོ་རང་དེ་གའི་མདུན་གྲལ་ཁ་ནས་ཉལ་དུས་ཡང་འགུལ་སྐྱོད་ནི་རྒྱག་ཡོད་མ་རེད། ཨ་ནི་སྟོབས་ཆེན་ནི་འགྲོ་གི་ཡོད་མ་རེད། ད་སེམས་ཁྲལ་སྦུག་སུ་དོག་པོ་ཞེ་པོ་ཅིག་ཡོད་རེད། ད་ང་ཤི་གི་མ་རེད་བསམ་བསམ་གི་འདི་འདྲ་གི་སེམས་ཁྲལ་ཛ་དྲག་དངངས་སྐྲག་འདི་འདྲ་ཅིག་གམ་འདྲ་ཅིག་ཨ་ང་ཤི་ས་རེད་བསམ་བསམ་གི། ད་ང་ཤི་སོང་ན་ནི་དཔེ་བསམ་སོང་། ད་ཅིག་ད་ལྟ་དེ་ཅིག་བུ་ཅིག་ཁུངས་སྐྱེལ་རྒྱུ་སྤུ་གུ་ཅིག་ད་ལྟ་འགྲོ་སྟངས་བཟོ་རྒྱུ་བསྡད་ཤོག། བུ་མོ་ཆུང་ཆུང་ཞིག་འགྲོ་སྟངས་བཟོ་རྒྱུ་བསྡད་ཤོག། ཨ་ནི་ཁྱིམ་ཚང་གི་ལས་ཀ་འདི་དང་འདི་ལྟ་བུ་ཅིག་བསྡད་ཤོག་བསམ། ད་ང་ད་ལྟ་ཤི་ན་འདི་དཔེ་བསམ་སོང་བསམ་བསམ་གི་འདི་འདྲ་གི་ད་སེམས་ཁྲལ་ལབ་གི་ཡོད་རེད་པ། ཕ་གིར་ཅིག་རི་བོ་དང་སྙན་ཞུ་དུས་ནམ་རྒྱུན་སོ་སོ་ཁུ་ཅིག་ན་ཚ་ཨོ་ཙམ་ཡོད་པའི་ཁ་ཐུག་ནས་ཡང་ཕ་གི་བའི་གསར་པ་ཅིག་གཡོག། ཏུ་ཏུ་བའི་གསར་པ་ཅིག་གཡོག། སྔས་མགོ་དེ་དགའ་ཉེ་དེ་ཚོ་གང་ག་ཅིག་ཡག་པོ་ཅིག་གསར་པ་དེབ་ཅིག་བྱས་ཤོག། ཨ་ནི་མ་ཟད་པའི་སོ་སོའི་འོག་ལ་བཏིང་དུས་ཡང་གི་ཁ་གདན་དེ་ཅིག་གསར་པ་ཅིག་ཕར་བཏིང་ཤོག་པ། ད་དེ་རིང་ཅིག་ཨེམ་ཆི་ནད་གཡོག་རེད་ནང་མི་རེད་དེ་གས་རེད་ཡག་པོ་མི་འདུག་ག། གྲ་སྒྲིག་བྱེད་ལ་འོ་ཆུ་མི་འདུག་འདུག་ཀོ་གཟབ་གཟབ་བྱེད་མ་གཏོགས་ཡག་པོ་མི་འདུག་ག། བསམ་བློ་ནང་གྲ་སྒྲིག་ཡོད་པ་བྱེད་ལ་ཞེས་དུས་སུ་ལབ་ཙང་། ཁྱིམ་ཚང་ནང་བསྡད་ཤོག་ནང་མི་དེ་གས་ཀས་སོ་སོའི་འོག་ལ་བཏིང་གི་ཡོད་ཁ་གདན་དེ་གས་ཕར་བཤམས་འགྲོ་གི་རེད། ཨ་ནི་ཁ་སང་ཁ་ཉིན་གོང་དུ་ཡོད་པ་ཕ་གི་དེ་གས་ཕར་བཤམས། ཁ་གདན་ཚུར་སྡུག་པོ་ཅིག་ཚུར་བཏིང་། ཕ་གི་བའི་ཅང་སྡུག་པོ་ཅིག་ཚུར་གཡོག། མར་ཁྱིམ་ཚང་ནང་ཕར་བལྟས་ཙང་ཅིག་དོག་དུ་ཚོད་ཞིག་རྒྱག་གི་ཡོད་རེད། དོག་ཁྱིམ་ཚང་ནང་བལྟས་ཙང་གྲོང་པའི་དཔའ་བོ་ཅིག་ཅིག་སླེབས་དུས་ནི་ཨ་མ་ཅིག་ཅིག་དོག་ཆུ་མིག་དཀར་པོ་ཕྱིན་ཚུར་བཏིང་བའི་དྲི་སྙིགས་ཚུར་ཕར་བལྟས་དུས་ཨ་ནི་གཞི་ནས་ཧ་གོ་རེད། ད་ནང་མི་དེ་ཁ་ཁྱབ་ཞེ་དྲག་བཤད་ལ་ཅང་སྣང་དག་མི་འདུག་པས། དོག་ཤི་ཡར་ཕྱིན་ཤག་ཡག་པོ་ཞེ་དྲག་འདུག། མདང་དགོང་གཉིད་ཡག་པོ་ཁུག་སོང་། ལྟོ་ཞེ་པོ་ཕྱིན་ས་ཆེ་ཡག་པོ་ཞེ་དྲག་ལ་དགའ་ཞིག་ཡོད་རེད་དེ། ནད་པ་དེ་འགྲོ་ཡག་གི་སྟངས་དཔེ་བསྟན་ཚར་ཡོང་གི་རེད། ད་སོ་སོས་འདུག་མར་ཉལ་བྱས་འགུལ་སྐྱོད་རྒྱག་ཡོད་མ་རེད། སྐད་ཆ་ནི་ཤོད་ཐུབ་ཀྱི་ཡོད་མ་རེད་དེ། མིག་གིས་ཕར་ལྟ་དུས་གང་ལ་ཐུག་གི་ཡོད་རེད། བསམ་བློ་འཁོར་གྱི་ཡོད་རེད། དེ་དུས་དྲན་པ་གསལ་པོ་ཞེ་དྲག་ཡོད་རེད། དཔེ་གསལ་པོ་ཡོད་རེད། ཐོས་ལ་གསལ་ཡོད་རེད། དྲན་པ་གསལ་ཡོད་དེ་རེད། ད་ཐུག་ཅིག་བལྟས་དུས་ཨོ། ད་ངའི་འོག་ནས་ཁ་གདན་ཚོ་ཕར་བཤམས་གདན་ཚོ་ཕར་འཐེན་དེ་འདྲ་ཞིག་བཏང་ལ་ལྟ་དུས་ད་ཕལ་ཆེར་ང་ཤི་ཉེ་འདྲ། ང་ལ་ཤི་ཉེ་རེད། ད་ཁོ་ཚོ་ད་ལྟ་དེ་ཅིག་སྒེའུ་ཁུང་ནང་དུ་ནས་མར་བལྟས་ཅིག་དེ་མིའི་སྒོ་ནང་དུ་ནས་ཆུ་མིག་འདི་འདྲས་བཀག་ཨ་ནི་ད་སྐུ་ཞབས་འདྲས་ཕན་ཡོད་ཉེ་གི་སུ་འདི་ད་དོ་ཅིག་བྱེད་པའི་ཨ་མདའ་འདྲས་ཕར་ཚུར་ཁྱེར་འགྲོ་ཉེ་སུ་ང་འདྲས་ཁྱེར་ཉེ་སུ་དེ་ནི་དེ་ཚོ་ཨོ་ཡག་པོ་ཡོད་ས་མ་རེད། ད་ཕལ་ཆེར་ང་འགྲོ་ཉེ་རེད་ཤག་ཨོ་ད་དེ་དུས་ཤི་ནས་ཨ་ནི་བསམ་བློ་ཞིག་འཁོར་གི་རེད། ད་དཔེ་བསགས་སོང་། ངས་སྡོད་དུས་པོ་ང་ནི་དགེ་བ་རྒྱུན་བསགས་ཐུབ་མ་སོང་། ཕལ་ཆེར་སྡིག་པ་ཁོ་རང་བསགས་བྱས་ཐུབ་བསྡད་ཡིན། ད་འགྲོ་རིམ་སུ་ད་དཔེ་བསགས་སོང་བསམ་བསམ། ཨ་ནི་ཅིག་དེ་དུས་ཅིག་ཐོལ་ལ་འགྱོད་པ་ཆགས་ཅིག་ཡོང་གི་ད། དེ་དུས་ང་ཚོ་དཔེ་ཆ་ནས་བྱས་ན་འོད་གསལ་ཟེར་ཡག་ཅིག་སེམས་གསལ་པོ་སེམས་གསལ་རིག་ཞེ་པོ་ཅིག་ད་བཤད་རྒྱུ་ཡོད་ཅེས་ཤུགས་ཆེན་པོ་ཅིག་ད་དེ་ཤར་ཡོང་དུས་སོ་སོས་ཅིག་བྱས་ཤིང་ཡོད་ཀྱི་ཅིག་མི་ཚེ་གང་ལ་སྡོད་དུས་པོ་རུ་སྡིག་པ་བསགས་ཤོད་དེ་གི་སྙིང་རྗེ་བསྟེན་པ་ནས་ཕྱིན་ཁྲ་ལམ་བསམ་བློ་མ་འཁོར་དགོས་རེད། ད་ངས་དེ་དུས་སྡུག་ཅག་དེ་འདྲ་བྱས་ན་དེ་དུས་སྡུག་ཅག་དེ་འདྲ་བྱས་ན་དེ་དུས་སྡུག་ཅག་བྱས་ན་ད་ཁྱོད་ནི་ཨ་ནི་དཔེ་འགྱོད་པ་ཞེ་པོ་ཅིག་དཔེ་བསགས་སོང་། ད་ང་འགྲོ་ས་དམྱལ་བ་མ་གཏོགས་རྩ་བ་ཉིད་ནས་མེད་བསམ། ཨ་ནི་སོ་སོའི་བྲང་ཁོག་ལ་ཡང་སོ་སོས་སྦར་རེས་རེ་རྒྱབ། ཨ་ནི་མིག་ཆུ་འབུར་འབུར་ལས་བྱེད་དུ་ཡག་སོང་རེད། ཨ་ནི་ཕར་སྐད་ཤོད་ག་འགྲོ་དུས་ནི་ཤོད་ཐུབ་ཀྱི་ཡོད་མ་རེད། ཕ་གིའི་ཁོ་རང་ཅིག་ཁྱབ་ཨ་དེ་ཁྲིད་དང་ལྟོས་ཤིག་ད། འདྲ་མ་འདྲ་མཐོང་ཡོང་གོ་གཤིན་རྗེ་ལས་མཁན། དོ་ཅིག་མ་གཞི་མིའི་བཟོ་ལྟ་ཡིན་པའི་བཟོ་ཅིག་ལ་ཡང་མགོ་གླང་གོག་མགོ་འཁྱེར་མགྱོགས་སུ་མེད་པ། མགོ་བོང་གུ་མགོ་འཁྱེར་མགྱོགས་སུ་མེད་པ། མགོ་རི་བོང་མགོ་འཁྱེར་མགྱོགས་སུ་མེད་པ། ཕར་ལྟ་དུས་དོན་དུ་སོ་སོ་ཅིག་མིག་གཉིས་ལྟ་མཁན་གྱི་བཟོ་ཅིག་སོ་རྒྱག་འགྲོ་རྒྱག་འགྲོ་བྱེད་མཁན་གྱི་བཟོ་རེད། ད་ཁོ་ཚོས་ཁྲིད་འགྲོ་བྱེད་ཀྱི་རེད། ཨོ་ད་དེ་དུས་སྐྱོ་པོ་ཞེ་པོ་ཆགས་ཚར། ད་དེ་དུས་དཔེ་སྐྱོ་པོ་རེད། ད་དེ་དུས་ཉིན་ནས་མང་ཅིག་སོ་སོའི་ཕ་མ་སྤུན་ཀྱག་དང་དེ་གའི་སོ་སོའི་ཨ་མཆོག་ནང་ལ་མ་ཁྱེད་རང་སེམས་ཁྲལ་མ་རྒྱག་ང་ཁྱེད་རང་སྤུ་གུ་ལ་སེམས་ཁྲལ་མ་རྒྱག་ང་ཚོ་སྣང་དག་རྒྱུན་ནས་མ་གོ་སེམས་ག་ཚད་ལ་དགའ་བྱེད་ན་ལས་ད་དཔེ་བསགས་སོང་། ད་ང་སྤུན་ཀྱག་དང་ཁ་བྲལ་སྤུ་གུ་དང་ཁ་བྲལ་དཔེ་བསགས་སོང་། འོ་ད་ང་ཤི་འགྲོ་ཡོད་མ་རེད་བསམ་འགྱོད་པ་ཞེ་པོ་ཅིག་སྐྱེས་ནས་ཛ་དྲག་དངངས་སྐྲག་དེ་འདྲ་ཅིག་ང་ཚོ་ཤི་འགྲོ་གི་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་ག་རེ་ལབ་བསྡད་ཡོད་ཟེར་ན་སྐབས་དེ་དུས་རིག་པ་ཡག་པོ་ཅིག་སྒྲིམ་མ་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་སྡུག་ཅག་ཅིག་ལ་གནས་ཐུབ་ཀྱི་ཡོད་རེད་ཟེར། ད་ང་ཚོ་ད་ལྟ་ཀུན་ནས་ཅིག་ཆོས་ཀྱི་བག་ཆགས་ཅིག་ཁྲིམས་ལུགས་ཅིག་ཡོད་པ་བྱས་བྱས་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན་དེ་དུས་རིག་པ་སྒྲིམ་ཐུབ་ཡ་ཁག་ཁག་པོ་རེད། ཛ་དྲག་དངངས་སྐྲག་ནང་འགྲོ་གི་རེད་མ་གཏོགས་དེ་དུས་རིག་པ་སྒྲིམ་ཐུབ་མིན་ཁག་ཁག་པོ་རེད། ད་ནམ་རྒྱུན་དུས་ཚོད་པོ་ལ་ཡང་མ་ཎི་དམིགས་བརྩེ་མ་བསགས་ཆོས་ཀྱི་དེ་འདྲའི་བསམ་བློ་དེ་འདྲ་ཡོད་པ་བྱས་ཡག་པོ་ཅིག་ཡོད་པ་ཡིན་ན་དེ་དུས་རིག་པ་སྒྲིམ་ཐུབ་ཀྱི་ཡོད་རེད། ད་དེ་དུས་རིག་པ་སྒྲིམ་ཐུབ་པ་ནི་སྐྱེ་བ་ཕྱི་མ་དེ་རྒྱག་རྒྱག་ད་མ་བཅོས་ཤོག་སྣང་དག་རྒྱུན་ནས་ཡོད་མ་རེད། ཨ་ནི་ཡང་མི་ལུས་ཁྱིམ་ཚང་ཡག་པོ། ཨ་ཅིག་དད་པ་དག་སྣང་ཕུན་སུམ་ཚོགས་པོ་ཆ་རྐྱེན་འཛོམས་པོ་ཡག་པོ་ཅིག་ལ་སྐྱེ་དགོས། ད་དེ་དུས་ང་ཚོ་ད་དངངས་སྐྲག་ཚ། ད་དེ་དུས་རིག་པ་སྒྲིམ་ཡག་པོ་ཅིག་ཡོང་མ་བྱེད་པ་ལ་དེ་རིང་ནས་ཕར་བཟུང་རྗེས་ད་ལྟ་མི་ཡུལ་སྒང་ལ་སྡོད་ཚུལ་པོ་ལ་ཡ། ད་ལྟ་ང་ཚོ་གསོན་པོ་སྡོད་ཚུལ་པོ་ལ་ཡ་ཧུར་ཐག་པ་ཐག་བྱས་ཏེ་གལ་ཆེན་པོ་འདུག་ག་ད་ལྟ་ང་ཚོ་ཆ་རྐྱེན་ནི་གང་ག་འདུག་ག་ཆོས་བཤད་མཁན་གྱི་བླ་མ་ཅིག་ནི་ཡོད་རེད་པ། ཨ་ནི་སོ་སོའི་ངོས་ནས་ཆོས་བཤད་མཁན་གྱི་བླ་མ་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་དད་པ་མེད་པ་བྱས་བྱས་ཆོས་བཤད་མཁན་གྱི་བླ་མ་དེ་སྐུ་མདུན་ལ་མ་བཅར་བྱས་བྱས་དེ་འདྲ་བྱེད་ཡག་སོང་འདྲ་མེད་པ་བྱས་ཡང་ང་ཚོ་དད་པ་བྱས་ཡོད་རེད། ང་ཚོ་ཅིག་མ་ཎི་དམིགས་བརྩེ་མ་ཅིག་མ་ཅིག་སྐྱོར་བྱས་ནས་ལས་ཕྲན་བུ་ཅིག་ང་ཚོ་ཤེས་ཀྱི་ཡོད་ད། ད་ང་ཚོས་དཔེ་ཅིག་གྲྭ་ས་ནང་ལ་བཞུགས་སྡོད་མཁན་གྱི་མི་ཅིག་དགེ་བཤེས་འདི་དང་ཅིག་ད་ལྟ་སེ་འབྲས་ལ་ཡང་ཡོད་དེ་ཉོ་གི་དཔེ་ཆ་དེ་འདྲ་ནང་བཞིན་གཏིང་ཟབ་པོ་ཞིག་དེ་འདྲ་ང་ཚོས་ཀྱང་ཤེས་ཀྱི་ཡོད་མ་རེད་དེ། ད་ཡིན་ནའི་ང་རང་ཚོ་སོ་སོ་ཅིག་སྦྱོར་ཚུལ་བག་ཚུལ་ག་ལ་གང་ཚོ་ཅིག་ང་ཚོ་འགོ་ཚུགས་ཀྱི་ཡོད་ཆོས་ཅིག་དང་། དེ་སོང་ད་ད་ལྟ་ཆ་རྐྱེན་དགའ་གི་འདུག་བ། ད་ལྟ་བསྡད་ཤེས་པའི་ཕུགས་ལ་སྐྱོ་པོ་རྒྱུན་ནས་མ་ད། ད་ལྟ་ཉི་མ་གཅིག་རིག་པ་སྒྲིམ་གྱི་ནས་སྒྲིམ་ཡག་རེད། ཉི་མ་གཉིས་རིག་པ་སྒྲིམ་གྱི་ནས་སྒྲིམ་ཡག་རེད། ད་དུས་ཚོད་འདི་འདྲ་ཞིག་ལ་བཅར་ཚར་སོང་རིག་པ་སྒྲིམ་གྱི་ཟེར་འདི་ཁག་པོ་རེད། དཔེ་ཁག་པོ་རེད། ཕྱི་ལོགས་ནས་ཁྱེད་རང་ཨ་མཆོག་ནང་ལ་ཕར་ཁ་བཅར་བྱས་ཅིག་སོ་སོའི་བཟའ་ཟླ་རེད། སོ་སོའི་སྤུ་གུ་རེད། སོ་སོའི་གྲོགས་པོ་རེད། དེ་གའི་སྒང་གི་སོ་སོ་གྲོང་པ་བླ་མ་གྲོང་པའི་པ་ཕ་དེ་ཚོ་ཡོང་ཅིག་ཨ་མཆོག་ནང་ལ་ཁ་བཅར་བྱས་ད་ཁྱོད་བླ་མ་སྒོམ་ཨ། སེམས་ཁྲལ་མ་རྒྱག་ཨ། སྤུ་གུ་དེ་ང་ཚོ་ཧུར་ཐག་པ་ཐག་བྱས་བལྟས་བཞག་གོ། ལྟ་རྟོག་བྱས་བཞག་གོ། སེམས་ཁྲལ་མ་རྒྱག་ཁྱོད་བློ་བདེ་པོ་བྱས་འདུག་ཨ་ཟེར་ཟེར་ནས་ཨ་ནི་གའི་བླ་མ་སྒོམ་ཡག་ད་ག་རེད། ཞེད་སྣང་དངངས་སྐྲག་ཁོ་ན་འགྲོ་གི་རེད་མ་གཏོགས་བླ་མ་སྒོམ་ཡག་ད་དེ་སེམས་ཐག་རེད། དུས་ན་ཁུར་ཡོད་པ་རེད། ང་ཚོ་ལ་འདི་ལུང་པའི་ནང་འདུག་ག་པཱ་ལགས་འདི་ནས་ཁ་ཅིག་དཔེ་གྱོང་པོ། ཨ་ནི་ཅིག་དབང་ཐང་ཆེན་པོ། ད་མི་འདི་དེ་ཕལ་ཆེར་ཅིག་ད་སྲིད་གཞུང་གིས་གླ་ཁྱེར་ཡོད་བསམ་བསམ་བྱས་འཆི་བ་མི་རྟག་པའི་ཅིག་བཟོ་ལྟ་ཅིག་བཟོས་ཡོང་དུས་ཁོ་མདུན་ནས་སྡུག་སྐད་ཤོར་བ་ཅིག་འཆི་བ་མི་རྟག་པའི་གཟུགས་འདུག་ག་མི་མགོ་བདེ་བོ་ཁ་བདེ་བོ་ཅིག་སྐད་ཆ་དཔེ་ཆབ་སྲིད་ཀྱི་ཐོག་ནས་ཤོད་ཐུབ་མཁན། སྲིད་བྱུས་ཀྱི་ཐོག་ནས་ཤོད་ཐུབ་མཁན། ཆོས་ལུགས་ཀྱི་ཐོག་ནས་ཤོད་ཐུབ་མཁན། ལོ་རྒྱུས་ཀྱི་ཐོག་ནས་ཤོད་ཐུབ་མཁན། ཨ་ནི་ཁོ་དབང་ཐང་ཆེན་པོ་རྒྱུ་དཔལ་འབྱོར་ཡག་པོ། འོ་ད་ཞེ་པོ་དེ་ནས་ཡོད་ཀྱང་དེ་ད་འཆི་བ་མི་རྟག་པའི་བཟོ་ལྟ་ཅིག་བཟོས་ཡོང་དུས་ད་ཁོ་ལེ་ལེ་བཟོ་ཤོད་ཀྱི་འདུག་ག་ལེ་ལེ་བཟོ་ཤོད་གོ་ད་ང་ཚོ་བཟའ་ཚང་ནང་ཁུལ་དང་ནི་བཟའ་ཚང་ལ་ནི་ད་འདི་ད་ལྟ་ང་ཚོ་ཡོང་རྒྱུ་དཔེ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་འོ་དེ་དུས་རེད། འཆི་བ་མི་རྟག་པ་ཟེར་ད་དེ་དུས་ཅི། ནང་ལས་འཇའ་ཡལ་བ་ནང་བཞིན་བྱས་ནས་རྣམ་ཤེས་དེ་དཔེ་འཐོར་བྱས་སྐྱེ་བ་རྩ་བ་ཉིད་ནས་ལེན་ཡ་མེད་མགྱོགས་སུ་ཕྱིན་ཡིན་པ་ཡིན་ན་དེ་གཅིག་རེད་དེ། ཡང་མར་ཤི་ཚར་སོང་ཚུར་སྐྱེ་བ་ནས་འགུག་ཡོད་རེད། ནམ་མཁའ་མ་གཏོགས་པ་དེ་ཚོ་དེ་རྣམ་ཤེས་རྫོགས་ཡ་ཡོད་མ་རེད། རྣམ་ཤེས་བསྡད་བསྡད་རེད། སྐྱེ་བ་ཕྱི་མ་ལ་རྣམ་ཤེས་འགྲོ་དགོས། ང་ཚོའི་སེམས་དེ་འགྲོ་དགོས་རེད། ང་ཚོ་ནམ་རྒྱུན་གྱི་ལུང་པའི་ནང་ལ་ཟེར་གྱི་ཡོད་པ། སེམས་རྡོ་ཡིན་ན་བསྡད་ཤོག་ཟེར་བྱས་ནས་ལུས་པོ་བྱ་གཏོར་བྱས་གང་ག་བྱས་ཡི་གེ་དུར་ཁྲོད་གང་ལ་ཁྱེར་ནས་གཏོར་ས་མེད་པ་བཟོས་ཚར་ཏེ་སེམས་རྡོ་ད་ལྟ་བསྡད་ཤོག་ད། སེམས་བསྡད་ཤོག་འོ་དེ་རེད་ད། ད་ང་ཚོ་ད་ལྟ་སྡོད་དུས་པུ་རུ་ལ་ཡང་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ཡག་པོ་ཅིག་བཞག་མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བསགས་ཅིག་ཡག་པོ་བཞག་ཐུབ་པ་བྱུང་ན་ཨ་ནི་ཤི་ཁ་ལ་ཁ་ལ་ཡང་དཔེ་ཉམས་དང་ལྡན་པའི་ངང་ནས་ང་ཚོ་འགྲོ་ཐུབ་པ་ཅིག་དངོས་གནས་ཡོང་གི་རེད་ད། ཉམས་དང་ལྡན་པའི་ངང་ནས་འགྲོ་ཐུབ་པ་ཅིག་ང་ཚོ་100%ང་ཚོ་བྱེད་ཡ་འདུག་ད་ལྟ་ང་ཚོ་ག་ཚོད་སྐྱོ་པོ་རེད་ཟེར་ན་ནི་ཨ་རི་མི་ཡུལ་གང་བསྡད་ཤོག་རེད། ཨ་ནི་སོ་སོས་ཅིག་ཆོས་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་མ་ཤེས་པའི་ལས་ལས་འགྲོ་བ་མི་ལ་སྐད་ཆ་དྲིས་ཟེར་མིག་ལྟ་ཟེར་རེད། དཔེར་ན་ང་ཚོ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་བ་ནང་བཞིན་ཞིང་ཁ་ལྟ་སྟངས་ཤེས་ཀྱི་མི་འདུག་ན་གྲོང་པས་ག་འདྲ་བྱེད་ཀྱི་འདུག་ལྟ་གི་ཡིན་ལྟ་གི་ཡིན་ལྟ་ལས་ཀ་བྱེད་སྟངས་འགྲིག་གི་རེད། དེ་ཚོ་དཔེ་ཅིག་བླ་མ་བསྟེན་བསྟེན་ཅང་བྱེད་དགོས་མ་རེད། ད་ང་ཚོ་ཅིག་གླིང་སྐོར་འགྲོ་ཡག་སོང་ན་སྐོར་ར་ཟ་ཡག་སོང་ན་ཕྱག་འཚལ་ཡག་སོང་ན་མ་ཎི་དམིགས་བརྩེ་མ་སྐྱོར་སོང་ན་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན་སོ་སོའི་ངོས་ནས་བྱེད་ཐུབ་པ་དེ་ཧུར་ཐག་པ་ཐག་བྱེད་དེ་ཆོས་ཟབ་ཤོས་འདི་ཆགས། ཁ་སང་ང་གཉིས་ང་ཚོ་བཀའ་མོལ་ཞུ་སོང་ང་། ཆོས་ཟབ་དང་མ་ཟབ་ཟེར་ཡག་དེ་རྩ་བའི་ཆོས་ཁོ་རང་སྐད་གྲགས་ཆེ་དང་མ་ཆེ་སྐད་ཆ་མ་རེད། སོ་སོའི་ངོས་ནས་གང་འཇོན་པ་དེ་དང་གང་ཤེས་པ་དེ་ཧུར་ཐག་པ་ཐག་བྱས་ཤིང་དེ་ཟབ་པོ་ཆགས་རེད། ཕན་ཐོགས་ཆེན་པོ་ཆགས། ད་ཟབ་མ་ཟབ་ཟེར་འགྱུར་ཆེན་པོ་ཞིག་དགོས་རེད་པ། ད་ང་ཚོའི་ངོས་ནས་སོ་སོའི་ངོས་ནས་མ་ཎི་ཞིག་ཤེས་ཀྱི་ཡིན་ན་དེ་ཧུར་ཐག་པ་ཐག་བསགས། དམིགས་བརྩེ་མ་ཤེས་ཀྱི་ཡིན་ན་དེ་ཧུར་ཐག་པ་ཐག་བསགས། ད་འདུག་སེ་ཅིག་རྒྱུགས་ཤིག་ད་ཆོས་ཟབ་ཐག་ཆོད་ཆགས། ད་འདི་ཟབ་ཟབ་མ་ཤེས་ད་ད་ལྟ་ང་ཚོ་དཔེ་དཔེ་ཅིག་ཛ་དྲག་ངམ་དང་ཚ་པོ་ཞིག་དངོས་གནས་ད་ལྟ་བསྡད་ཤོག་ད་ད་ལྟ་ང་ཚོ་མི་ཡུལ་སྒང་ལ་ཅིག་ད་རྒན་འཁོགས་ཚོའི་དུས་ཡོད་རེད། དཀའ་ངལ་འདྲ་མ་འདྲ་མང་པོ་ཐུག་སྐྱིད་སྡུག་མང་པོ་མྱངས་ནས་ད་ང་ཚོ་ཅིག་སྒོ་ཁ་ང་སྤུ་དེ་གའི་དེའི་མདོ་ཁ་ལ་ཉི་མ་ལས་སྡུག་བྱས་ཏེ་འགྱོ་རེད། ཉི་མ་དེ་གའི་གང་གའི་སྟེང་དུ་ཕལ་ཆེར་སྐྱིད་སྡུག་རེ་རེད། ཉི་མ་འདི་སྐྱིད་སྡུག་ཅིག་ཅིག་ཉི་མ་ད་ཉི་མ་འདི་དཀའ་ལས་ཅིག་ཅིག་ཉི་མ་ད་ཟེར་འདུག་གྲངས་ཀ་རྒྱག་ཆོག་ཟེར། དེ་ལས་ཀྱང་དཀའ་ལས་ཆེ་ཤོས་ཅིག་ད་ད་ལྟ་ག་བསྡད་ཤོག་ཟེར། འཆི་བ་མི་རྟག་པའམ་ཟེར་ད་འདི་བསྡད་ཤོག་རེད། འཆི་བའི་སྡུག་བསྔལ། ད་སྲོག་འདོར་དགོས་འདུག་འདི་སྟབས་བདེ་པོ་ཡོད་མ་རེད། ད་ང་ཚོས་ད་ལྟ་སྒོར་མོ་1-2་ཕར་ཚུར་གཏོང་མ་གཏོང་གི་ཐོག་ལས་ཅིག་ང་ཚོ་སེམས་ནས་སྐྱེས་ནས་དངངས་སྐྲག་ད་ག་རང་ཚོད་རེད་པས་ནི། ད་སྲོག་ཟེར་ཡག་གི་གལ་ཆེན་པོ་རྩ་ཆེན་པོ་ནམ་རྒྱུན་ང་ཚོས་དཔེ་འགྲོ་ཅིག་ཁ་འདི་ཏིག་ཟེར་ད་ཕན་ནུས་ཚུལ་མིག་ལྟ་ཡག་ཉིད་ལས་ང་ཚོས་དཔེ་རྩ་ཆེན་པོ་བརྩིས་བྱས་སེམས་ལ་མ་སྐྱིད་པ་ཞིག་བ་དེ་འདྲས་ཀྱི་ང་ཟེར་ཡག་གི་རྩ་ཆེན་པོའི་སྲོག་ཟེར་འདི་འགྲོ་དགོས་ཡོད་ད། འདི་སོང་ཙང་ད་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས། འོ་ད་ཐུགས་སུ་ཡོད་གསུངས་པ་ལ་འཆི་བའི་དུས་ན་དེ་འདྲ་ཟེར། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆོམ་པོས་འཕྲོག་པ་ཇི་བཞིན་དུ། དྲེད་མོང་ལག་པར་ཐོགས་པ་འདྲ། རྙེད་པ་ག་ཚད་མང་ག་ཚད་ཡོད་ཟེར་ན་ལས་སྐབས་དེ་དུས་བྱེད་ཡ་མི་འདུག་བ། ཁ་སང་ཁ་ཉིན་ང་ཚོ་བཤད་པ་དངུལ་ཞེ་པོ་ཅིག་ཡོད་ཟེར་ན་ལས་གང་འཚམ་ཅིག་ནས་ཨེམ་ཆི་ལས་བཟོ་ཡ་མི་འདུག་བ། པ་ཕ་པས་འགོ་ཁྲིད་བྱས། ཨ་མ་འགོ་ཁྲིད་བྱས། བུ་བུ་མོ་པས་འགོ་ཁྲིད་བྱས། ཨ་ནི་ཁྱིམ་ཚང་ནང་ལ་མོ་ཊ་བྱས་དངུལ་བྱས་ཞེ་པོ་ཅིག་ཡོད་ཟེར་ན་ལས་གང་འཚམ་གང་འཚམ་ནས་ཨ་ནི་སེམས་སྡུག་གུ་ཞོག་ད་དེ་སྨན་ཟ་ཡ་ཡོད་མ་རེད། ཨ་ནི་ངལ་གསོ་ཡག་པོ་རྒྱོབ། ཨ་ནི་པ་ཕ་ལས་ན་ཚ་དེ་འདྲ་ཅིག་པ་ཨེམ་ཆི་དེ་བྱེད་མི་ཐུབ། ཨ་ནི་སྤུ་གུ་དེ་གས་ལས་ད་པཱ་ལགས་ལ་དགོངས་པ་དཀྲུག་ཡག་སོང་ནས་རྩ་བ་ཉིད་ནས་མ་བྱེད་ལ། པཱ་ལགས་སྙུང་གཞི་དེ་ཡག་པོ་ཡོད་མ་རེད། སྨན་ཟ་ཡག་ཡོད་མ་རེད། ད་བློ་ལྷོད་ལྷོད་ཅིག་ཞོག་རྒྱུ་རེད་མ་གཏོགས་བྱེད་ཡག་མི་འདུག་ག་ག་གེ་སྒོར་མོ་ཁྲི་འབུམ་མང་པོ་ཁྱོད་འགྲོ་སོང་གཏོང་ཡག་ཡོད་རེད། དངུལ་སྤྲོད་ཡག་ཡོད་རེད་དེ་བྱེད་ཡག་མི་འདུག་ག་མང་པོ་འདུག་ག་དེ་འདྲ། ད་ཐག་ཆོད་རེད། ད་ད་ག་ཚོད་རེད་ཟེར་ན་ད་ཆོས་བྱས་བྱས་ཤི་རྒྱུ་དགོས་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་ག་དེ་འདྲ་མང་པོ་འདུག་ག་གང་ལྟར། ག་ཚད་དཔེ་རྒྱུ་དཔལ་འབྱོར་ག་ཚད་ཡོད། འཛམ་བུ་གླིང་དབང་དུ་ཡོད་ཟེར་ན་ལས་ང་ཚོ་བྱེད་ཡ་མི་འདུག་ག་དཔེར་ན་ང་ཚོ་ང་རང་ཚོའི་ཧ་གོ་ས་ཁོ་ར་ལ་ཡ། ད་འགྲོ་བའི་ནང་པ་ལ་ག་འདྲ་འགྲོ་རྒྱུ་རེད་ཟེར་ན་ལག་པ་སྟོང་པ་སྟོང་རྐྱང་རེད། གཞན་པ་ཕར་བཞག་ནས་སོ་སོའི་གོས་ལོག་དེ་གས་ཡོད་མ་རེད། དྲེད་མོང་ལག་པ་སྟོང་པ་འགྲོ་ཟེར་འདུག་ག་འོ་དེ་དྲེད་མོང་ཟེར་དུས་ག་རེ་ཟེར་ན་མ་རང་མ་རེད། སོ་སོའི་གོས་ལོག་དེ་གས་མེད་བྱས་བྱས་འགྲོ་རྒྱུ་རེད། ཡིན་ང་ཚོ་དུད་འགྲོ་སྒང་ལ་ཡ་འཁྱེར་འགྲོ་དུས་ག་གས་མེད་པ། སོ་སོའི་གོས་ལོག་དེ་གས་ཆ་ཚང་བཤུས་བྱས་ཨ་ནི་འཁྱེར་འགྲོ་གི་རེད་པ། གོས་ལོག་ཅག་སྡུག་པོ་ཚུར་གཡོག་ཨ་ནི་ཨ་མའི་ངོས་ནས་ཆ་མཚོན་ན་སྣམ་བུ་ཕྱུ་པ་ཡག་པོ་ཞིག་གོན་དུས་ཡིན་ན་ཨ་ནི་སྣམ་བུ་ཕྱུ་པ་དེ་གས་སྤུ་གུ་ཕར་བཤུས་འགྲོ་གི་རེད། ཨ་ནམ་རྒྱུན་སྡུག་ལས་བྱས་ག་དུས་གོན་ཡག་གི་སྣམ་བུ་ཕྱུ་པ་གོས་ལོག་སྡུག་པོ་དེ་གས་ཚུར་གཡོག་འགྲོ་གི་རེད། ང་རང་ཚོ་ལུགས་སྲོལ་འདི་ཞིག་རེད། ཡག་ག་དེ་ཕར་བཤུས། སྡུག་པོ་དེ་ཚུར་གཡོག་ཡག་ཞིག་ ནམ་རྒྱུན་སྡོད་དུས་སྐབས་ལ་གལ་ཡག་གི་ཅང་ཡོད་མ་རེད། ཡང་ཤི་ཚར་ནས་ཡོང་གི་དེ་ད་ཤི་ཚར་ནས་གསར་དུ་ཆགས་རེད། འདི་ད་འཕྲོ་བརླག་གི་སུ་ཕྱིན་རེད་བ། བྱས་ཙང་གལ་ཡོད་མ་རེད་བ། ད་གཉིས་ཀ་ལ་གལ་ཆོས་སུ་གལ་མི་འདུག་ད་ཤི་བའི་ནངས་པ་ལ་འདྲེ་མོ་ལག་པ་སྟོང་པ་བྱས་ནས་འགྲོ་རྒྱུ་རེད་གསུངས་པ་རེད། མ་རང་སང་སང་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་ཨ་ལས་གཞན་པ་ཕར་བཞག་ནས་སོ་སོའི་གོས་ལོག་ལུས་པོ་ལུས་བཅར་འདི་དེ་གས་བསྡད་ཤོག་མ་རེད། ཨ་ནི་སྤུ་གུ་གང་འཚམ་ཅིག་ནས་ནམ་རྒྱུན་ཁྱིམ་ཚང་ནང་ཤི་བསྡད་དུས་སྤུ་གུ་དགའ་སྣང་བྱེད་ཀྱི་རེད། ཞེ་པོ་ཅིག་རེད་དེ། གང་འཚམ་ཅིག་ནས་ཨ་ནི་པ་ཕས་རོགས་བྱས་ནས་སྤུ་གུ་གཞས་ཙག་ཙག་ཙག་བྱས་ཅིག་ག་སླེབས་དུས་ཨ་མས་རོགས་བྱས། གཞན་པ་ཕར་བཞག་ནས་སོ་སོའི་བཟའ་ཟླ་དེ་གཞས་ཙག་ཙག་ཙག་བྱས་ད་སྐྱོང་མི་ལ་ཅིག་ག་སླེབས་དུས། དེ་ནས་ཉི་མ་གཅིག་གཉིས་ཤོར་དང་ལམ་སང་དྲི་མ་སྐྱེ་འོང་གི་རེད། འོ་དེ་རེད། དྲི་མ་ཁ་ཡོང་གི་རེད། ད་སྐྱེས་ན་མ་གཏོགས་ཏག་ཏག་སྡོད་མི་འདུག་ཟེར་ནས་དྲི་མ་ཁ་ཡ་དེ་ག་ལ་ཡ། ཨ་ནི་ང་ཚོ་དཀར་ཡོལ་རིང་པོ་ཟེར་ནས་སེམས་ཁྲལ་ཡོད་རེད་པ། འོ་ད་དྲི་མ་རྒྱ་མོ་ངན་གོ་སྐར་མ་འདི་རིང་པོ་ཞེ་པོ་འདུག་ཉི་མ་བདུན་ཚེ་ཉག་པ་འདི་ཆགས་ཤག་ནང་གི་རྒན་གོག་དེ་འདྲ་ཡིན་ན་ཡང་ཤོར་ན་བྱེད་ཀྱི་རེད་བྱས་བྱས་ཉི་མ་བདུན་ཚེ་ཉག་ག་བྱེད་ཀྱི་ཡོད་རེད་དེ། ཉི་མ་བདུན་མ་བྱེད་གོང་ནས་ཁོ་ཉི་མ་གཉིས་ཚེ་གསུམ་ཚེ་དྲུག་ཚེ་ནས་ད་ག་དྲི་མ་ཁ་ཚར། ཨ་ནི་ང་ཚོ་ལུང་གོ་བཏང་ནས་དཔེ་ཞེ་དྲག་ཡོད་རེད་པ། ད་ཡག་གི་འདུག་ཨ་ནི་ཞག་བདུན་ཕྱི་ཉིན་ཞག་བདུན་ཕྱི་ཉིན་ག་ལེ་ཆགས་བྱེད་ཀྱི་རེད། རྒྱུན་པ་ལས་དེ་འདྲ་དེ་གི་དྲི་མ་ཚུར་རེད་དེ་བདུན་ཚེ་སྡོད་ག་བྱེད་དགོས་རེད་པ། གལ་མི་འདུག་ག་ད་བྱས་ཙང་གལ་མི་འདུག་གོ་རྩ་བའི་འགྲོ་སྟངས་ཐུག་ས་རེད། ད་ང་ཚོ་བཟའ་ཚོ་བྱེད་མ་ཐུབ་ན་རྩ་བའི་འགྲོ་སྟངས་ཐུག་ས་རེད། ད་ང་ཚོ་ནས་སོ་སོའི་གཞན་པ་ཕར་བཞག་ནས་ཨ་ནི་སོ་སོའི་བཟའ་ཟླ་དང་སོ་སོའི་ཤ་ནས་ཤེས་འཇོག་གི་སྤུ་གུས་སོ་སོའི་སྐུ་ཕུང་གི་ཁང་པ་དེ་ནང་བླུགས་ཞོན་ནས་ཨ་ནི་དེ་ཡར་འཛུལ་དུས་ཞེད་སྣང་ཞིག་རེད་སྤུ་གུར། ཨ་ནི་བཙོག་སྒྲ་ཞིག་གི་ད་རོགས་རེད་ཟེར་ནས་ང་ཚོ་ད་ག་ཡིན་པ་ཡིན་གའི་སྐུ་ཕུང་སྐྱེལ་ག་ཕྱིན་མར་ལོག་དུས་དང་གང་ག་བསངས་འདུག་སྒོ་བཀྲུས་ཁྲུས་རྒྱབ་བྱེད་ཀྱི་འདུག་བཙོག་སྒྲ་ཆེ་ཆེ་བསངས་ཀྱི་འདུག་ཡོད་རེད་མ་གཏོགས་ནི་གཙང་མ་བྱས་ད་ག་ནང་ལ་ཕྱིན་མར་ཐོན་དུས་ད་བསངས་འདུག་ངེས་ཀྱི་མི་འདུག་ག་དེ་ཁོ་བཙོག་སྣང་ཞིག་བརྩིས་བྱས་བསམ་བློ་ལ་ཡང་བཙོག་པར་ཅིག་བརྩིས་བྱས་ལོག་ཕྱིན་ཞེད་སྣང་དང་སྐྱེ་ཡག་ཅིག་བརྩིས་བྱས་ཨ་ནི་བསངས་འདུག་སྒོ་བཀྲུས་བྱེད་ཀྱི་རེད་མ་གཏོགས་གཙང་མ་བྱས་དགའ་དགའ་སྤྲོ་སྤྲོ་བྱས་ནས་བསངས་འདུག་ཅང་བྱེད་ཀྱི་མེད་པ། ད་དེ་ཞིག་ང་སླེབས་རེད། ཐབས་སྡུག་ཐབས་སྡུག་དམིགས་ཡུལ་དེ་འོ་དེ་རེད་ད། དེ་ལ་ང་ཚོ་དང་པོ་མར་སྐྱེས་ཡོང་དུས་གལ་ཡག་པོ་ཞིག་གལ་ཡོད་མ་རེད་ལ། གཞུག་གུ་གཞུག་གུ་ལྡོག་ཡག་དེ་ང་ཚོ་ཡག་པོ་ཞིག་ཁྱོན་ནས་ལྡོག་གི་མ་རེད་ད། ཁོ་ས་དེ་སྐྱེས་ཚར་བའི་གཞུག་གུ། དང་པོ་མར་སྐྱེས་ཡོང་དུས་ནི་ཨ་མའི་ཁོག་པ་ནང་ལ་ཡ་ད་ང་ཚོ་སྐད་ཆ་གསལ་པོ་ཞིག་བཤད་ན་སྟེགས་ཆེན་དཀྱིལ་ལ་ཡ་ཟླ་བ་9་ཏག་ཏག་དེ་རེད། ཟླ་བ་9་ཏག་ཏག་མཚན་གཞི་དེ་བྱས་ན་ཟླ་བ་9་དང་ཞག་པོ་10་རེད། ཟླ་དགུ་ངོ་བཅུ་ལོ་ལོ་ཁོ་རེ་མ་ཟེར་འདུག་ག་ད་སྤུ་གུ་ཁོ་རའི་ངོས་ནས་དཔེ་ཁག་པོ་ཡོད་རེད། མིའི་ནང་ལ་ཡང་ཅིག་ཨ་མས་ཚ་པོ་འདྲ་ཟས་ནི་སྤུ་གུ་མི་གའི་དཔེ་སྤུ་ཤུ་ལོ་སྙིང་སུ་ཞིག་དཔེ་བརྩི་གི་ཡོད་རེད། ད་གྲང་མོ་ཞེ་པོ་བྱེད་ཀྱི་དེ་ནི་སྤུ་གུ་འཁྱག་གི་ཡོད་རེད། ཨ་མས་གོམ་པ་ཤུགས་ཆེ་ཙམ་བརྒྱབ་ཡོད་ན་སྤུ་གུ་དཔེ་གཡང་ལ་སངས་འདུག་པས་དེ་ནས་ན་བ་ཆེ་གི་ཡོད་རེད། ཨ་ནི་ཨ་མའི་ངོས་ནས་དེ་བས་ཀྱང་ཁག་ཁག་ཤོས་གཞན་པ་ཕར་བཞག་ན་གོམ་པ་རྒྱག་ཁག་དཔེ་རྒྱུན་ནི་དཔེ་ཁག་པོ་ཡོད་རེད། ད་དུག་ཆེ་ཆེ་ག་ན་ཟླ་བ་9་ཏག་ཏག་ཡིད་ཀྱིས་བསྡད་རེད། མར་དོན་ཡོང་དུས་ལམ་སང་བཀྲུ་གི་འདུག་བཀྲུ་ཡག་དེ་ག་རེ་ཟེར་ན་ཡིན་ནའི་མར་དོན་ཡོང་དུས་མགོ་དང་ཅིག་རྐང་པ་ལག་པ་དང་སྣ་ཁུང་དེ་གང་གའི་དཀྱིལ་ལ་ཡ་སྟེགས་ཆེན་ཡོད་ཡ་ཞིག་མར་དོན་ཡོང་གི་ཡོད་ཙང་བཀྲུས་ཡོད་རེད་མ་གཏོགས་སྤོས་དྲི་ཚིག་ནི་དོན་ཡོང་གི་ཡོད་མ་རེད་ད། ད་ནི་སྤོས་དྲི་ཚིག་ནི་ཅིག་བླ་མ་དགེ་བཤེས་གཉེན་འདྲ་ཞིག་ཡག་པོ་ཞིག་དོན་ཡོང་གི་ཡོད་ན་ཅིག་རེད་མ་གཏོགས་ཅིག་གི་ད་ང་ཚོ་མི་ཕལ་ས་གི་འོ་ཐུག་ས་རེད། ད་མི་སངས་རྒྱས་བཅོམ་ལྡན་འདས་གསུངས་ན་ཡིན་ན་ཡིན་གཅིག་མིན་གཅིག་གི་ཨ་མའི་མངལ་སྒོ་དེ་ནས་སྐྱེ་དགོས་ཡ་མི་འདུག་ག་འདི་ནས་ཨ་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡུམ་གྱི་འདི་ནས་ཚུར་ཐོན་པ་ཡིན་ཟེར་གྱི་རེད། ཨ་མ་ལས་ན་ཚ་ད་འདི་གུ་གི་ཡོད་མ་གཟུགས་པོ་ཁོ་དེ་ལས་སུ་འདི་དོག་པོ་དེ་འདྲ་གི་གི་ཡོད་མ་རེད་ད། ང་ཚོའི་མ་བསྡད་པ་ཁ་སྐད་ཡོད་མ་རེད། བླ་མ་དང་ཆེན་པོ་དེ་འདྲ་འདུག་ས་རེད། ད་ང་ཚོའི་གྲས་ཀ་མི་ཐེབས་ཆག་སོང་ཙང་དང་པོ་སྡོད་དུས་ཁོ་ནས་ཨ་མ་ཨ་མ་ལ་ཁ་དཀའ་ལས་སྡིག་སྡིག་ཞིག་འདུག་གོ་ཞེ་པོ་ཅིག་གི་དཀའ་ལས་འདུག་ག་ཨ་ནི་ང་ཚོ་དོན་གཉེར་ལ་ནི་དེ་བས་ཀྱང་ཡིན་ནང་ལ་ཡ་ཞེ་པོ་ཅིག་གི་དཀའ་ལས་རེད། ཨ་མས་ཅིག་ལྟོ་ཆས་ཟས་ཅིག་འདི་བྱེད་དུས་དང་ཨ་ནི་ཨ་མ་དང་སྤུ་གུ་ལྟ་ཡག་དེ་སྤྲད་དུས་ཙང་ཨ་ནི་ལྟ་ཡག་གི་སྟེང་ནས་ཕར་ཆུ་ཚིག་གསུམ་དུ་དང་ནག་ཚོ་ཕྲན་བུ་ཞིག་ཕར་ཕྱིན་བྱས་ཨ་ནི་འདི་སྤུ་གུ་ཁོག་པ་ནང་ལ་ཕར་ཕྱིན་བྱས་འཚོ་བ་སྐྱེལ་ཡག་དེ་འོ་དེ་རེད། དྲི་མ་རྩ་ཆེན་དང་གང་ག་དེ་ལ་ཐུག་ས་རེད། ད་འདི་ནས་ནི་ཨ་ནི་ཅིག་ཨ་ལས་ཡང་མི་ལུས་ལེན་བྱས་དེ་རེད་དེ་དེ་རང་མགོ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཨ་མ་ཁོ་ནས་དྲིན་བསྟན་བྱས་སྡོད་རྒྱུ་རེད་མ་གཏོགས་རང་མགོ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་གྲོང་གསེབ་ཡོད་སྤུ་གུ་སུ་འདྲ་ཡིན་ན་ཨ་མས་ཞུ་མཁན་སྒང་ལ་ཡང་ཆུ་བཏང་ག་ཕྱིན་ཡིན་ན་ཨ་ནི་ཨ་མ་ཡོད་ཆུ་བཏང་ག་ཕྱིན་ཡོད་ཆུང་གུ་དང་རྐང་པ་རྒྱག་ག་ཚུད་དང་སྤུ་གུ་མི་གའི་དེ་ཞུ་དང་ཨ་ནི་སོ་སོས་མར་བཏང་ཤོག་བཙོག་པ་དེ་སོ་སོས་ཡར་ཟས་བ་ཏོ་དེབ་དེ་གདོང་དོ་བྱུག་ས་དེ་ཚོ་ཟས་དུག་དེ་ད་ག་ན་རང་མགོ་དེ་ཀུ་སུ་གལ་ཡོད་མ་རེད་ད། ང་ཚོ་དུག་སྐྱེལ་རེད། ད་མི་གྲོང་ཁྱེར་ནང་སྤུ་གུ་དང་ཕ་མ་ཡོད་མི་དེ་དྲག་གི་ཡོད་རེད་མ་གཏོགས་ད་ང་ཚོ་དུག་སེམས་མེད་སྐད་ཆ་ཡོང་གི་རེད་པ། གྲོང་གསེབ་སྤུ་གུ། ཨ་ནི་ཕ་མ་ཡོད་ནས་ལས་མེད་ནང་ཁྱིམ་དེ་དག་དེ་ཚོའི་སྤུ་གུ་ཕ་མ་འོག་ཏུ་ཕྱིན་མི་འདུག་རྒྱབ་ལོགས་ག་འདྲ་ཕྱིན་ཡང་ཧ་གོ་ད་ག་ཡོད་མ་རེད་པ། དེ་ཡང་ཚེ་ཚེ་རེད། ཡང་ཕ་མ་གི་ཟ་ཁོ་རེད་ཟེར་ཏེ་ཞུ་གི་ཡིན་ན་དེ་འདྲ་ཞིག་ནས་ཡང་ཁོ་ཧ་གོ་ད་ག་ཡོད་མ་རེད་པ། པ་ཕ་ལ་ནི་མངོན་ཤེས་མེད། ཨ་མ་ལ་ནི་མངོན་ཤེས་མེད། པ་ཕ་མེད་ཆེད་དུ་བུ་དེ་བུ་ཚོ་ལ་དགའ་ཞིག་མེད་རེད། རྒྱབ་ལོགས་ག་འདྲ་ཞིག་མེད་ཧ་གོ་ད་ག་ཡོད་མ་རེད། འོ་ཐུགས་སུ་རེད། ད་ག་ན་ང་ཚོ་མི་ཚེ་སྐྱེལ་ས་ཐུགས་སྐྱེལ་རེད། ཆུང་ཆུང་གི་འདུག་ད་ཐུགས་སུ་སྤུ་གུ་སྣང་བ་རེད། ཁྱེད་ཀྱི་ཁ་སྐད་ཆོས་སྐད་ཆ་ཁོ་ཅི་ཡོད་མ་རེད། ད་དོ་བྱིའུ་རེད་བོང་གུ་རེད་ག་ཐོག་ནས་ལ་བསད་ཤ་ཤ་དང་གཏུབ་ཤ་ཤ་མ་གཏོགས་ཅི་ཁ་གེ་ཡོད་མ་རེད། དོ་བོང་གུ་གཏུབ་ལམ་སང་པ་འཛུགས་ཅིག་གི་བཟོ་ཡག་བཟོ་ཤ་མ་གཏོགས་དེ་བསད་ནས་སྡིག་པ་ཡོད་ད་འདི་སྐད་ཆ་ང་ཚོ་རྒྱུན་ནས་ཡོད་མ་རེད། ད་དེ་ཅི་སྐྱེལ་རེད་མི་ཚེ། དེ་ནས་ལོ་17 18་20་21་གི་དུས་ལ་དོ་ཁྱིམ་ཚང་ལ་འགྲོ་བ་ཅིག་ཁྱིམ་ཚང་ཟིན་ན་རྩིས་བྱས། གནས་ལ་འགྲོ་བ་རྩིས་བྱས། དེ་ནས་ཚེ་ཨ་ནི་ང་ཚོ་དཀའ་ལས་གང་གི་དེ་ནས་འགོ་ཚུགས་སོང་བ། ད་ཁྱིམ་ཚང་ཟིན་ན་དེ་ནས་བྱས། ཨ་ནི་སོ་སོའི་ཁྱིམ་ཚང་དུ་ནང་ལ་དཀའ་ལས་རྒྱག་དགོས། སྤུ་གུ་དུ་ན་རྒྱག་ཨ་ནི་སྐྱེག་རྫས་དེ་དེ་ཤོད་ཁྱེར་དགོས། རྐུ་མ་དེ་དེ་སྐོར་ཤེས་ཡོང་། ད་ང་ཚོའི་མི་ཚེ་ཞིག་ཏུ་སྐྱེལ་རེད། ཨ་ནི་གཞུག་གུ་གཞུག་གུ་དེ་གཞུག་གུ་ལྡོག་ཐུབ་རེད། ད་དོན་གྱི་དེ་རེད། མགྱོགས་པོ་གཞུག་གུ་གཞུག་གུ་ལྡོག་རེད། ང་ཚོ་གཞུག་གུ་ལྡོག་བྱས་འགྲོ་དུས་ཁྱིམ་ཚང་ནང་ལ་ཡང་བཀྲ་ཤིས་ལོ་ལེགས་བྱས་བྱས་དཔེ་ཅིག་རྣམ་ཐར་དང་གཞས་བཏང་བྱས་འགྲོ་བ་ཡོད་མ། ད་སོ་སོའི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། སྤུན་ཀྱག་རེད། དེ་གས་ངུ་ཙིག་བཞག་བྱས་འགྲོ་བ་ཞིག་རེད། གཞུག་གུ་གཞུག་གུ་ཐབས་སྡུག་ལྡོག་ཡ་དེ་འོ་ཏིག་ད་ཐབས་ཤུགས་གཞུག་གུ་སྐྱོ་པོ་ཞེ་པོ་ཅིག་ག་ནས་ལྡོག་གི་ད། ག་ཚད་དཔེ་ཅིག་སྤྱི་ཚོགས་འདི་སྒང་ལ་རྫིག་པོ་དང་ག་ཚད་ཞེ་པོ་ཅིག་ཡོད། འཇོན་པོ་རྒོད་པོ་ཡོད་ཟེར་ནས་ལ་གཞུག་གུ་གཞུག་གུ་ལྡོག་ཡ་དེ་འོ་དེ་མི་གང་ག་ཧ་གོ་གཞུག་གུ་ལྡོག་ནི་ཡོད་མ་རེད་ད། སྐྱོ་པོ་ཞེ་པོ་ཅིག་ལ་སོ་སོའི་བཟའ་ཟླས་ངུ་སྤུ་གུ་ངུ་ངུ་ཤག་རྒྱབ་བྱས་ཁྱིམ་ཚང་ནང་ལ་དཔེ་ངུ་ཤག་རྒྱབ་རྒྱག་རྒྱག་བྱས་སྡོད་ཡག་དེ་འདྲས་ཅིག་གི་ཐོག་ནས་གཞུག་གུ་ལྟོ་བ་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ད་ཕར་ཕྱོགས་དཔེ་དགའ་དགའ་སྤྲོ་སྤྲོ་བྱས་ཚུར་ཕྱོགས་དགའ་དགའ་སྤྲོ་སྤྲོ་བྱས་བྱས་ཧ་ཧུ་བྱས་ནས་བཀྲ་ཤིས་ལོ་ལེགས་འདི་ནས་ད་ཞུ་བ་དཔེ་ང་ལྷོད་ལྷོད་བྱས་འགྲོ་གི་ད་དེ་འདྲའི་ལུགས་སྲོལ་ཁུར་མི་འདུག་ག་ཨེམ་ཆི་ལགས་ང་ཤི་མ་བཅུག་རོགས་བྱེད་ཟེར་ནས་འདུག་ཟེར་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་གྲོངས་མཁན་གྱིས་ཨེམ་ཆི་འཐམ་ང་ཤི་མ་བཅུག་རོགས་བྱེད་ཟེར་ལབ། ཨ་ནི་པི་ཏ་དེ་གས་ཀྱིས་ཨེམ་ཆི་དཔེ་ཤོག་རྒྱབ། ང་ཚོའི་ནད་པ་དཔེ་སྡུག་ཕྱིན་ཤག་ཤི་མ་བཅུག་རོགས་བྱེད་ཟེར་འདུག་ཟེར་ལབ། རྙོག་དྲ་ཚ་པོ་འདུག་ག་ཞེ་པོ་ཞེ་པོ་ནང་མཐུན་གྱི་མི་འདུག་ན་ཨ་ནི་པི་ཏ་དེ་གས་ཀྱིས་ནད་གཡོག་དེ་གས་ཀྱིས་ཨེམ་ཆི་ལ་ལྟ་རྒྱབ། ད་དཔེ་སྨན་རྫས་ཞེ་པོ་སྤྲད་དེ་ཅག་ཕན་ཡ་མི་འདུག་ཁྱེད་རང་ན་ཚ་རྩད་ཆོད་དོ་མ་སྨན་ནོར་དོ་ཅིག་ཆ་མ་ཆ་ཆ་ད་གས་ད་དེ་དུས་དུག་ལ་བསྟེན་གྱི་ཡོད་རེད། མཁྱེན་ད་ཡོད་ད། ད་དེ་དུས་གང་ག་བཟོ་རེས་ལས་འགུལ་ད་ཨེམ་ཆིའི་སྐད་ཆ་ཡི་བཟོ་ནད་གཡོག་གི་སྐད་ཆ་ཡི་བཟོ་བླ་མའི་མོ་བཟོ་བྱས་དུས་ཡང་དུས་ཚོད་ཅིག་ཡང་འདི་རེད། མོ་ནི་ཐོས་ལ་ཡག་ག་ཞིག་ཕབ་ཀྱི་འདི་ནི་ང་གཞུག་གུ་གཞུག་གུ་དེ་བླ་མས་ག་གསུང་དགོས་ཟེར་ན་འོ་ད་བཟང་པོ་ལགས་རྒྱབ་ཡིན་པ་རེད། མི་མོ་ནི་ཡག་པོ་ཞེ་ཅིག་ཕབ་བྱས་དོ་དགོང་མདང་དགོང་གྲོངས་པ་བསམ་པ་རེད་པས་ཟེར་བྱས་འོ་འདུག་ཟེར། ཡག་པོ་མི་འདུག་དངོས་གནས་མི་འདུག་ང་ཚོ་གཟབ་གཟབ་བྱེད་མ་ཐུབ་ཞིག་ཡག་པོ་རྒྱུན་ནས་མི་འདུག་རྩ་བ་ཉིད་ནས་ཡག་པོ་མི་འདུག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་དགྲ་ཡ་ཁ་ཐུག་ནས་ཡང་། ད་དྲེད་མོང་ལག་པ་སྟོང་པ་བྱས་ནས་འགྲོ་རྒྱུ་རེད་གསུངས་པ་ནི་ནོར་ཚོ་ཁ་ཁྱེད་ཅིག་ཁྱི་ཡ་ཡོད་མ་ད་དེ་དུས་ཁྱི་ཡ་ཡོད་པ་དེ་ག་རེ་ཟེར་ན་སོ་སོ་མིའི་འདི་ག་འདོད་ཚུལ་ཀུ་རུ་ལ་ཡ་དཀར་པོ་དགེ་བའི་ཆོས་ཏིག་བསགས་ཤིང་འོ་ད་ད་ག་རང་རེད་མ་གཏོགས་ཅིག་ག་གེ་ཅིག་ད་ཀུ་ཅོ་རྒྱག་བསྡད་ཤོག་མ་རེད། ཕེ་ད་ག་གེ་ཡོད་མ་རེད། བླ་མ་ཅིག་རི་ཁྲོད་ལ་བཞུགས་དུས་ངས་ཤེས་རེད། དེའི་འོག་དེ་ཁྱིམ་ཚང་གཅིག་བྱས་ནས་སྦྱིན་བདག་ཞིག་འདུག་བ། འདི་སྦྱིན་བདག་འདི་རྟག་པར་བཞིན་བླ་མ་ལ་ཡང་ཅིག་ཏུ་གསོལ་ཇ་དེ་འདྲ་ཕུལ་འདུག་བྱས་ནས་འདི་གནང་གི་ཡོད་རེད། ཉི་མ་གཅིག་སྦྱིན་བདག་འདི་ཁང་པ་ཞེ་པོ་ཅིག་ལྟ་ཐོག་རྫིག་པོ་ཞེ་པོ་ཅིག་དཔེ་ཐོག་སུམ་ཐོག་བྱས་བྱས་འདུག་ད་སྒོ་ར་བྱས་ད་ཆེན་པོ་ཞེ་པོ་རྒྱབ་འདུག་བ། ཕལ་ཆེར་ཀ་བ་60 70 ཡོད་འདྲ་འདི་ལྟ་མེད་པ་ཞེ་པོ་རྒྱབ་འདུག་བ། ཉི་མ་གཅིག་བླ་མ་འདི་མར་གདན་འདྲེན་ཞུས་རྗེས་ཁྱིམ་ཚང་གི་དེ་པ་ཕ་དེ་ད་དེ་རིང་རིན་པོ་ཆེ་ང་ཚོའི་མ་ང་ལ་མ་ཅིག་ཁང་པ་རྒྱབ་ཚར་སོང་། ཨ་ནི་མ་ཅིག་ག་ད་ཅིག་ག་ད་ཅང་རང་གནས་ཅང་ཅིག་ཕེབས་རོགས་གྱིས། གདན་འདྲེན་ཞུ་གི་ཡིན། ང་ཚོ་མི་གི་ཞལ་ལག་ཕུལ་གི་ཡིན་ཟེར། བླ་མ་མར་གདན་འདྲེན་ཞུས་འདུག་བ། དོན་དུ་བླ་མ་ཞལ་ལག་དེ་གི་གང་གི་ཕུལ་དུས་བཤད་དུས་དོན་དུ་མི་གི་བླ་མ་ཕར་ལོག་འགྲོ་ཟེར་གི་འདུག་དེ་དགོང་དག་དགོང་དག་དེ་ཕེབས་དུས་ཨ་ནི་པ་ཕ་དེ་དྲིས་འདུག་བ། ད་རིན་པོ་ཆེ་ང་ཚོ་ཁང་པ་ག་འདྲས་བྱུང་འདུག་ཟེར། ཁང་པ་ཡག་པོ་ཞེ་པོ་བྱུང་ཤག་གསུངས་པ་རེད། དཔེ་ཡག་པོ་བྱུང་ཤག་ད་ཡིན་ནའི་གཅིག་ལས་དེ་གསུངས་པ་རེད། པ་ཕ་དེ་དྲི་ཁ་བྱས་འདུག་བ། ག་རེ་ལས་འདུག་རིན་པོ་ཆེ་ལས་ལས་འདུག་ལམ་སང་བཟོ་གི་ཡིན་ཟེར། སྟོབས་འབྱོར་ཨོ་ཙི་ཡོད་ས་རེད་འདུག་བ། ལམ་སང་བཟོ་གི་ཡིན་ཟེར་འདུག་ད་འདིའི་ཕྱོགས་བཞི་ལ་ཡ་ཨ་ལོང་རེ་རེ་བཀལ་ཡིན་ན་ཡག་པོ་ཡོད་རེད། ཁང་པའི་གཅིག་ཕྱོགས་བཞི་ད་ནི་ཁྱེད་རང་གི་རྩིག་པ་ཞིག་ལབ་ཐུག་གི་ཟེར་གི་འདུག་ཨ་ལོང་རེ་རེ་བཀལ་བཞག་ན། འོ་དེ་ཨ་ལོང་དེ་གི་དགའ་རྒྱུ་ལས་དེ་གསུངས་པ། ཁོའི་བསམ་པ་མི་མེད་ཚེ་བླ་མས་དྲང་པོ་དྲང་བཞག་ཅིག་གསུང་གི་བསམ་མི་འགྲོ། བླ་མས་ཟུར་ཟ་གནང་གི་ཡོད་རེད་པ། ཨ་ནི་ཨ་ལོང་ག་འདྲ་ཞིག་དགའ་པོ་བྱེད་ཀྱི་རེད། ཨ་ལོང་དགའ་ན་ག་རེ་རེད། ད་ཨ་ནི་ཡང་རིན་པོ་ཆེ་མགོ་གསུང་ན་རིན་པོ་ཆེ་བཀའ་ངས་དགའ་གི་ཡིན་ཞུས། ཨ་ལོང་དགའ་གི་རེད། ཨ་ལོང་མ་ང་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་ཨ་ལོང་དགའ་པོ་ག་ཞིག་དགོས་ཟེར་དུས་འོ་ད་ཁང་པ་ཡག་པོ་དེ་གི་དེ་ཞིག་སྐྱེ་བ་ཕྱི་མ་འཁྱེར་དགོས་རེད་མ་གཏོགས་དེ་ཞོར་ནུས་མི་འདུག་བ་ཟེར། ད་སྐྱེ་བ་ཕྱི་མ་འཁྱེར་དུས་ཐག་པ་དགའ་སའི་ཨ་ལོང་། འོ་ཐག་པ་དགའ་སའི་ཨ་ལོང་དགའ་དགོས་རེད། འོ་དེ་ཅིག་ཁྱོད་ལས་བཞག་ཟེར་ནས། འོ་ད་འདི་གསུངས་འདུག་བ། ཨ་ནི་པ་ཕ་དེ་ཡ་ད་འདི་རིན་པོ་ཆེ་ཐུགས་ལ་རྒྱུན་ནས་བབས་མི་འདུག་བསམ། པ་ཕ་གྱོང་པོ་ཡོད་རེད། ཨོ་རྒྱུན་ནས་བབས་མི་འདུག་ཏག་ཏག་རྒྱུན་ནས་བབས་མི་སོང་། ད་རིན་པོ་ཆེ་དཔེ་དགོངས་པ་རྒྱུན་ནས་མ་ཚོམ་རིན་པོ་ཆེ་ང་ཚོས་འདུག་ཟེར། ད་རིན་པོ་ཆེ་ཐུགས་ལ་རྒྱུན་ནས་བབས་ཡོད་མ་རེད་ང་ཚོས་འདི་ཟེར། གཞུག་གུ་རིན་པོ་ཆེ་གི་ཞལ་བཟང་ཡོང་གི་འདུག་བ། ཡ་ད་ཁང་པ་རྒྱབ་པ་ལས་འདི་ཁང་པ་རྒྱབ་ཡང་འགྲོ་སོང་པོ་རྩིས་ཤིག་འདི་སེ་འབྲས་རེད། དེ་འདྲ་ལ་མ་ཆེ་དྲག་བཏང་། ཅིག་འདུག་བ། མི་ལ་སྦྱིན་པ་འདྲ་བཏང་། ཆོས་ཕྱོགས་ཐོག་ལ་ཕར་བཏང་བཞག་ན་འདི་སྐྱེ་བ་ཕྱི་མ་ལ་འཁྱེར་ཡག་འདུག་བ། སྦྱིན་པའི་འབྲས་བུ་སྟེར་བས་འདུག་བ། ད་ད་ལྟ་འདུག་བྱས་ས་རྡོ་ཅིག་ཡང་བླངས་བཞག་འདི་བྱས་ད་ག་རེ་བྱུང་སོང་བྱས་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། ད་ང་ཚོ་དེ་འདྲའི་རང་ད་གནས་ཚུལ་ཁག་ཁག་རེད། ད་ལྟ་གནས་སྐབས་ལ་ཡང་དུས་ཚོད་མེད་རྒྱུ་གི་ཞིབ་ཅིག་ཕྱིན་ཡོད་རེད་ལ། ལྷག་པར་དུ་དེ་ཞག་ཅིག་ཁང་པའི་སྐོར་ལ་ཡང་ང་ཚོ་དེ་ཞིབ་ཤེས་ཡོང་དུས་དོ་དོ་ང་ཚོ་དེ་དེ་རྒྱག་དགོས་ཅིག་རེད། རེད་དེ། ད་ཁ་སང་ཁ་ཉིན་ང་ཚོ་ཤོད་ཡ་དེ་ཡིན། ད་བྱུང་ན་ནི་མི་100%་ཆོས་ལ་འགྲོ་བ་ཅིག་དགོས་ཏེ། ད་དེ་འདྲ་ཡང་ད་ང་ཚོ་ཁག་པོ་ཞེ་པོ་ཅིག་རེད་ལས་དང་པོ། ད་50%་50་ཆེར་འགྲོ་དགོས་ཡ་དེ་གལ་ཆེན་ནང་གལ་ཆེ་ཆགས་རེད། 50%་ཚེ་འདི་གང་གི་ཁང་པ་རེད། ཅིག་ང་ཚོ་མཐོང་ཡོད་ནི་ལས་རྒྱབ་ཟ་ཁང་དེ་འདྲ་ནི་ལས་གཟིམ་གང་ག་བྱས་ཕ། ད་50%་དེ་ང་ཚོ་ཆོས་ཀྱི་ཐོག་ལ་ཅིག་མ་བཏང་གཞན། ད་དེ་ཚེ་འདི་གང་གི་ཐོག་ནང་ལ་གཏོང་ཞིག་ཟིན་དེ་ཁྱད་མཚར་ཞིབ་ཆགས་པ་ད་དཔེ་སྨྱོན་པ་རང་སོ་ཆགས་པ་མ་གཏོགས་ཡག་པོ་ཅིག་རྒྱུན་ནས་ཡོང་མ་རེད། ད་དཔེ་མི་ཆོས་སྐོར་ལ་བཏང་སོང་ན་ང་ཚོ་མི་འཚོ་བ་སྐྱེལ་དགོས་རེད། མི་དཔེ་ཆོས་བྱེད་དེ་བཞིན་ན་གྲོགས་སུ་སྐྱེལ་གི་རེད། དེ་ཡས་ཡག་ཁག་པོ་འདུག་ག་ཨ་ནི་དེ་ལས་བསམ་བློ་བཏང་དགོས་ཅིག་རེད་བ། ང་ཚོ་གྲོགས་དང་དེ་འདྲའི་ཐོག་ལ་འཚོ་བ་ཐོག་ནས་བསམ་བློ་བཏང་མི་གང་ག་ཆོས་བྱེད་ཡིན་ཟེར་ན་སྤྲང་པོ་ལུང་པ་གང་མཐོང་གི་རེད་མ་གཏོགས་ཅིག་བྱེད་པ་ལ་ལུང་པ་གང་མཐོང་འགྲོ་ཡིན་ན་ཁག་པོ་ཁག་པོ་རེད་ད། ད་ཨ་ལེ་50%་ཙམ་50་ཙམ་བསམ་བཏང་དགོས་ཨ་ལེ་གལ་ཆེ་ནང་ཨ་ལེ་50%་ཙམ་50་ཙམ་བསམ་བཏང་དགོས་ཨ་ལེ་གལ་ཆེ་ནང་གལ་ཆེ། ང་ཚོ་སྐུ་ཞབས་ཚོ་ག་ལྟ་དགོས་སོ་80%་བསམ་བཏང་དགོས་རེད། 20%་དེ་ཅིག་ཚེ་འདི་གང་གི་ཅིག་འཚོ་བ་སྐྱེལ་ཡ་དང་དཔལ་འབྱོར་དང་འདྲ་དེ་འདྲ་བསམ་བཏང་། དུང་ནི་ད་100%་བཏང་ག་ཞིག་རེད་བ། ང་ཚོ་དུང་སྐྱེ་བ་ཟེར་ཞེས་མ་ཁས་ལེན་བྱེད་ཆོག་ཉིན་དེ་གང་ལྟར་བ་ད་ལྟའི་བསྟན་པ་སྲུང་ཞུ་ག་ཅིག་ཡིན་ཟིན་ཏེ་ང་ཚོ་ཁས་ལེན་ཤོར་བ། སྨན་མི་དེ་མ་སོང་ནས་ནམ་རྒྱུན་དུས་རྒྱུན་དུ་སྦྱོང་བརྡར་སྤྲད་སྤྲད་སྤྲད་དངོས་སུ་པེ་ཅིང་མི་ཁ་བརྡའི་ལས་སུ་དེ་རྒྱ་ཁ་ཐུག་དེ་ང་ཡོང་གི་མི་འདུག་ང་མེད་གི་ཞིག་དེ་སྦྱོང་བརྡར་སྤྲད་ཉེ་རིགས་ཡོང་པའི་འཕྲོ་བརླག་ར་ནམ་རྒྱུན་ལྟོ་དེ་བསླབ་ཤེས་དེ་ཡང་པའི་འཕྲོ་བརླག་ཆགས། ད་ང་ཚོ་ད་ག་ནས་བྱས་ནས་ང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་གའི་དེ་ཡིག་བསམ་བློ་བཏང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཁྱིམ་པ་མི་ནག་མི་བསམ་བློ་བཏང་བཏང་དགོས་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ནས་ཅིག་100%་གཏོང་ཟིན་དེ་ཡང་ཡོང་ཡ་ཡོད་མ་རེད། དེ་བླ་མས་གསུང་གི་འདུག་ནི་ལས་དེ་ཡོང་ཡ་ཡོད་མ་རེད། དེ་དགོངས་དག་ཞུ་རྒྱུ་རེད་མ་གཏོགས་ཅིག་གིས་དེ་ཡོང་ཡ་ཡོད་མ་རེད། ད་50་50་བྱས་དངོས་གནས་བསམ་བཏང་དགོས་ཆགས་འདུག་ད། འོ་དེ་50%་ཙམ་ཅིག་ཚེ་འདི་གང་ཐུབ་ན་བསམ་བཏང་50%་དེ་འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ཐུབ་ན་ཨ་ནི་ཡག་པོ་འདུག་འོ་ཡང་ད་འདུག་ཟིན་ད། ཆོམ་པོས་འཕྲོག་པ་ཅིག་ད་རྐུན་མ་གིས་ཅིག་ད་བཅོམ་པ་ནང་བཞིན་བྱས་ནས་རྐུ་དཔེ་ག་གེ་མེད་པ། ཨ་ནི་འགྲོ་རྒྱུ་རེད་གསུངས་པ་ལ་སྐྱེ་བ་ཕྱི་མ་ལ་བགྲོད་པའི་ཁ་ཐུག་ལ་ཡ། དྲེད་མོང་ལག་པ་སྟོང་པར་འགྲོ་ཟེར། གལ་ཏེ་རྙེད་པས་སོན་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། ད་ཁོ་ཡང་རྒྱུ་མཚན་ཡོད་ད། ཨ་ནི་ང་རྙེད་པ་རྒྱུ་དཔལ་འབྱོར་ཏིག་བྱུང་ན་ཡག་པོ་འདུག། ག་རེ་ཟེར་ན་རྒྱུ་དཔལ་འབྱོར་ཏིག་ཙམ་ཡོད་ན་ཨ་ནི་ཁོ་བསོད་ནམས་བསགས་ཆོག་གི་རེད་བ། དཔེར་ན་ལག་པ་ནང་ལ་དངུལ་ཅིག་ཡོད་ན་ཨ་ནི་དོ་ཅིག་མཆོད་མེ་ཉོས་ཆོག་གི་རེད། མཆོད་མེ་བཀང་ཆོག་གི་རེད། སྐུ་འགྱེད་ཕུལ་ཆོག་གི་རེད། ག་རེ་ཡིན་ནའི་བྱེད་ཡག་འདུག་བ། ཆོས་ཕྱོགས་ཀྱི་ཐོག་ལ་ག་རེ་ཡིན་ནའི་བྱེད་ཡག་འདུག་བ། ད་དཔལ་འབྱོར་ཁོ་རྩ་བ་ཉིད་ནས་མེད་ན་ཨ་ནི་བསོད་ནམས་བསགས་ཁོ་རྩ་བ་ཉིད་ནས་མི་འདུག་ག་ཕྱིན་ནས་དཔལ་འབྱོར་ཏིག་ཙམ་མ་བསགས་ན་ཏག་ཏག་བསྡད་ཀྱི་མི་འདུག་ག་ཟེར་ལབ་པ་ཆ་བཞག་ན། གལ་ཏེ་རྙེད་པས་གསོན་གྱུར་ན་བྱས། རྙེད་པ་ཐོབ་ནས་གསོན་པོ་བསྡད་པ་ཡིན་ན་ཨ་ནི་ངས་སྡིག་པ་དེ་གའི་ཕར་ཟད། ཨ་ནི་དགེ་བ་བསགས། ངས་སྡིག་སྦྱོང་བྱས། དགེ་བ་བསགས། འདི་བྱེད་ཀྱི་ཡིན་ད་ཅིག་འདི་ལབ་པ་ཆ་བཞག་ན། གལ་ཏེ་རྙེད་པས་གསོན་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན་བྱས་པ་རེད། ད་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་དེ་མེད་འགྱུར་ད། ད་འདི་ཡང་ཁག་པོ་ཁག་པོ་རེད། ག་རེ་ཟེར་ན། ང་ཚོ་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་སོ་སོས་སྐྱེ་བ་སྔ་མ་ལ་སྦྱིན་པ་ཞེ་པོ་ཅིག་བཏང་བཞིན་ཡོད་ན། ད་སྐྱེ་བ་སྔ་མའི་སྦྱིན་པའི་དབང་གིས་སོ་སོས་ཕར་དཀའ་ལས་རྒྱག་མ་དགོས་པ་ཚུར་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་ཡོང་གི་རེད་དེ། ད་འདི་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། ང་ཚོའི་སྐྱེ་བ་སྔ་མ་ད་ལྟའི་གནས་སྐབས་ལ་ང་ཚོས་བལྟས་ན་ཧ་ལམ་སྦྱིན་པ་བཏང་ཤོར་མ་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་གི་ཁོ་རའི་གཅིག་རྒྱུ་དཔལ་འབྱོར་བསགས་ཏེ་ཁོ་རའི་སྐུ་ལ་ཕར་རྒྱུག་ནི་མ་གཏོགས་ཚུར་རྩ་བ་ཉིད་ནས་ཡོང་རོགས་ཁོ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། ཡིན་གཅིག་མིན་གཅིག་ཁོ་རང་ཕར་རྡོག་རྡོག་རྡུང་བྱས་ཁོའི་གཞུག་གུ་རྒྱུག་ནས་དཀའ་ལས་བརྒྱབ་བྱས་ཕར་བཙལ་ག་བྱེད་ནི་མ་གཏོགས་ཁོས་ཚུར་ཁྱིམ་ཚང་ནང་ཚུར་ཡོང་ཡ་དེ་རེད། དེ་ཁག་པོ་ཁག་པོ་འདུག་བ། ད་བླ་མ་དེ་འདྲས་དང་མི་གཅིག་ཁྱིམ་ཚང་ཁག་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ནི་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་མཁན་ཅིག་གཅིག་ཡོང་བསྡད་ཀྱི་ཡོད་རེད། དེ་དངོས་གནས་ང་ཚོ་ཡོད་ད། ང་ཚོ་བསམ་བློ་བཏང་ཆོག་གི། དཔེར་ན་གྲོང་གསེབ་ལ་ཡོད་རེད། ལས་ཁུངས་ནང་ལ་ཡོད་རེད། དགོན་པའི་ནང་ལ་ཡོད་རེད། དཔེར་ན་གྲོང་གསེབ་ལ་སྔོན་མ་ང་ཚོ་རུ་ཁག་ག་དུས་འགྲོ་བ་ཡིན་ནའི་འདྲ། ག་དུས་ཡིན་ནའི་ཞིང་ཁ་རང་ཤག་དེ་ཞིང་ཕྱིན་ནས་ཞིང་ཁ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་ཁོ་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དང་དེ་འདྲའི་དབང་གིས་བདག་པོ་སུ་གས་རྒྱབ་དེ་འདྲའི་གས་མ་བྱས་ན་ཁོའི་ཞིང་ཁ་དེ་ནི་སྐྱེ་བཟང་ང་ཅིག་ཡོད་རེད། བབ་ཆགས་ཅིག་ཡོད་རེད། ཞེ་པོ་ཅིག་ཡོད་རེད། རྩྭ་དེ་ཚོ་ཐུག་ག་ཡག་པོ་ཞེ་པོ་སྐྱེ་ཐུབ་ཀྱི་ཡོད་རེད། ད་དུ་ཆོག་དེ་དུད་ཚང་གཅིག་གིས་འོ་ད་རྒྱུན་ནས་སྔོ་རྡོག་རྒྱབ་ཆུ་རྩི་ག་ཚད་མང་ག་ཚད་བྱས་ཟེར་ན་དེ་ཙམ་རང་སྐྱེ་གི་ཡོད་མ་རེད། ད་ཕྲན་གྱི་དེ་གཅིག་དེ་གཅིག་དཀའ་ལས་རྒྱབ་པ་དེ་གཅིག་པོ་མ་ཡིན་པས་ཕར་ཕྱོགས་དེ་ནས་རྒྱབ་དེ་ནས་གཅིག་རྒྱུ་གཅིག་ཡོད་པའི་རྟགས་བསྟན་གྱི་འདུག་ག་དེ་ག་རེ་ཟེར་ལབ་ཡོང་དུས་ཨ་ནི་སྐྱེ་བ་སྔ་མའི་བསོད་ནམས་བརྟེན་ནས་གཅིག་བསོད་ནམས་ཀྱི་དབང་གིས་བྱུང་བ་རེད་ཟེར་དེ་ལབ་རྒྱུ་རེད་མ་གཏོགས་དེ་ཅང་ཞིབ་ཕྲ་མི་འདུག་ག་ཨ་ནི་ང་ཚོ་འབྲོག་པ་ལ་དེ་འདྲ་འདུག་ག་ཁྱིམ་ཚང་ཁག་ཅིག་ནོར་གྱི་ཐོག་ལ་དཔེ་ཤིན་ཏུ་དཔེ་གཅེས་གཅེས་ངོ་ངོ་བྱས་དཀའ་ལས་རྒྱབ་དཔེ་གཡོག་པོ་རྒྱུག་ག་ཚད་བྱས་ནས་ནོར་ཞིག་རང་ཁ་མ་བདེ་ཉེག་སོང་རེད། ཨ་ནི་འཕེལ་རྒྱས་ཅིག་ཞེ་པོ་དེ་བཟང་པོ་ཟེར་མཁན་མེད་མགྱོགས་སོང་བྱས། ད་ཁ་ཤས་མི་དེ་འདྲས་དེ་འདྲས་བྱས་བཞག་བཞག་ནས་ལས་ནི་ཡང་ནི་ནོར་ཚོ་ཅིག་སྤུས་ཚད་ཡག་ག་ཧྲག་ག་འཕེལ་ཡག་དང་ཚོ་དཔེ་སྟོབས་ཆེན་པོ་ལོ་རེ་རེ་ལ་དཔེ་20ཙམ་30ཙམ་ཡར་འཕེལ་ཡིན་སོ་ཞིག་ད་དེ་ཁྱད་མཚར་ཤོར་ད། ཁྱད་མཚར་ཤོར་དངོས་གནས་རེད། ང་ཚོ་མི་ལ་ལ་ཕར་བལྟས་དུས་ད་དེ་སྡུག་ག་ཕར་མི་ལ་ཕར་བལྟས་དུས་ད། ད་ཁ་ཤས་དཔེ་ཅིག་ཨ་བུ་རྒྱུག་ག་ཕྱིན་འདུག་ཁ་སང་ཁ་ལ་ཚོང་རྒྱབ་ག་ཕྱིན་མོ་ཊ་བཏང་ག་ཕྱིན་ཤར་རྒྱུག་ནུབ་རྒྱུག་བྱེད་བྱེད་དེ་ནས་ལས་ཟ་རྒྱུ་འཐུང་རྒྱུ་ནི་ཀོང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 ་པོ་འདྲ་མི་ཤོར། ཀོང་ཀོང་ཀོང་པ་གཞན་པ་ཕར་བཞག་ནས་ཨ་ལེ་དེ་གའི་སྐུ་ལ་རྒྱུག་པ་ལ་བརྟེན་ནས་ཕར་བལྟས་དུས་རྡོག་ལ་ད་གུ་ལོག་དེ་ཡག་ག་ཅིག་མེད་པ་བྱས་ནས་ད་གནས་སྐབས་གུ་ལོག་གོན་ཡག་དེ་ཡག་ག་ཚོད་སྣུམ་རྩི་རྩི་ཞིག་ད་གདོང་ཚོད་ཡིན་མདོག་ཁ་པོ་བསྟན་ཡག་མེད་དུས་དེ་ལས་ཆུ་ཆུ་ཤི་བོ་ཞིག་སྟོན་ཡིན་དུས་ཅིག་ཅིག་ཡོད་རེད། ད་ཁ་ཤས་མི་དཀའ་ལས་ཟིག་ཞིག་ད་མ་བརྒྱབ་ན་མེད་ཅིག་ཡང་མི་ཅིག་ཁ་སྣུམ་ལ་སྣུམ་ཚོད་སྣུམ་རྩི་རྩི་ཞིག་དེ་ཤུན་ཅིག་ཅིག་ཡོང་གི་འདུག་ག་ཕར་བལྟས་དུས་ཁྱད་མཚར་འདུག་ག་ཁ་ཅིག་ལ་ཅིག་དཀའ་ལས་ཞིག་ན་མ་བརྒྱབ་ན་མེད་ཅིག་ཡོང་དོན་ནི་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དབང་འོ་དེ་སྐྱེ་བ་སྔ་མ་ཡོད་པའི་རྟགས་དེ་འོ་དེ་གསལ་བསྟན་ཡོང་དགོས་པ། ད་ང་ཚོ་དགོན་པའི་ནང་ལ་ཁྱད་པར་འདུག་ག་ཡིན་ནའི་མ་སྐུ་མཁྱེན་གྱིས་གསུངས་པའི་ཕུལ་བའི་སྒོར་མོ་གཅིག་ཡིན་ནའི་མ་དངུལ་འདྲ་སྤྲད་གཅིག་བྱས་འདུག་སྒོར་མོ་1000ཙམ་500ཙམ་100ཙམ་སྤྲད་པ་གཅིག་གཅིག་ཡང་དེ་ཁ་ཤས་བེད་སྤྱོད་གཏོང་ཡང་དེ་གཏོང་ཤེས་ཆེན་པོ་ཞེ་པོ་ཅིག་ཡོད་རེད། བེད་སྤྱོད་གཏོང་རིན་གཏོང་ས་ཞིག་ཡོད་རེད། ཁ་ཤས་ནི་འོ་ད་ཧ་གོ་དེ་གུ་ཅི་མེད་པ་བཟོ་དེ་རེད། སོ་སོ་ཡ་མཚན་ཆེ་ཁྱེད་ཚང་ངའི་དངུལ་བརླག་མ་གཏོང་སོ་སོར་ཅིག་འོ་འདྲ་སེམས་ཀྱི་ཡོད་ད། ད་ཡང་ཅིག་ང་ཚོ་ནམ་རྒྱུན་ཟེར་ཏེ་རྩིས་དུས་ཚང་ཚང་དུས་ཡས་ཚར་རེད་བ། རྩིས་ཅིག་གྱུར་ད་ཡག་པོ་ཏག་ཏག་ཚང་འོ་དེ་སྒོར་མོ་100སྤྲད་གཅིག་པུ་དེ་སྒོར་མོ་200སྤྲད། ཏག་ཏག་རེད། གཅིག་ཏུ་ཏག་ཏག་ཕྱིན་བཞག་ཟེར་ཞིག་ཡོང་གི་ཡོད་རེད་པ། ད་ཁོས་དེ་ནས་དོ་བ་མཆོད་མེ་ཉོ་ཡ་ཡོད། དཔེ་ཆ་ཉོ་ཡ་རེད། གྲྭ་ཆས་ཉོ་ཡ་ད་དུང་རྫོགས་རེད་མ། ད་དུང་50་60བསྡད་ཤོར་རེད། ད་ཁྱེད་རང་དེ་ཉི་མ་གཅིག་འགྲོ་ཐེངས་གཅིག་ལ་ཡ་ཆ་ཚང་འཐོར་བྱས་འདི་བྱས་པའི་ཟེར་གཏན་ནས་བསྟན་ཞིག་བྱས་ཙང་ཡིན་ནས་མར་སྤྲད་པ་གཅིག་པུ་གཅིག་རྐྱང་གཅིག་ལ་ཡ་སྤྱོད་ཤེས་ཤིག་དང་མེད་འགྱུར་འདུག་བ། ཨོ་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་སྦྱིན་པའི་འཕེལ་ཤུགས་ཞིག་རང་མེད་པའི་རྟགས་བསྟན་དགོས། ཁོ་ཕི་ནས་ཚུར་དཀའ་ལས་དུ་མ་སོང་ནས་ཚུར་རག་ཡག་གི་ཅིག་སྦྱིན་པ་ཞིག་བཏང་བྱས་དེ་འདྲས་ཅིག་ཡོད་དེ། ད་སྤྱོད་ཡག་གི་སྤྱོད་མཁན་ཞིག་དང་མེད་དེ། ང་ཚོ་ལས་ཁུངས་ནང་ལ་འདུག་ག་ཡིན་ནའི་མ་ཕོགས་སྤྲད་པ་གཅིག་པུ་གཅིག་ཀྱང་དཀའ་ལས་གཅིག་པུ་ཞིག་སྤྲད་དགོས་ཏེ། ཁྱིམ་ཚང་འཚོ་བ་ཡག་ལོས་འདུག་ག་སྤུ་གུ་དེ་ཚོ་གོས་ལོག་ཡག་ལོས་འདུག་ག་ཁྱིམ་ཚང་ནང་ལ་ཕ་གི་ཟ་རྒྱུ་འབེལ་ལོས་འདུག་ག་ང་ཚོ་བོད་ཀྱི་མི་རིགས་ངོས་ནས་བྱས་ན་ཟ་མཁན་ཅི་རིང་ཟ་ག་ཞིག་འདུག་ག་ཁོ་ཁྱིམ་མི་དེ་ཟ་མཁན་ཞིག་ཤོག་ད་ཕྱིན་ཁོ་གཅིག་འདུག་ག་ཕ་གི་འདུག་ག་ཡ། དེ་སྐྱོན་ནི་དྲན་གི་མི་འདུག་ག་ཟ་ཁང་གཉིས་སྒྲིག་སྒྲིག་བྱས་ཡོད་པ་ཡིན་ན་ལས་མཉམ་དུ་རུག་རུག་བྱས་ཡོད་པ་ཡིན་ན་ལས་གཉིས་ཀ་ལ་ང་ལ་བོད་ཐུག་རེད་ད་ཤ་མོག་སྐམ་པོ་རེད་མ་གཏོགས་ཡོད་མ་རེད། ད་དེ་ཚེ་སྲོག་དེ་ལས་ད་ག་རང་རེད། ད་ལྟོ་ཆས་ཆེ་ཆུང་མང་ཉུང་གཅིག་པུ་གཅིག་རྐྱང་རེད་དེ། ཟ་ཁང་ནུབ་ཀྱི་དེ་ནང་ལ་ཡང་ཡོང་མཁན་མང་ངེས་ཡང་ཁྱད་མཚར་ཅིག་ད་ཁོའི་དེ་ནང་ལ་གོང་ད་ལྟོ་ཆས་ད་གང་གི་གྲོ་དེ་གང་གི་གཅིག་པུ་གཅིག་རྐྱང་དེ་ཁོའི་དེ་ནང་ལ་གོང་མཁན་མང་ངེས་ཡོད་རེད། དེ་སོ་སོའི་ཟ་མཁན་གྱི་རེད། སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་འོ་དེ་རེད། ང་ཚོ་ལྷ་སར་ལྟོས་དང་ཚོང་པ་དཔེ་དུས་སུ་བར་སྐོར་ལ་ད་དཔེ་སྒྲིག་བྱས་བསྡད་འདུག་བ། རེད་དེ་མི་ཉི་མ་མི་རེ་ངོ་རེ་ལ་སུ་སུ་སུ་གཅིག་བབས་ཡོང་དགོས་རེད་པ་ཡང་། ཅེས་མ་ཕབ་ན་ད་མི་ཁོ་ཚོས་ཕལ་ཆེར་སྡོད་ཀྱི་མ་རེད། ལོ་འཁོར་བཅས་ཐེངས་གཅིག་ཡས་ཁྱེད་ཚང་མ་བྱུང་ན་དེ་དེ་གའི་ཉག་ཅེས་མི་ལུག་ཅག་བསྡད་ཀྱི་མ་རེད་པ། ཁོ་སྒྲིག་སྒྲིག་བྱས་ཡོད་དེ་མི་སུ་སུ་སུ་ནས་ཡང་མི་སོ་སོའི་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དབང་གིས་ག་ལ་གང་འཚམ་དུ་བར་ཐག་ཅིག་ཡོང་གི་འདུག་བ། བྱས་ཙང་དེ་སྐྱེ་བ་སྔ་མའི་དེ་ཡོད་པའི་རྟགས་བསྟན་དགོས་ད། བརྟན་པོ་འདུག་དངོས་གནས་འདུག་ཡོད་པའི་རྟགས་དཔེ་གསལ་པོ་བསྟན་དགོས་རེད། འོ་དེ་རེད། ད་ང་ཚོ་ལས་ཁུངས་ནང་ལ་ཕར་ལས་བལྟས་ཏེ་ད་ཧ་གོ་གི་འདུག་ཕོགས་ལེན་མཁན་འདྲ་འདྲ་ཅིག་ཡིན་ནའི་མ་སྤྲད་ཡང་འདྲ་འདྲ་རེད་དེ། ཡང་ཁྱིམ་ཚང་ཡག་ལོས་ཞེ་པོ་ཤོར་བསྡད་ཀྱི་འདུག་ཁྱིམ་ཚང་ནང་ཅིག་རྒྱུ་དཔལ་འབྱོར་རེད། སྤུ་གུ་དེ་ཚོ་ཅིག་གོས་ལོག་ཡག་ལོས་རེད། ཕ་མ་དེ་ཚོ་གོས་ལོག་ཡག་ལོས་རེད། ཞེ་པོ་སྟོབས་ཆེ་རེད། ཚོ་ཆེ་ཆུང་ཁ་ཤས་དེ་སྟོབས་ཆེ་སྣུམ་པོ་ཚོ་བོ་གནས་སྐབས་མང་པོ་ཞིག་ཟ་འདུག་ད་ཁ་ཤས་གཅིག་པུ་དེ་དྲན་དྲན་བཤད་ཟེར་དེ་ཉིན་དེ་ཅིག་ཡོད་རེད་པ། དེ་ཁྱད་མཚར་ཞིག་འདུག་ག་ང་ཚོ་གྲོང་གསེབ་འདི་ཁག་ཅིག་ལས་ཅིག་ཅིག་ཕོགས་གནས་འདི་གལ་ཅན་བྱས་ཅང་ཡོད་མ་རེད་དེ། ང་ཤིང་མ་གཏོང་མྱོང་མེད་ཟེར་འདྲ་ཡོད་རེད་པ། གྲོང་གསེབ་ ལས་ཁུངས་ནང་སྡོད་མཁན་དེ་ཕོགས་ལེན་ཞིབ་ཞིབ་ཡོད་ལྟོས་ཤིག་ར་ཤེས་ཤིག་མ་འདུག་འདི་ཉིན་དེ་རེད་པ། ཁྱད་མཚར་འདུག་ག་སུད་སི་བཟོ་དེ་བསྡད་དགོས་ཅིག་ཁྱད་མཚར་འདུག་ག་དངོས་གནས་འདུག་དེ་སྐྱེ་བ་སྔ་མ་ལ་ར་སྤྱོད་རྒྱུ་རེད་མ་གཏོགས་ཚེ་འདིའི་གཅིག་གཅིག་པོ་ལ་སྤྱོད་དགོས་བྱུང་ན་ཁོ་ལེན་མཁན་དེ་དྲག་ག་ཅིག་དགོས་ཏེ་ཁོ་ལེན་མཁན་དྲག་ག་ཅང་མི་འདུག་ག་དྲག་ག་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་བསམ་བློ་བཏང་ཅིག་དངོས་གནས་སྦྱིན་པ་ཟེར། ད་རྙེད་པ་ཟེར་ཡ་དེ་སོ་སོ་སྐྱེ་བ་སྔ་མའི་བྱེད་ལས་འཕེན་ཤུགས་དགུ་པ་ཞིག་དབང་གིས་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་ན་ད་ཨོ་ཙི་རེད་དེ། ད་དེ་མ་ཡོང་ན་ཕར་བཙལ་རྒྱུ་ཆགས་ད། ཕར་བཙལ་ང་དེ་ཚོ་ཁོ་ཀོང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 ་འགྲོ་བསྡད་ཀྱི་རེད། ཁོ་རའི་འགྲོ་སྟངས་རེད། དཔལ་འབྱོར་གྱི་འགྲོ་སྟངས་རེད། དེ་བཤད་དུས་དེའི་དོན་དག་ལ་ཏིག་ཏིག་བཤད་དགོས་ཀྱི་ཡོད་རེད། ཁྲམ་པ་བཤད་དགོས་ཀྱི་ཡོད་རེད། གཡོ་སྒྱུ་རྩི་དགོས་ཀྱི་ཡོད་རེད། རྙེད་པ་རག་ཡག་ཆེད་དུ། ག་འདྲ་བྱས་ན་དགའ་འདུག་བསམ་བློ་འདྲ་མི་འདྲ་བཏང་དགོས་ཀྱི་ཡོད། དཔེར་ན་ཚོང་པ་རེ་ཞིག་ཆ་མཚོན་པ་ཡིན་ན་ད་ག་འདྲ་ཞིག་བྱས་པ་དགའ་འདུག་ཞེ་དྲག་བསམ་བཏང་དགོས་འདུག་སྐོར་ཤུགས་བཏང་དགོས་འདུག་ཁོ་ཚོའི་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་མི་འདུག་ག་ད་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་མ་ཤེས་ན་ང་ཚོས་ཅིག་སྦྱིན་པ་བཏང་དགོས་རེད། ཡར་དཀོན་མཆོག་ལ་མཆོད་པ་ཅིག་ཡོན་ཆབ་ཕུལ་ཡག་རེད་པ། སྤོས་ཕུལ་ཡག་རེད། མཆོད་མེ་ཕུལ་ཡག་རེད། དེ་ཚོ་ཡར་ཕུལ། ཨ་ནི་མར་ངན་སློང་ལ་སྦྱིན་པ་ཅིག་སྤྲང་པོ་འདྲ་མོ་སྦྱིན་བདག་ནས་ལས་ཕར་བཏང་། གྲོང་པ་ཡིན་ན་ལས་རོགས་པ་འདྲ་བྱས་ཅིག་མི་གཅིག་ཁ་མར་སྐྱོག་ས་དེ་དང་དམའ་ས་འདྲ་ལས་སོ་སོ་ཏོག་ཙམ་ཁ་མཐོ་རེ་བྱུང་ནས་འདི་འདྲའི་གི་ཐོག་ནས་རོགས་པ་འདྲ་བྱས་ཏེ་བྱས་ཏེ་སྦྱིན་པ་བཏང་ཡག་གི་འབྲས་བུ་འདི་ཆགས་ཏེ་ཡོད་པ། དེ་བྱུང་ན་སྐྱེ་བ་ཕྱི་མ་ཟེར་དགོས་རེད། དེ་འདྲ་ལ་ཡང་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ལོངས་སྤྱོད་ཚེ་འདི་ལས་ཅིག་མ་འདི་ཚེ་ཕྱི་མ་ནས་ཡོང་རྒྱུ་ཡོད་རེད། དེ་ང་ཚོ་ཕར་བལྟས་ད་ཧ་གོ་འདུག་དཔེར་ན། དེ་ཤ་ཆ་མཚོན་པ་ཡིན་ན་ད། ཁྱིམ་ཚང་ཟིན་ཅིག་ཉིན་ལྟར་རེ་བཞིན་ཅིག་དངུལ་གྱི་དོན་དག་ལ་རྒྱུག་བྱས་ཅིག་ཨ་བོ་རེད་དོ་འདྲ་མི་འདྲ་ལ་རྒྱུག་དུས་ནི་འདི་ཁ་ཅིག་ད། ཨ་ནི་ཅིག་དངུལ་གྱི་དོན་དག་ལ་ཞེ་དྲག་རང་མ་རྒྱུག་པ་ཅིག་དགོན་པ་ཁག་ལ་ཡར་འཛུལ་དཔེ་ཆ་བལྟས་བྱས་བསྡད་ཤུལ་ནི་དངུལ་བེད་ལོས་དུས་ད་དགོན་པ་ཁག་ལ་དཔེ་ཆ་བལྟས་ཁོའི་དོན་དག་ལ་མ་རྒྱུག་ནི་འདི་དངུལ་བེད་ལོས་ཡོད་རེད། དེ་ཁྱད་མཚར་འདུག་པ། ད་ཧུར་ཐག་འབད་ཐག་བྱས་ཁོའི་དོན་དག་ལ་རྒྱུག་དུས་ནི་འདི་དངུལ་ཀོང་ཀོང་ཀོང་པ་འགྲོ་གི་རེད། ཁོ་རའི་དཔལ་འབྱོར་གྱི་འགྲོ་སྟངས་འདི་འདྲ་ཞིག་རེད། ཁོ་རེ་དེ་འདྲ་ཞིག་རེད། གལ་ཏེ་རྙེད་པས་སོན་གྱུར་ན། སྡིག་བྱས་གསུམ་ལ་བྱ་ཞེ་ན་ཞེས། རྙེད་པས་སོན་པ་ཡིན་ན་ཨ་ནི་རྙེད་པ་དེ་ཡག་པོ་འདུག་སྟོབས་འབྱོར་དེ་ཡག་པོ་འདུག་དེ་སོང་ཨ་ནི་རྒྱུ་དཔལ་འབྱོར་བསགས་རྗེས་ཨ་ནི་དེ་སྡིག་པ་ཟད་ཡ་དང་བསོད་ནམས་བསགས་ཆོག་གི་ཟེར་ན་ད་དེ་ཁག་པོ་ཡོད་རེད་གསུངས་པ་རེད། ག་ཟེར་ན་ཁོ་ཚོས་བསགས་ཡོང་དུས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་བསགས་དགོས་ཀྱི་མ་གཏོགས་བདེ་པོ་ཅིག་ཡོང་ཡ་ཁག་པོ་ཁག་པོ་འདུག་བ། དེ་སོང་ད་ཁོའི་དོན་དག་ལ་ཡ་ཏིག་ཏིག་བཤད་དགོས་ཀྱི་འདུག་ཁོང་ཁྲོ་བྱེད་དགོས་ཀྱི་འདུག་ཁོའི་དོན་དག་ལ་མཚམས་མཚམས་རྒྱག་རེས་ཤོར་དགོས་ཀྱི་འདུག་ཁོའི་དོན་དག་ལ་ཅི་ལྕོགས་རྐྱེན་ཤོར་ཡིན་ནའི་ལ་རྒྱག་རེས་ཤོར་འགྲོ་གི་འདུག་བ། རྒྱུ་དཔལ་འབྱོར་གྱི་དོན་དག་ལ་ཡ་མ་བྱས་པ་བྱས། སྤུན་ཀྱག་ཡིན་ནའི་ལས་པའི་རྒྱུ་དཔལ་འབྱོར་གྱི་དོན་དག་ལ་ཡ་ཏག་ཏག་མ་བསྡད་བྱས་བྱས་རྒྱག་རེས་ཤོར་གྱི་འདུག་བ། དེ་སོང་ད་ཁོ་ཡག་པོ་ཡོད་མ་རེད་གསུངས་པ། ཁོའི་དོན་དག་ལ་ཁྲོས་སོང་ན་ག་ཟེར་ག་ཁོང་ཁྲོ་སྐྱེས་སོང་ན། ད་ཁོང་ཁྲོ་སྐྱེས་སོང་ན་དཔེར་ན་ནག་པོ་བསགས་ཚར་སོང་བ། ཁ་སང་ང་ཚོ་བཤད་སོང་། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་ཤོར་དགེ་རྩའི་ཁོང་ཁྲོ་བཅོམ་གྱི་རེད། ཨ་ནི་བསོད་ནམས་བསགས་རྒྱུ་བཞག་བྱས་བསོད་ནམས་ཟད་ཡག་གི་རྒྱུ་ལ་ཕྱིན་སོང་ད། དེ་རེད་དེ་བཀྲ་ཤིས་ལོ་རེ་རེ་ཞིབ་བཤད་རེད། རྙེད་པ་ཡོང་རོགས་བྱས་ན་ཨ་ནི་བསོད་ནམས་བསགས་པའི་ཞིབ་བྱས་ཆོག་གི་ཟེར་ལབ་སྟེ། ད་བསོད་ནམས་བསགས་ཡ་ད་བསྡད་མ་སོང་ང་། བསོད་ནམས་ཟད་ཡག་གམ་ཕྱིན་སོང་ང་། འོ་དེ་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། བསོད་ནམས་ཟད་སྡིག་པ་བསགས་མ་སོང་ང་། དེ་རེད་གསུངས་པ་རེད། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། ད་ང་ཚོ་གསོན་པོ་སྡོད་ཡག་དེ་ག་གི་དོན་དག་ལ་སྡོད་ཀྱི་ཡོད་ཟེར་ན་སྐྱིད་པོ་བྱུང་རོགས་བྱེད་བསམ་བྱས་གསོན་པོ་སྡོད་ཀྱི་ཡོད་པ། རེད་དེ་ང་ཚོས་གཅིག་བྱེད་སྟངས་གཅིག་ཕར་བལྟས་ད་སྐྱིད་པོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ག་པར་བཅོལ་བྱས་སྐྱིད་པོ་བསམ་བློ་རེ་བཏང་བྱས་རེ་བ་བཅོལ་བྱེད་ཀྱི་ཡོད་ཟེར་ན། རྒྱུ་དཔལ་འབྱོར་ཅིག་བྱུང་ན་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་ཟེར་ད་རེ་བ་དེ་སྐྱེ་གི་ཡོད་པ། དེ་ཆ་མི་སྤྱི་ཚོགས་སྒང་ལ་དེ་རེད། ད་ང་ཚོས་ཡང་ཡང་ངོས་འཛིན་ཞིག་ད་ག་བྱས་རྗེས་རྒྱུ་དཔལ་འབྱོར་ཅིག་ཞེ་པོ་ཅིག་བྱུང་ན་ཨ་ནི་སྐྱིད་པོ་ཅིག་ཞེ་པོ་ཅིག་ཡོད་པའི་བཟོ་ཅིག་ངོས་འཛིན་ཞིག་ག་བྱེད་ཀྱི་ཡོད་པ། ང་ཚོ་ལུས་མེད་ལམ་བསྡད་བྱས་བསྡད་ཅིག་བསོད་ནམས་ཆེ་དང་མ་ཆེ་ཟེར་ཡ་དེ་རྒྱུ་དཔལ་འབྱོར་ཡོད་དང་མེད་གང་ཅིག་བརྟག་ཅིག་རེད་བ། དུད་ཚང་འདི་བསོད་ནམས་ཡོད་ད་ས་ཆེ། དུད་ཚང་འདི་མོ་ཊ་ཡོད་རེད། ནོར་ཡོད་རེད། དཔེ་དངུལ་ཞེ་པོ་ཅིག་ཡོད་རེད། བཟོ་རྒྱུ་འཐུང་རྒྱུ་འཛོམས་པ། དུད་ཚང་འདི་བསོད་ནམས་ཡོད་ད་ཟེར་འདི་འདྲ་ལབ་དགོས་ཏེ། དཔེ་ཆའི་ནང་ནས་མི་བསོད་ནམས་ཆེ་དང་མ་ཆེ་ཟེར་དེ་ག་རེ་ཟེར་ན་བསམ་བློ་ཆོས་ལ་འགྲོ་མཁན་ཞིག་འདུག་ན་བསོད་ནམས་ཆེན་པོ་ཡིན་གསུངས་པ་རེད། བཟོ་རྒྱུ་དཔལ་འབྱོར་གྱི་སྐད་ཆ་མ་རེད་གསུངས་པ་རེད། བཟོ་རྒྱུ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། སེམས་ཆོས་ལ་འགྲོ་མཁན་ཞིག་ཁ་ཐུག་འགྲོ་ཐུབ་མཁན་བྱུང་ན་འོ་དེ་མི་བསོད་ནམས་ཅན་རེད་ད། འདི་ཆགས་སོང་ང་། ད་ང་ཚོས་འདུག་སེ་གསོན་པོ་སྡོད་ཡག་གི་ང་ཚོས་ཕར་ཐུག་བལྟས་བྱས་དུས་ད་གསོན་པོ་སྡོད་ཡག་དེ་གཅིག་རྒྱུ་དཔལ་འབྱོར་བསགས་ཡག་གི་ཆེད་དུ་གསོན་པོ་བསྡད་པའི་བཟོ་ཅིག་ཆགས་འདུག་བ། སོ་སོ་དཔལ་འབྱོར་གྱི་གཡོག་པོའི་བཟོ་ཅིག་ཆགས། དཔལ་འབྱོར་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས། ཨ་ནི་སོ་སོ་དཔེ་ཉི་མ་ནམ་ཡང་གང་ཤར་ད་ཐ་ན་གཞན་པ་ཕར་བཞག་ན་ལོ་གསར་ཟེར་ཡག་གི་དུས་ཚོད་སྐྱིད་པོ་བྱས་ནས་སྡོད་ཡག་གི་དུས་ཚོད་ཐུང་ཐུང་དེ་དེའི་ལས་དཔལ་འབྱོར་གྱི་དོན་དག་ཅིག་ལ་ཕར་རྒྱུག་ཕྱིན་ཨ་ཐུག་སྡོད་དགོས་འདུག་བ། དཔལ་འབྱོར་བསགས་དགོས། དེ་བྱས་ཏེ་དཔལ་འབྱོར་དེ་སྐྱབས་གནས་ཀུན་འདུས་ཀྱི་བཟོ་ཅིག་ལ་བརྩིས། སོ་སོ་དེ་ཚེ་གཡོག་བཟོ་ཅིག་སྐྱེས་ནས་མ་ཤི་བར་དུ་དེའི་གཡོག་པོ་བཟོ་ཆགས་ཅིག་ཨ་ནི་ཁོ་བསགས་ཡག་དང་ཁོ་སྒྲུབ་ཡག་དང་ཁོ་དང་པོ་མ་རག་ཡག་དཀའ་ངལ་ཆེ་ནས་དེ་བསགས་ཡག་བྱེད་ཅིག་དེ་ནས་ཐོབ་ཚར་སོང་ན་ཨ་ཁོ་ཕར་བརླག་མི་ངེས་སོང་ཙང་མར་ཉུང་རུ་འགྲོ་ཡག་དང་འཕྲོ་བརླག་བྱེད་མི་ངེས་སོང་ཙང་དེ་འདྲའི་དཀའ་ངལ་ཕྱིན་ཅིག་དེ་ག་ལ་རྒྱུག་འགྲོ་འདུག་བ། དེ་བྱས་ཏེ་ད་དེའི་དོན་དག་ལ་ཁོང་ཁྲོ་ཟ་གི་ཡོད་རེད། དེའི་དོན་དག་ལ་ཕར་ཚུར་ཅིག་འཁྲུག་པ་རྒྱག་གི་ཡོད་རེད། ཅིག་མགོ་སྐོར་བཏང་བ་རྒྱག་གི་ཡོད་རེད། ཁྲམ་པ་བཤད་ཀྱི་ཡོད་རེད། གཡོ་སྒྱུ་རྩི་གི་ཡོད་རེད། རྒྱབ་མདུན་ངོ་ལོག་འདྲ་མ་འདྲ་བརྩིས་ནས་ད་ང་ཚོས་དཔེ་ཐབས་ཤེས་འདྲ་མ་འདྲ་འཐེན་བྱེད་དགོས་ས་ཡོད་རེད་པ། ད་རེད་དེ་ཁོ་བསགས་བསགས་བསགས་བྱས་དུས་ད་ཁོ་བསོད་ནམས་བསགས་དེ་མར་ཉམས་དུས་ད་ཁ་ཤས་སོ་སོས་ཡག་ཧུར་ཐག་པ་ད་གསོན་པོ་སྡོད་ཡག་གི་ཆེད་དུ་བསགས་བྱས་དུས་སོ་སོ་མར་ཉམས་ཡག་སོ་ཆགས་སོང་ང་། དཔེར་ན་ཨ་ཁུ་ཁྲ་དང་གཅིག་པ་རེད། ཁྲ་ལ་ཡང་ག་རེ་ཟེར་ན་གཤོག་རྩ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཀྱི་ཅིག་བདེ་རྩ་ཚུལ་དུ་ཡག་པོ། ད་དེ་གཤོག་རྩ་དེ་བེད་སྤྱོད་བཏང་བྱས་ཅིག་དཀར་པོ་དགེ་བ་ཚོང་བསགས་ཡག་དང་དེ་འདྲ་གང་ལ་བཏང་ན་ད་གཅིག་རེད་དེ། ཁོས་གཤོག་རྩ་དེ་བེད་སྤྱོད་བཏང་བྱས་བྱིའུ་གསོད་ཡག་དང་དེ་འདྲ་ལ་བེད་སྤྱོད་གཏང་གི་བསྡད་ཀྱི་ཡོད་པ། ད་གཞུག་གུ་གཤོག་རྩ་བེད་སྤྱོད་བཏང་བྱིའུ་བསད་འདྲ་བྱས་ཤོད་དེ་ག་ཞིག་སོང་སོ་སོ་སྐྱེ་བ་ཕྱི་མ་ལ་ཡང་ཡང་སྐྱེ་བ་ལྔ་བརྒྱའི་བར་དུ་སྲོག་ལན་བཅད་བྱས་འགྲོ་དགོས་རེད། ད་རེས་བྱིའུ་ལན་མ་གཅིག་བསད་བྱིའུ་གཉིས་བསད་གཅིག་ཡང་སྲོག་ལན་འདི་གས་བཅད་བྱས་ཕར་སྦྱིན་པ་དུ་མ་སོང་ནས་ཕར་སྤྲོད་དགོས་ཀྱི་ཡོད་རེད་པ། ད་ང་རང་ཚོས་དེའི་དབང་དུ་སོང་སོང་སོ་སོ་ཚང་འདི་འགྱོ་གི་ཆ་རྐྱེན་འདི་སོ་སོ་མེད་པ་བཟོ་ཡག་སོ་ཆགས་སོང་ང་། དཔལ་འབྱོར་དེ། དཔེར་ན་ཕྱོགས་གཅིག་ནས་ཅིག་རྒྱུ་དཔལ་འབྱོར་དབང་དུ་ཅིག་ཆགས་དེ་བྱས་འདི་དང་ཕྱོགས་གཅིག་ནས་ང་རྒྱལ་སྐྱེ་དགོས་རེད། ང་དབང་དུ་ཅིག་ཡིན་བསམ་བསམ་སྐྱེ་དགོས་རེད་པ། དེ་སོ་སོ་ཡང་དབང་དུ་ཅིག་ཡིན་བསམ་བསམ་བསམ་བློ་སྐྱེས་དེ་ཡོད་ཙང་ལུང་པའི་ནང་མར་ཉམ་ཆུང་ཅིག་མི་ཉམ་ཆུང་ཡག་པོ་ཞིག་བྱུང་ཡོད་དེ་འདྲ་ལ་མར་མཐུན་འགྱུར་ཞུ་ཡག་བསམ་བློ་འཁོར་དགོས་རེད། ཁོང་ཚོ་ད་ཡོད་མ་རེད་བསམ་བསམ་ཞིག་སོ་ལ་ཀ་མ་འདི་ག་ལ་ཡ་ད་ཁ་སྐད་བཟོ་རྒྱུ་ཡོད་མ་གཏོང་རྒྱུ་ཡོད་མ་བསམ་བསམ་དེ་འདྲ་བྱེད་ཡོང་གི་རེད་པ། བྱས་ཙང་ད་མི་གཅིག་དེ་ཏིག་ཏིག་བྱས་ཚང་བྱས་ཙང་མི་སྡུག་ཤི་ཚར་རེད། ང་ཚོ་ཕ་མ་སྤུན་ཀྱག་ཚོ་ཕར་བལྟས་དུས་ད་ལས་ད་ག་རེད་དོ། ཅི་ལྕོགས་རྒན་གཞོན་ཡིན་ནའི་འདྲ། ཨ་ཅག་རྒན་གཞོན་ཡིན་ནའི་འདྲ། སྤུན་ཀྱག་བྱས་བྱས་རྒན་གཞོན་ཡིན་ནའི་འདྲ། ཨ་ནི་ཅིག་དཔལ་འབྱོར་ཡོད་པ་དེ་སྦྱིན་བདག་བཟོ་ཆགས། དཔལ་འབྱོར་མེད་པ་དེ་དེའི་གཡོག་པོ་བཟོ་ཆགས། དཔལ་འབྱོར་མེད་པ་དེ་དཔལ་འབྱོར་ཡོད་པ་དེ་ཅིག་ཞིང་ཁ་རེད་དེ་ཚོ་གང་ག་ལ་ལས་ཀ་རེ་རྒྱུག་བྱས་ཏེ། ཨ་ནི་ཁོས་གཏོར་ཅིག་ཏིག་ཙི་ཏིག་ཙི་ཏིག་ཙི་དེ་ཟས་དོ་ཅིག་ཨ་ནི་ཁ་དོག་འདི་ཏིག་ཏིག་ཙི་དེ་ཁྱེར་ཡོང་། ཨ་ནི་ཁ་རྡུང་བཏང་སྟེ་དེའི་ཟས་བྱས་དོ་ག་ཆགས་པ་ད། ཅི་ལྕོགས་རྒན་གཞོན་རེད། སྤུན་ཀྱག་རྒན་གཞོན་རེད་དེ་གཅིག་གཅིག་མནར་གཅོད་རེ་བཤད་དེ་ཁྱེར་བྱས་སྡོད་དགོས་རེད། ཁོས་ཕ་གིར་ཅིག་ངོ་དཀར་ནག་བསྟན་གྱི་དེ་བསྟན་བྱས་སྡོད་དགོས་རེད་ཅིག་ཆགས་ཡོང་འདུག་བ། ཁོ་ཁོང་ངོས་ནས་ད་ག་ནང་བཞིན་བྱས་ནས་གཡོ་སྒྱུ་བྱས་སྡིག་པ་བྱས་ནས་བསགས་ཤོད་རེད་མ་གཏོགས་ཅིག་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ཤོད་བསོད་ནམས་བྱས་ནས་བསགས་ཡ་ཅིག་ཁག་པོ་ཁག་པོ་འདུག་བ། དེ་སོང་ཙང་། ད་འདི་ཡག་པོ་ཞིབ་ཞིབ་དང་གང་གི་དོན་དུ་བདག་ཟིན་པ་དེ་ཉིད་གལ་ཏེ་ཉམས་འགྱུར་བ་ཆགས་རེད། ག་གི་ཆེད་དུ་གསོན་པོ་བསྡད་པའི་བཟོ་ཆགས་རེད་ཟེར་ན་དཔལ་འབྱོར་བསགས་ཡག་གི་ཆེད་དུ་གསོན་པོ་བསྡད་པའི་བཟོ་ཆགས་རེད། རེད་དེ་དཔལ་འབྱོར་བསགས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 ་བྱས་གཞུག་གུ་དེ་ག་རེ་བྱས་རེད་ཟེར་ན་སོ་སོ་ཉམས་པ་རེད། དཔལ་འབྱོར་བསགས་ཡག་དེ་སྡིག་པ་འབའ་ཞིག་གཡོ་སྒྱུ་ངོ་ལྐོག་ཕྲ་མ་དེ་འདྲ་ལ་བརྟེན་ནས་དཔལ་འབྱོར་བསགས་ཤེས་སོང་ཙང་སོ་སོ་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲའི་སྐྱེ་ཡག་གི་རྒྱུ་ཅིག་གང་དུ་ཕྱིན་སོང་བ་རེད། དེ་སོང་ཙང་སོ་སོས་བསགས་ཤེས་པ་དཔལ་འབྱོར་དེ་གས་སོ་སོ་གཞུག་གུ་ཁ་ཤས་ཤིག་ཕྱིན་པ་རེད་ཟེར་ན་དམྱལ་བ་ཁྲིད་ཡག་ཅིག་གང་དུ་ཕྱིན་སོང་། དེ་ཕྱིན་སོང་ང་། གང་གི་དོན་དུ་བདག་ཟིན་པ་དེ་ཉིད་གལ་ཏེ་ཉམས་འགྱུར་ན་ཞེས། སོ་སོ་གསོན་པོ་སྡོད་ཡག་གི་རང་དབང་རྒྱབ་ཤུགས་ལས་བྱེད་ཧུར་ཐག་པ་ཐག་བྱས་ནས་བསགས་ཤོད་དེ་སོ་སོར་གནོད་པ་སྐྱེལ་ས་ཅིག་གང་དུ་ཕྱིན་སོང་ང་། ལྷ་བདུད་དུ་འཕར་བ་ས་ཆགས་རེད། ལྷ་དེ་ཁོ་མཆོད་མེ་ཕུལ་ཡོན་ཆབ་ཕུལ་དེ་བྱས་ནས་སོ་སོ་ཕན་ཐོགས་དགོས་ཀྱི་ཡོད་མ་གཏོགས་སོ་སོ་གནོད་སྐྱེལ་ནས་ཡོང་གི་ཡོད་མ་རེད། ད་ང་ཚོས་ད་ལྟ་ག་རེ་ཟེར་ན་དཔལ་འབྱོར་དེ་སོ་སོ་ཕན་ཐོགས་དགོས་ཀྱི་རེད་པ། ཅིག་སྐྱིད་པོ་བྱུང་འགྲོ་བྱས་ནས་བསམ་བྱས་བསགས་ཤོད་སོང་ཙང་། ད་གཞུག་གུ་ཁོས་ཕུགས་ལ་ཐབས་སུའི་སྐྱིད་པོ་ཅིག་ཅང་མི་འདུག་ག་དཔལ་འབྱོར་བསགས་དུས་དཀའ་ལས་ཞེ་དྲག་འདུག་ག་ཉི་མའི་ཚིག་གི་འདུག་མིའི་ཁ་རྡུང་ཟས་དགོས་ཀྱི་འདུག་ཞེ་དྲག་པས་མི་ལ་ཅིག་ཞོ་ཨ་རྒྱག་དགོས་འདུག་ཐེ་བ་སྐྱེན་དགོས་འདུག་འདྲ་མ་འདྲ་བྱེད་དགོས་འདུག་མི་ལ་རྔན་པ་སྤྲད་དགོས་ཀྱི་འདུག་ཞེ་དྲག་བྱེད་དགོས་འདུག་ཁོའི་ལས་སླ་པོ་བྱས་ནས་ཡོང་ཡ་མི་འདུག་ག་ད་དེ་གས་བྱས་ནས་ཞལ་ཤོག་གི་ཕྱོགས་གཅིག་ནས་དཀའ་ལས་ད་ག་ལམ་ཞིག་བརྒྱབ་ཅིག་ང་ཚོ་འཇིག་རྟེན་འདི་ཚོའི་འོག་ནས་བྱས་ནས་དཀའ་ལས་ད་ག་ལམ་ཞིག་བརྒྱབ་ཤོག་རེད། ཆོས་ཀྱི་ཐོག་ནས་བཤད་སོང་སྡིག་པ་ད་ག་ལམ་ཞིག་བསགས་སོང་བ། ད་དེའི་དུས་ན་ལ་ཁོང་ཁྲོ་ཟ་གི་འདུག་འདྲ་མ་བྱས་མི་ལ་མགོ་སྐོར་དང་གྲོགས་མོ་ཡོད་མི་སྟེགས་རྩིས་བཤད་དེ་བྱས་ནས་དཔེ་སྡིག་པ་ཞེ་པོ་བསགས་སོང་བ། དེ་བྱས་ནས་ད་སྡིག་པ་དེ་གས་ཀྱིས་ག་ཚད་རིང་སོ་སོ་ཉམས་པ་རེད། མ་འོངས་པ་ན་དམྱལ་བ་ལ་དེ་གས་ཁྲིད་ཡོད་རེད། ཁག་པོ་ཆགས་སོང་བ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་བྱ། ད་འདི་འདྲས་ཅིག་བྱས་བྱས་གསོན་པོ་བསྡད་ལ་འདི་ཤི་བསྡད་པ་ག་རེ་ཡོད་གསུངས་པ། ང་ཚོ་པོ་ཏོ་བས་དགེ་བཤེས་པོ་ཏོ་བས་ཐུགས་སྨོན་དེ་འདྲ་གནང་གི་ཡོད་ད། སྡིག་ཅན་ཚེ་ཐུང་ཤོག་སྨོན་ལམ་ཅིག་ཡོད་རེད། མི་སྡིག་པ་བྱེད་མཁན་དེ་འདྲ་ཡིན་ན་ཚེ་ཐུང་དུ་ཡོང་ཤོག་ཟེར། ག་རེ་ཟེར་ན་ཁོ་ཚེ་རིང་པོ་ཞེ་དྲག་སྡོད་དང་ཁོ་གྱོང་རག་ཡ་ཞིག་མ་གཏོགས་ཁེ་བཟང་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ཇི་ཙམ་ཚེ་རིང་ངེས་བསྡད་པ་དེ་ཙམ་གྱིས་སྡིག་པ་མང་ཙམ་མང་བསགས་འགྲོ་དགོས་པ། གཞན་པ་ལས་བརྡབ་གསིག་དང་ཁོ། སོ་སོའི་དཔེ་མ་སྐྱིད་པ་བཟོས་སྡིག་པ་བསགས་འགྲོ་དགོས་པ། ཁོ་ཚེ་ཐུང་ཙམ་བྱས་བཞག་ན། དཔེར་ན་མི་སྡིག་པ་ཞེ་པོ་ཅིག་བསགས་དུས་ནས་བྱས་ན་ད་ཁོ་ད་ལྟ་སྡིག་པ་50་ཙམ་ཞིག་བསགས་མིན་ན་ད་ཁོ་ཤི་འགྲོ་རེད་ཟེར་ན་སྡིག་པ་50་མ་གཏོགས་བསགས་ཡོད་མ་རེད་པ། ཁོ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་